བདག་ལ་ཡང་སྐྱབས་སུ་མཆིའོ། འཆི་བ་ནི་ཚེ་རབས་ཐམས་ཅད་དང་འབྲལ་བར་མོས་པས་སྐྱབས་སུ་སོང་། བདག་ཚུལ་ཁྲིམས་གསེར་གྱི་ས་གཞི་སྟེང་། ཏིང་འཛིན་པདྨའི་འོད་ཀྱིས་བཀོད་པའི་མཛེས། ཤེས་རབ་ཡེ་ཤེས་སྣང་བས་ཆོས་ཀུན་སྲུང་། ཐུབ་མཆོག་དྲང་པོར་སྒྲུབ་ལ་ཕྱག་འཚལ་ལོ། འགྲོ་ཁམས་ཇི་སྲིད་བཟུང་བའི་དཔའ་ཆེན་དངོས། བཟང་པོ་སྤྱོད་པའི་ཆོས་ཀྱི་དབྱིངས་ཀུན་བསྡམས། རྒྱལ་བའི་ཡབ་སྲས་བཞུགས་ཀྱང་དེ་སྲིད་དུ། སྣང་བའི་སེང་གེ་དྲི་མེད་བློ་གྲོས། རིགས་ཁམས་ས་བོན་སྨིན་དྲུག་འདམ་ལས་སོས། རིམ་གཉིས་སྣུམ་གྱི་གློ་བུར་དྲི་མ་སྦྱངས། བདེ་ཆེན་སྐུ་བཞེངས་ལུས་པོ་རྩེ་མཛད་པ། ངོ་མཚར་རྣམ་མང་བརྗོད་པར་བྱེད་ལ་འདུད། ཟབ་ཅིང་སྨིན་གྲོལ་ཉི་ཟེར་དང་། བློ་གྲོས་ལང་ཚོ་16་འཆར་བྱེད་དེ། ཐུབ་བསྟན་ནོར་བུ་འདྲེན་ལ་དབུགས་དབྱུང་བ། འཇམ་མགོན་བླ་མ་རྣམས་ཉིད་འདུད། ཚེ་རབས་ཀུན་ཏུ་སྲིད་ཞིའི་མཐའ་ཡས་ནས། ཐབས་མཁས་ཟབ་མོའི་ཕྱག་གིས་ཡོངས་སུ། བྱང་ཆུབ་སྙིང་པོའི་ལམ་མཁན་ཀརྨ་པ། མི་ཕྱེད་དད་པས་སྤྱི་བོའི་གཙུག་གིས་བསྙེན། ཕྱོགས་དུས་རྒྱལ་ཀུན་ངོ་བོ་པདྨ་འབྱུང་། མདོ་སྔགས་བྱང་ཆུབ་སེམས་དཔའ་དེ། མཁྱེན་བརྩེ་འོད་ཟེར་རྒྱལ་བའི་མྱུ་གུ་སུ། ཐེག་མཆོག་བསྟན་པའི་རྒྱལ་མཚན་གསོལ་བ་འདེབས། ཡོན་ཏན་སངས་རྒྱས་ཀུན་དང་མཉམ་ན་ཡང་། བཀའ་དྲིན་སངས་རྒྱས་ལས་ཀྱང་ལྷག་པ། རྩ་བའི་བླ་མའི་ཞབས་ལ་ཕྱག་འཚལ་ནས། བདག་སོགས་འགྲོ་བའི་ལམ་སྣ་ཆོས་ལ་དྲོངས། འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་གཏན་གྱི་བདེ་བ་རླབས་ཆེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་ཆེད་དུ་ཟབ་དང་རྒྱ་ཆེ་བའི་ཐེག་པ་ཆེན་པོའི་ཆོས་ཀྱི་ཚུལ་ལེགས་པར་ཡང་དག་པར་ཉམས་སུ་བླང་བར་བྱའོ་སྙམ་དུ་ཐོག་མར་ཀུན་སློང་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་གནང་བར་ཞུ། དེ་ལ་གང་ཞིག་གསན་པར་བྱ་བའི་དམ་པའི་ཆོས་ཀྱི་རིམ་པ་ནི། སྐབས་འདིར། དེ་ནས་རྗེ་བཙུན་དགའ་རབ་རྡོ་རྗེས་དེ་ཉིད་ཀྱི་ཞལ་སྔ་ནས་མཛད་པའི་མཁས་པ་ཤྲཱི་རྒྱལ་བའི་ཁྱད་ཆོས་ཀྱང་དེ་ཞུ་བར་བྱེད་པའི་སྐབས་སུ་བབ་པ་རེད། ད་འདི་དེ་ནས་རྫོགས་ཆེན་ཚིག་གསུམ་གནད་བརྡེག་འདི། སྐྱབས་རྗེ་དོལ་པོ་ཆོས་རྗེ་རིན་པོ་ཆེའི་སྐུ་མདུན་ནས། དེ་ནས་བཀའ་སློབ་དང་པོ་བྱས་ནས་ཐོབ་སོང་། དེ་དུས་དེ་ནས་ང་རང་ཡར་ཞུས་པ་དེ་འདྲ་མ་རེད། ཆོས་རྗེ་རིན་པོ་ཆེ་རང་གིས་ད་འདི་མཁས་པ་ཤྲཱི་རྒྱལ་པོའི་ཁྱད་ཆོས་འདི་ད་ཚིག་གསུམ་གནད་བརྡེག་འདི་སྤྱིར་བཏང་བོད་ལ་ཡོངས་གྲགས་ཡིན་པ་དང་། དེ་ནས་ལྷག་པར་དུ་ད་ཉམས་ལེན་གྱི་གནད་ལ། དེ་ནས་ཅིག་ད་ལྟ་སྒོམ་སྤྱོད་གསུམ་གང་གི་ཐོག་ནས་བསམ་བློ་བཏང་པ་ཡིན་ན་ཡང་། ཡ་སྤྱིར་བཏང་ད་ཕྱག་རྒྱ་ཆེན་པོ་ཟེར་ཡ། དེ་ནང་བཞིན་གྱི་རྫོགས་པ་ཆེན་པོ། དེ་ནང་བཞིན་གྱི་དབུ་མ་ཆེན་པོ་ལ་སོགས་པ་བོད་ལ་དེ་ནས་ཅིག་ཡོངས་གྲགས་ཀྱི་ད་ཅིག་དབུ་ཕྱག་རྫོགས་གསུམ་ཟེར་ནས་ཐམས་ཅད་ཀྱི་དེ་ནས་ད་ཁ་དབུ་མ་སྣ་དབུ་མ་མིག་དབུ་མ་ཟེར་བ་འདྲ་བོ། དེ་ནས་ཁ་རྫོགས་ཆེན་སྣ་རྫོགས་ཆེན་མིག་རྫོགས་ཆེན་ཟེར་ཡ་འདྲ་བོ་དེ་འདྲ་གི་ད་ཅིག་ཡོངས་གྲགས་ཤུགས་ཆེན་པོ་བྱུང་བ་རེད། དེ་ཡིན་ན་ཡང་ད་སྤྱིར་བཏང་དེ་ག་ད་དཔེ་ཆ་ཀློག་བསྡད་པ་འདྲ་བོ་མ་ཡིན་པ་བརྒྱུད་པའི་བྱིན་རླབས་ཟེར་ཡ་དེ་རྩ་བ་ཆེན་པོ་ཡིན་པ་ཡིན་དུས། ཨ་ནི་སྐྱབས་རྗེ་མཁྱེན་བརྩེ་རིན་པོ་ཆེ་རང་ཉིད་ཨ་ནི་ཅིག་ད་ཇི་བཞིན་རྒྱལ་ཚབ་རིན་པོ་ཆེ་སྐུ་གོང་མ་དང་། ད་ག་ནང་བཞིན་གྱི་ད་ནི་ད་ལྟ་དེ་ཡི་ག་ས་མི་ཕམ་རིན་པོ་ཆེ་དང་ལ་སོགས་པ་ད་ད་ནི་རྫོགས་ཆེན་གྱི་མཁས་པ་ལ་སོགས་པ་མང་པོ་ཅིག་གི་མདུན་ནས་འདི་འདྲ་ཞིག་གསན་པ་དེ་ཡང་ད་ནི་ད་ག་ས་ཅིག་ཐོས་བློ་ཙམ་དུ་མ་ཡིན་པ་ཅིག་ཐུགས་ལ་ངེས་ཤེས་འདྲོངས་འདྲོངས་ཀྱི་བར་དུ་ལ་ཡ་ད་འདི་འདྲ་གི་ཚིག་གསུམ་གནད་བརྡེག་འདི་ཐོག་ལ་ཡ་ཐུགས་ཉམས་བཞེས་གནང་། ཉམས་བཞེས་གནང་ནས་དེ་འདྲ་དེ་ཡང་ཅིག་བསྟན་པ་དང་སེམས་ཅན་ལ་ཡང་ད་ཕན་ཐོགས་རྒྱ་ཆེན་པོ་ཅིག་བྱུང་ན་དགོངས་ནས་ཕྱིས་སུ་ད་ནི་འདི་ད་རྫོགས་ཆེན་ཚིག་གསུམ་གནད་བརྡེག་གི་ཆོས་དེ་ག་ས་ག་ལ་ཡ་དེ་ནས་ཁྱབ་སྤེལ་གནང་། སློབ་མ་ཐམས་ཅད་ལ་གསུངས། འོ་དེ་འདྲ་ཞིག་གནང་བསྡད་པ་ཡིན། ད་ནི་ད་ཁྱེད་རང་ལ་ཡང་ད་རིང་འདི་ཅིག་བཤད་ན་ཡག་པོ་ཡོད་ཟེར། ད་ནི་ཁྱེད་རང་ཉན་དགོས་རེད་གསུངས་ན། བཀའ་བཟང་པོ་དེ་འདྲ་བྱུང་ས་ཞུ་ཡ་ཡོད། སྐལ་པ་བཟང་པོ་དེ་འདྲ་བྱུང་སོང་། དེ་དེ་འདྲ་བྱུང་བའི་སྐབས་སུ་ད་འདི་རྫོགས་ཆེན་ཚིག་གསུམ་གནད་བརྡེག་དེ་དེ་ནས་རྗེ་བཙུན་རིན་པོ་ཆེ་སྐུ་གོང་མ་དགོངས་པ་མ་རྫོགས་ཀྱི་གོང་གི་ལོ་གཉིས་ཙམ་ཞིག་ད་ལོ་གཉིས་རང་མི་ཡོང་མ་རེད། གཅིག་དང་ཕྱེད་ཀ་ལྷག་ཙམ་ཞིག་གི་སྔོན་ལ་དེ་ནས་ད་ལྟ་འདི་བལ་ཡུལ་ཞེ་ཆེན་དགོན་པ་བོ་ད་ལ་ཡ་རྗེ་བཙུན་རིན་པོ་ཆེ་ཁོང་རང་གི་ཚོམས་ཆེན་གྱི་ནང་ལ་དེ་འདྲ་ད་བཀའ་ཁྲིད་ཉི་མ་ཁ་ཤས་ཕྱིན་ནས་བཀའ་ཁྲིད་ཐོབ་སོང་། བཀའ་ཁྲིད་ཐོབ་ཚར་ནས་དེ་ནས་ཕྱག་དཔེ་ཡང་ད་འདི་ཁྱེད་རང་ངས་ཁྲིད་བརྒྱབ་ཚར་བ་ཡིན། དེ་དཔེ་ཆ་དེ་ཡང་ཁྱེད་རང་བདག་པོ་ཡག་པོ་རྒྱོབ། འདི་ལ་ཡང་སློབ་སྦྱོང་བྱེད་ཉམས་ལེན་གང་ཐུབ་ཐུབ་བྱེད་དང་ཁྱེད་རང་ཡག་པོ་ཡོང་གི་རེད་སོང་། དེ་འདྲ་གི་སྐལ་བ་བཟང་པོ་ད་སྐལ་བཟང་གི་སྐལ་བ་བཟང་པོ་གི་ད་གོ་སྐབས་དེ་འདྲ་བྱུང་སོང་། དེ་ཡིན་ན་ཡང་ད་མི་ང་རང་ངོས་འདི་བླ་མ་བཟང་ཟེར་ཡག་གི་སྐད་ཆ་འདྲ་པོ་རེད། དེ་འདྲ་ཡིན་དུས་སོ་སོའི་ངོས་ནས་ད་ཅིག་མ་འཇོན་པ་དང་མ་བྱུང་བ་དེ་ཚོ་ཚང་མ་དེ་སོ་སོའི་ནོར་འཁྲུལ་རེད། བྱུང་བ་དང་ལེགས་པའི་ཆ་ཡོད་པ་ཐམས་ཅད་དེ་དེ་ནི་དཔལ་ལྡན་བླ་མའི་བཀའ་དྲིན་རེད། ད་དེ་ཚོ་དེ་ག་ཚོད་སྤྱིར་བཏང་གི་བླ་མ་བཞུགས་དུས་ཡིན་ན་ནི་དཔེ་ལེགས་རེད་ཟེར་གྱི་རེད། ད་བླ་མ་བཞུགས་མེད་དུས་ཙམ་པ་ལ་དེ་ཁོ་དངོས་ཡོད་གནས་ཚུལ་འདྲ་བོ་ཞིག་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ནི་ཅིག་དངོས་ཡོད་གནས་ཚུལ་དེ་འདྲ་ཡིན་དུས་ད་བརྒྱུད་པའི་བྱིན་རླབས་དེ་ཡག་པོ་ཞིག་ཡོད། དེ་ནི་སོ་སོའི་ངོས་ནས་ད་འདི་སྤྱིར་བཏང་མོས་པ་ནི་ཆེན་པོ་ཡོད། ཡིན་ན་ཡང་དྲང་པོ་ཞུ་དགོས་རེད། སྤྱིར་བཏང་འདི་ལ་ཡ་སྦྱོང་བརྡར་བྱས་དམིགས་བསལ་གྱི་ད་བཀའ་གནང་པ་ནང་བཞིན་གྱི་ཨོ་དེ་འདྲ་བཀའ་གནང་སོང་། རྩ་བའི་བླ་མས་བཀའ་གནང་པ་ད་འདི་ལ་སྦྱོང་བརྡར་བྱེད་དགོས་རེད་བསམ་ནས་དེ་འདྲའི་གི་མུ་མཐུད་ནས་འདི་ལ་སྦྱོང་བརྡར་བྱས་ཉམས་ལེན་བྱས་ཡིན་ཟེར་ན་ནི་རྫུན་མ་ཡིན། སྐྱག་རྫུན་རེད། དེ་འདྲ་ནི་རྩ་བ་ནས་བྱེད་རྒྱུ་མ་བྱུང་། ཡིན་ན་ཡང་ཞར་དང་ཞོར་ལ་ཅིག་ཕྱི་རྒྱལ་ཡིན་ན་ཡང་འདྲ་འདུག་རྒྱ་གར་ནང་ལ་ཡིན་ན་ཡང་འདྲ་འདུག་ཅིག་བར་ཐག་བར་ཐག་ལ་ད་བླ་མས་དེ་འདྲ་བཀའ་གནང་པ་ཡིན་དུས་ཅིག་སོ་སོ་སོ་ཏོག་ཙམ་ཅིག་བལྟས་ཡང་མ་ མི་གིས་ཅིག་བཤད་རོགས་ཅིག་ཟེར་བའི་སྐབས་སུ་ཡང་ཉི་མ་གཅིག་གཉིས་ཅིག་རང་སྦྱོང་འདྲ་པོ་ཅིག་བྱས། དེ་ཡིན་དུས་ཙམ་པ་དེ་ནས་མར་ཅིག་ཞུས་བཞག་པ་དེ་འདྲ་ནི་མང་པོ་ཅིག་ཡོད། ཐེ་ཝན་ལ་ཡང་ཚར་གཉིས་གསུམ་ཅིག་བཤད་པ་ཡིན། དེ་ནས་ཡུ་རོབ་ལ་ཡང་ཚར་གཅིག་ཙམ་ཅིག་བཤད་པ་ཡིན། དེ་འདྲ་བྱེད་དུས་ཙམ་པ་ལ་འདུག་སེ་བཤད་དགོས། དེ་ནས་དེ་ཡིན་དུས་ད་བརྒྱུད་པའི་གཞན་ལ་སོ་སོའི་ངོས་ནས་ཅིག་ཉམས་མྱོང་གི་ཐོག་ནས་ད་ཅིག་ག་སོགས་རེད། གཞན་ལ་དངོས་སུ་ཕན་ཐོགས་ཐུབ་ཡག་གི་དེ་འདྲ་གང་མེད་ཀྱང་། དེ་ནས་བླ་མ་བརྒྱུད་པའི་ད་བླ་མ་བཟང་པོ་ལ་བརྟེན་པའི་གི་བརྒྱུད་པ་བཟང་པོ་ཅིག་ཡོད་པ་ཡིན་དུས། དེ་འདྲ་གི་ཐོག་ནས་ཡང་ང་ཚོ་དེའི་བརྒྱུད་པ་དེ་རྣ་བ་ལ་ཐོས་ཙམ་དང་ད་དེའི་ཅིག་རྒྱུད་ལ་འཇུག་ཙམ་ཞིག་བྱུང་ན་ཡང་དཔེ་སྐལ་བ་བཟང་པོ་དང་ཡག་པོ་ཡོང་གི་ཡོད་པ་དེ་ད་ཐེ་ཚོམ་མི་དགོས་པ་རེད། དངོས་ཡོད་གནས་ཚུལ་རེད། རྟོགས་པའི་བདག་གྲོལ་ཐུགས་རྗེས་གཞན་རྒྱུད་སྨིན་ཟེར་བ་གསུངས་པ་ནང་བཞིན་རེད། ད་ཡབ་རྗེ་བཙུན་རིན་པོ་ཆེ་སྐུ་གོང་མ་ཁོ་རང་རྟོགས་ལྡན་གྱི་བདག་རྒྱུད་གྲོལ་ཟེར་བ་ནི་བཤད་མ་དགོས་པ་རེད། དངོས་ཡོད་གནས་ཚུལ་དང་ཅིག་དངོས་དང་བརྒྱུད་ནས་སོ་སོ་གི་དེ་འདྲ་ཟེར་ནས་མང་པོ་མཇལ་སོང་། དེ་ནས་དེ་འདྲ་གི་ད་རྟོགས་པའི་བདག་གྲོལ་ཚར་བའི་སྐབས་སུ་ལ་དེ་ནས་ཐུགས་རྗེ་གིས་གཞན་རྒྱུད་སྨིན་དགོས་མི་ཐུབ་པ་ནི་མི་སྲིད་པ་རེད། མི་སྲིད་པ་དེ་འདྲ་རེད། དེ་འདྲ་ཡིན་དུས་ད་ཅིག་ད་རིང་སྒྲུབ་གྲྭ་བ་རྣམ་པ་ཚོ་ལ་ཅི་ན་དམིགས་བསལ་ཞུ་དགོས་མ་རེད་ན། ད་འདུག་སེ་ཅིག་ཁ་སང་མ་རེད་བཤད་ན་ཟེར་དེ་འདྲ་ཟེར་ན་ང་ཚོ་མཁན་པོས་འདུག་སེ་གསུངས་སོང་། རྒན་རྒྱ་མཚོ་གིས་དེ་འདྲ་ཡིན་དུས་ད་ཅིག་ང་རང་ཕྱོགས་གཅིག་ནས་དགའ་པོ་བྱུང་། ད་ག་རེ་ཟེར་ན་ཡང་འདི་ནང་ལ་ཅིག་ཆེ་ཚེ་རིན་པོ་ཆེ་སྔོན་མ་རིན་པོ་ཆེ་སྐུ་གོང་མ་གིས་གསུངས། ད་བླ་མ་མ་བརྗེད་རྟག་ཏུ་གསོལ་བ་ཐོབ་ཟེར་ཅིག་ང་ཚོ་སྔོན་མ་ལོ་སྔོན་མ་ཞུས་པ་ཡིན་པ། འོ་དེ་ཅིག་ཕན་ཐོགས་ཆེན་པོ་འདྲ་ཞིག་འདུག་ཕྱི་རྒྱལ་ལ་ཡང་དེ་མང་པོ་ཅིག་བཤད་པ་ཡིན། ང་རང་ཚོ་གྲྭ་པ་ཐམས་ཅད་ལ་ཡང་ཐེངས་ཁ་ཤས་ཤིག་ཞུས་པ་ཡིན། འོ་དེ་འདྲ་ཡང་བྱ་བ་དོན་ད་ནི་འདི་ཡི་ད་ཅིག་དམིགས་བསལ་གྱི་ང་རང་རང་ནས་ཡང་ཅིག་གསུངས་བཞག་པའི་གི་བརྒྱུད་པའི་བྱིན་རླབས་ཅིག་ཡོད་པ་ཡིན་དུས་དེ་མར་ཞུ་ཡ་གོ་སྐབས་བྱུང་། དེ་དཔེ་སྐལ་བ་བཟང་པོ་བྱུང་སོང་བསམ་སོང་། དེ་ཡིན་ན་ཡང་དེ་འདྲ་གི་ད་རྒྱ་ཆེན་པོ་གཏིང་དཔག་ཐུབ་དཀའ་ལས་ཁག་པོ་ཡོད་པ་ཟབ་པ་དང་དེ་འདྲ་ནས་ཞུ་ཐུབ་ཡ་གི་ང་རང་ལ་ཅེ་ཅང་གང་གི་ཐོག་ནས་བསམ་བློ་བཏང་ན་མེད་ཀྱང་ད་བླ་མའི་གསུངས་བཞག་པ་དེ་མར་རྗེས་སུ་ཟློས་ནས་ཅིག་གང་ཐུབ་ཐུབ་ཞིག་མར་ད་ཆེ་ས་ང་ཚོ་ག་རེ་དགེ་བསྐོས་ཀྱི་དེ་ནས་ཁ་ལག་ཟེར་བ་ནང་བཞིན་རེད་འདུག་བ། དེ་ནས་སླ་པོ་སླ་པོ་ཡོད་ས་ནས་དེ་སོ་རྒྱག་ཨེ་ཐུབ་ད། དེ་ནས་མཁྲེགས་པོ་མཁྲེགས་པོ་ཡོད་ས་ནས་མར་བྱུ་རུ་བཏང་ཡ་རེད་འདུག་ད་དེ་མ་ད་ཞིག་འོ་དེ་རེད་འདུག་ཟེར་ད་མར་ཞུ་ཡ་འོ་དེ་རེད་འདུག་ཞིག་མ་བྱུང་དེ་མི་ཡོང་མི་འདུག་བ། འོ་དེ་རེད། ད་དང་པོ་མར་འདི་ཅིག་རྩ་བ་དུ་མར་ལུང་འདྲ་བོ་ཞིག་ཕུལ་བཞག་ན། མཁས་པ་ཤེས་རབ་རྒྱལ་པོ་ཆོས་ཀྱི་འགྲེལ་པ་དང་བཅས་པ་བཞུགས་སོ། བླ་མ་ལ་ཕྱག་འཚལ་ལོ། ལྟ་བ་ཀློང་ཆེན་རབ་འབྱམས་ཡིན། སྒོམ་པ་མཁྱེན་བརྩེའི་འོད་ཟེར་ཡིན། སྤྱོད་པ་རྒྱལ་བའི་མྱུ་གུ་ཡིན། དེ་ལྟར་ཉམས་སུ་ལེན་པ་ལ། ཚེ་གཅིག་སངས་རྒྱས་ལ་ཐང་མེད། མིན་ཀྱང་བློ་འདས་ཨ་ལ་ལ། ལྟ་བ་ཀློང་ཆེན་རབ་འབྱམས་ཡིན། ཚིག་གསུམ་དོན་གྱི་གནད་དུ་གཏད། དང་པོ་རང་སེམས་ལྷོད་དེ་བཞག་མི་སྤྲོ་མི་བསྡུ་རྣམ་རྟོག་མེད། ངང་ལ་འཁྱམས་ནས་ལྷོད་དེ་ངང་། ཐོ་ཆུང་བློ་རིག་ཕད་ཅིག་བརྒྱབ། བྲག་ལ་ང་སོང་ཨེ་མ་ཧོ། ཅི་ཡང་མ་ཡིན་ཧེ་དེ་བ། ཧེ་དེ་བ་ལ་ཟང་ཐལ་ལེ། ཟང་མ་ཐལ་བྱུང་བརྗོད་དུ་མེད། ཆོས་སྐུའི་རིག་པ་ངོས་བཟུང་ཞིག་ངོ་རང་ཐོག་ཏུ་སྤྲད་པ་དེ་གནད་དང་པོའོ། དེ་ནས་འཕྲོའམ་གནས་ཀྱང་རུང་། འཕྲོའམ་ཆགས་སམ་ཅི་ཙམ་འདུག་ཅི་ཙམ་འདུག་དུས་དང་གནས་སྐབས་ཐམས་ཅད་དུ། ངོ་ཤེས་ཆོས་སྐུ་ངོས་བཟུང་ལ། སྔ་འགྲོའི་འོད་གསལ་མ་བུ་འདྲེས། སྒྱུ་མའི་རིག་ཆེན་ངང་ལ་བཞག་གནད་དེ་ཟད་འཕྲོ་ཡང་ཡང་ཞིག་ཐབས་ཤེས་ཡི་གེ་སློབ་བུར་འབེབས། མཉམ་བཞག་རྗེས་ཐོབ་ཐ་དད་མེད། ཐུན་དང་ཐུན་མཚམས་དབྱེ་བ་མེད། དབྱེར་མེད་ངང་ལ་རྒྱུན་དུ་གནས། འོན་ཀྱང་བརྟན་པ་མ་ཐོབ་པར། འདུ་འཛི་སྤངས་ནས་སྒོམ་པ་གཅེས། མཉམ་བཞག་ཐུན་དུ་བསྐྱེད་ལ་བྱ། དུས་དང་གནས་སྐབས་ཐམས་ཅད་དུ། ཆོས་སྐུ་གཅིག་པུའི་ཡོ་ལང་སྦྱང་། དེ་ལས་གཞན་མེད་ཁོ་ཐག་བཅད། ཐག་གཅིག་ཐོག་ཏུ་བཅད་པ་དེ་གནད་གཉིས་པའོ། དེ་ཚེ་ཆགས་སྡང་དགའ་སྡུག་དང་། གློ་བུར་རྣམ་རྟོག་མ་ལུས་པ། ངོ་ཤེས་ངང་ལ་ཡིད་དུ་མེད། གྲོལ་བྱེད་ཆོས་སྐུ་ངོས་བཟུང་བས། དཔེར་ན་ཆུ་ཡི་རི་མོ་བཞིན། རང་ཤར་རང་གྲོལ་རྒྱུན་ཆད་མེད། ཅི་ཤར་རིག་སྟོང་རྗེན་པའི་རྩལ། རྗེས་འཇུག་ཆོས་སྐུའི་རྒྱལ་པོའི་རྩལ། རྗེས་མེད་རང་དང་ཨ་ལ་ལ། འཆར་ལུགས་སྔར་དང་འདྲ་བ་ལ། གྲོལ་ལུགས་ཕྱེད་པ་གནད་དུ་ཆེ། འདི་མེད་སྒོམ་པ་འཁྲུལ་པའི་ལམ། འདི་ལྡན་མ་སྒོམ་ཆོས་སྐུའི་ངང་། འདིར་སྒྲོ་ཐོག་ཏུ་བཅའ་བ་གནད་གསུམ་པའོ། གནད་གསུམ་ལྡན་པའི་ལྟ་བ་ལ། མཁྱེན་བརྩེ་འབྲེལ་བའི་སྒོམ་པ་དང་། རྒྱལ་སྲས་སྤྱི་ཡི་སྤྱོད་པ་རུ། དུས་གསུམ་རྒྱལ་བའི་ཞལ་དུ་འཆང་། འདི་ལས་ལྷག་པའི་གདམས་ངག་མེད། རིག་གསར་ཆོས་སྐུའི་གཏེར་སྟོན་ཆེ། ཤེས་རབ་ཀློང་ནས་གཏེར་དུ་བླངས། ས་རྡོའི་བཅུད་དང་འདི་མི་འདྲ། དགའ་རབ་རྡོ་རྗེའི་ཞལ་ཆེམས་ཡིན། བརྒྱུད་པ་གསུམ་གྱི་ཐུགས་བཅུད་ཡིན། སྙིང་གི་བུ་ལ་གཏེར་དུ་རྒྱ། ཟབ་དོན་ཡིན་ནོ་སྙིང་གི་གཏམ། སྙིང་གཏམ་ཡིན་ནོ་དོན་གྱི་གནད། དོན་གནད་ཡལ་བར་མ་དོར་ཅིག་གདམས་ངག་ས་སུ་མ་འཇུག་ཅིག་མཁས་པ་ཤེས་རབ་རྒྱལ་པོའི་ཞལ་ཤོག་རྫོགས་སོ། ད་འདི་རེད་འདུག་ད་དེ་ལའང་འགྲེལ་པ་དེ་མར་རྗེ་བཙུན་དཔལ་སྤྲུལ་རིན་པོ་ཆེས་གསུངས་ཏེ། མཚུངས་མེད་ཐུགས་རྗེའི་མངའ་བདག་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར། ད་སྤྱིར་བཏང་གི་བླ་མ་ལ་ཕྱག་འཚལ་ཡ་དེ་སྔོན་མ་ངས་མང་པོ་ཞུས་ཡོད། ང་རང་ཚོ་དེ་ནས་ཅིག་ཕྱི་ཡི་སྐྱབས་འགྲོ། ནང་གི་སྐྱབས་འགྲོ། གསང་བའི་སྐྱབས་འགྲོ་ཟེར་ནས་གསུམ་ཞུ་གི་ཡོད་རེད། དེ་ནས་ཕྱི་ཡི་སྐྱབས་འགྲོ་ཟེར་བཤད་ཡོད་རེད། ཕྱི་ཡི་སྐྱབས་འགྲོ་ལ་དེ་ནས་སངས་རྒྱས། ཆོས། དགེ་འདུན་གསུམ་དེ་ལ་ཡང་ཕྱི་ཡི་སྐྱབས་འགྲོ་ཟེར་ལབ་པ་རེད། དེ་ནས་ནང་གི་སྐྱབས་འགྲོ་ཟེར་ཡ་དེ་ལ་དེ་ནས་ག་རེ་བྱིན་རླབས་ཀྱི་རྩ་བ་དེ་བླ་མ། དངོས་གྲུབ་ཀྱི་རྩ་བ་དེ་ཡི་དམ། དེ་ནས་ཕྲིན་ལས་ཀྱི་རྩ་བ་ཆོས་སྐྱོང་ཟེར་ནས་ད་རྩ་བ་གསུམ་ཟེར་ཡ་དེ་ནང་གི་སྐྱབས་འགྲོ་རེད། ད་དེ་འདྲ་ཡིན་དུས་ད་ལྟ་འདི་ནང་ལ་ད་མཚུངས་མེད་ཐུགས་རྗེ་མངའ་བ་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར་གསུངས་ཡོང་དུས་ཙམ་པ་ལ་ནང་གི་སྐྱབས་འགྲོ་དང་ཕྱི་ཡི་སྐྱབས་འགྲོ་གཉིས་ཐུན་མོང་དུ་གྱུར་པ་དེ་ད་ནང་གི་བླ་མ་ཁོ་རང་ལ་ཡང་ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ། དེ་ནས་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཟེར་བཤད་ཡོང་གི་རེད་བ། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ཟེར་མཁན་དེ་དེ་ནས་བླ་མ་སངས་རྒྱས། བླ་མ་ཆོས། བླ་མ་དགེ་འདུན་དེ་འདྲ་ཞིག་ཡོང་དགོས་ཀྱི་ཡོད་རེད། དེ་ནས་ད་ག་ནང་བཞིན་གྱི་ཡི་དམ། མཁའ་འགྲོ་ཆོས་སྐྱོང་ལ་སོགས་པ་ཐམས་ཅད་ཀྱང་བླ་མའི་ནང་ལ་འདུས་དགོས་པ་ཞིག་དགོས་ཀྱི་ཡོད་རེད། དེ་ལ་བླ་མ་སངས་རྒྱས་བླ་མ་ཆོས་བླ་མ་དཔལ་ལྡན་རྡོ་རྗེ་འཆང་། ཀུན་གྱི་བྱེད་པོ་བླ་མ་ཡིན། བླ་མ་རྣམས་ལ་ཕྱག་འཚལ་ལོ་ཟེར་གསུངས་པ་ནང་བཞིན་གྱི་ད་བླ་མ་དེ་ཨ་ནི་དཀོན་མཆོག་ཀུན་འདུས་ཀྱི་བདག་ཉིད་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ་ལ་རེད་ཟེར་ནས་ཁ་ནས་བཤད་བཞག་པ་ཙམ་མ་ཡིན་པ་རང་གི་སེམས་ཀྱི་སྟེང་ནས་ཁོ་ཐག་ཆོད་པ་ཞིག་དགོས་ཀྱི་ཡོད་རེད། གལ་སྲིད་དེ་འདྲ་བའི་ཁོ་ཐག་ཆོད་པ་ཞིག་མེད་ན་བླ་མ་ལ་གསོལ་བ་བཏབ་ཀྱང་བྱིན་རླབས་འཇུག་མ་འཇུག་དེ་ཡང་ཐེ་ཚོམ་རེད། དེ་འདྲ་ཡིན་དུས་བླ་མ་ལ་གསོལ་བ་བཏབ་ན་ཡང་བྱིན་རླབས་འཇུག་མ་འཇུག་ཟེར་མཁན་དེ་ཡང་གསོལ་བ་དེ་སྙིང་ཁོང་རུས་པའི་གཏིང་ནས་ད་བློ་གཏད་ལིང་འཇུག་ཐུབ་པ་ཅིག་ཐེ་ཚོམ་རྩ་བ་ནས་མེད་པ་བླ་མ་སངས་རྒྱས་དངོས་སུ་ཐག་ཆོད་པ། རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པ་ལ་དངོས་སུ་ཐག་ཆོད་པ་ཅིག་ངེས་ཤེས་གཏིང་ནས་འདྲོངས་ཐུབ་པ་ཅིག་གི་དད་པ་དང་མོས་གུས་རྣལ་མ་མ་ཞུགས་པ་ཅིག་དགོས་ཀྱི་རེད་མ་གཏོགས། རེད་བ། ཨ་ནི་ཅིག་བླ་མ་ལ་ཡང་དེ་ནས་ཅིག་དད་པ་ཐང་ལྷོད་དུ་སོང་ནས་མཚམས་མཚམས་དད་པ་ཡོད་བསྡད་མཁན། མཚམས་མཚམས་ལ་དད་པ་མེད་བསྡད་མཁན། དེ་འདྲ་ཡིན་ན་ནི་ཅིག་དད་པ་ལ་ཡང་འཕོ་འགྱུར་མང་པོ་འགྲོ་བསྡད་མཁན་དེ་འདྲ་ཅིག་ཡིན་པ་ཡིན་ན། འོ་དེ་ཡི་སྟེང་ནས་དེ་ནི་བརྒྱུད་པའི་བྱིན་རླབས་ཟེར་ནས་དེ་འཇུག་ཐུབ་ཡ་དཀའ་ལས་ཁག་པོ་རེད། དེ་འདྲ་ཡིན་དུས། མཚུངས་མེད་ཟེར་བའི་སྐབས་སུ་ལ་མཚུངས་པ་མེད་པ་ཞིག་དགོས་ཀྱི་ཡོད་རེད། སུ་གཅིག་དང་ཡང་མ་མཚུངས་པ་ཞིག་དང་། འཇིག་རྟེན་གྱི་ཁམས་དང་སྤྱིར་བཏང་གི་ནོར་ལོངས་སྤྱོད་དཔལ་འབྱོར་སྙན་གྲགས་ཟེར་ཡ་དེ་ཚོ་དེ་ལ་ཡང་མཚུངས་པའི་གི་ཆོས་མང་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། ཡིན་ན་ཡང་ཅིག་བླ་མའི་གི་བཀའ་དྲིན་འདི་ད་དངོས་གནས་དྲང་གནས་ཀྱི་ཅིག་ཚེ་འདི་ཙམ་མ་ཡིན་པར་ཚེ་ཕྱི་མ་ཚེ་འདི་ཕྱི་ཐམས་ཅད་ལ་ད་དུས་དང་གནས་སྐབས་ཐམས་ཅད་དུས་འདི་ནས་བཟུང་སྟེ་བླ་མེད་ཀྱི་བྱང་ཆུབ་གོ་འཕང་རིན་པོ་ཆེ་མ་ཐོབ་ཀྱི་བར་དུ་ལ་དུས་དང་གནས་སྐབས་ཐམས་ཅད་དུ་གང་གི་སྐབས་ལ་ཡིན་ན་ཡང་ད་དེ་འདྲ་བའི་གི་བླ་མ་དེ་ལ་ཨ་ནི་ཐུགས་རྗེ་དང་བཀའ་དྲིན་ནི་ཡང་མཚུངས་པ་གཞན་གྱི་ད་ཆོས་ཅན་འཇིག་རྟེན་གྱི་ཁམས་ལ་སྲིད་དམ་ཞེ་ན་ད་མི་སྲིད་པ་ཅིག་གི་ཁོ་ཐག་ཆོད་པ་ཞིག་དགོས་ཀྱི་ཡོད་པ་ཡིན་དུས་དེ་འདྲ་ལ་དེ་མཚུངས་པ་མེད་པ་ཟེར་ལབ་པ་རེད། འོ་དེ་འདྲ་བའི་ད་ཐུགས་རྗེ་དང་བཀའ་དྲིན་མཚུངས་པ་མེད་པའི་གི་བདག་ཉིད་ཀྱི་ད་དེ་ཨ་ནི་ཐུགས་རྗེ་གི་མངའ་བདག་གམ་ཐུགས་རྗེ་གི་བདག་ཉིད་དེ་དེ་ནི་དྲིན་ཅན་རྩ་བའི་བླ་མ་ཟེར། ད་དྲིན་ཅན་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོ་དུས་རྒྱུན་ཕ་མ་དེ་དྲིན་ཆེན་པོ་རེད་ཟེར། ཕ་མ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་དང་པོ་ད་མ་ཡི་མངལ་དུ་ཆགས། དེ་ནས་མ་ཡི་མངལ་ནས་མར་སྐྱེས། སྐྱེས་ཚར་ནས་ཡང་དེ་ནས་ཟས་གོས་ད་ག་ནང་བཞིན་གྱི་ཅིག་ད་མཐུན་རྐྱེན་དཔལ་འབྱོར་ཨ་ནི་ན་བ་བྱུང་ན་དེ་ནས་ན་བ་གསོ་ཡ། ད་ག་ནང་བཞིན་གྱི་ཅིག་ད་དཔལ་འབྱོར་མེད་ན་དཔལ་འབྱོར་གྱི་དེ་ནས་ཅིག་མཁོ་སྒྲུབ་བྱེད་ཡ། འཇིག་རྟེན་གྱི་མདུན་ལ་ཡང་དེ་ནས་ཅིག་མ་ཉམས་པ་ཅིག་དང་མཉམ་བཅུག་མཉམ་པ་ཐམས་ཅད་ཀྱི་ནང་ལ་ཡང་མ་འདྲ་བ་ཅིག་ཡོང་ཡ་ཅིག་གི་དོན་དག་ལ་ང་རང་ཚོ་དེ་ནས་ཅིག་དྲིན་ཆེན་པོ་ཡིན་ཟེར་གྱི་ཡོད་རེད། དེ་འདྲ་དེ་དྲིན་ཆེན་པོ་དེ་སྤྱིར་འཇིག་རྟེན་གྱི་དྲིན་ཆེ་བ་ཞིག་རེད་མ་གཏོགས་དེ་ནས་ཅིག་གཏན་གྱི་བདེ་བ་རྣམ་མཁྱེན་བླ་ན་མེད་པ་ཡང་དག་པའི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཡ་དང་། དེ་ནས་ཅིག་གཏན་གྱི་སྡུག་བསྔལ་མཐའ་དག་ལ་ཡང་སྐྱོབ་ཐུབ་ཡ་ཅིག་གི་དེ་འདྲ་གི་ད་ཅིག་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་ཅིག་འགྲན་ཟླ་དང་བྲལ་བའི་གི་དེ་འདྲ་གི་བདེ་བ་དམ་པ་དེ་ནི་ཕ་མས་སྤྲད་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་དྲིན་ཆེན་ཡང་དག་པ་ཆགས་ཐུབ་ཀྱི་ཡོད་མ་རེད། རྩ་བའི་བླ་མ་ཟེར་ཡ་དེ་ཚེ་རབས་འཁོར་བ་ཐོག་མེད་ནས་བཟུང་ནས་རྒྱུ་མ་རིག་པ་ཨ་ནི་ཅིག་གཉིད་དེ་ནས་ཅིག་གཟུང་འཛིན་གཉིས་ཀྱི་རྣམ་པར་རྟོག་པའི་གི་གཞན་དབང་དུ་སོང་ནས་འཁོར་བ་འདི་ལ་ཡང་དོན་མེད་པའི་སྡུག་བསྔལ་མང་པོ་ཅིག་མྱོང་བསྡད་པ་རེད། དེ་འདྲ་ཅིག་མྱོང་བསྡད་པ་རེད། མི་འདོད་རྒྱུ་སྡུག་བསྔལ་མི་འདོད་པ་རེད་དེ། ཨ་ནི་སྡུག་བསྔལ་གྱི་རྒྱུ་དེ་སྤང་མ་ཤེས། འདོད་རྒྱུ་བདེ་བ་འདོད་ཀྱང་བདེ་བའི་རྒྱུ་དགེ་བ་སྒྲུབ་མ་ཤེས་ནས་ང་ཚོ་ཁམས་གསུམ་འཁོར་བ་འདི་ལ་ཡང་ད་སྡུག་བསྔལ་དེ་བས་དྲག་ལ་ཡུན་རིང་བ་བར་མཚམས་མེད་པ་འདི་འདྲ་མང་པོ་ཞིག་མྱོང་བསྡད་པ་འདི་དེ་ནས་ག་རེ་ཟེར་བྱིས་པ་ཐང་ལ་ལྷུང་བསྡད་པའི་སྐབས་སུ་ལ་ཡང་དེ་ནས་ཅིག་ཕ་ཨ་མས་ཀྱིས་ཡ་བདག་པོ་བརྒྱབ་ནས་ད་དེ་ལ་ཡ་ཟས་གོས་ལ་སོགས་པ་སྤྲད་ནས་ང་ཚོ་མི་ཚེ་འདི་གི་འགྲོ་སྟངས་བྱེད་བཞག་པ་ལྟར་དུ་ང་རང་ཚོ་ཡ་ད་དཔལ་ལྡན་བླ་མའི་གི་ད་བཀའ་དྲིན་རྩ་བའི་བླ་མའི་གི་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་གདམས་ངག་འདི་སུ་བསྟན། དེ་ནས་སེམས་བྱུང་གནད་འགག་དེ་ཚོ་ངོ་སྤྲོད་དེ་སྒོམ་ཡོང་དུས་ཙམ་པ་ལ་དེ་ནས་ཅིག་ག་རེ་སྐྱེ་བ་འདི་ཙམ་མ་ཡིན་པར་སྐྱེ་བ་འདི་གི་སྡུག་བསྔལ་ཐམས་ཅད་ཟད་ནས་གཏན་གྱི་བདེ་བ་དེ་ཚེ་འདི་ཉིད་ཡ་དེ་ནས་ཅིག་རྒྱུད་ལ་ཡ་འབྱོར་ཐུབ་ཡ་གི་ད་དེ་འདྲའི་གི་བཀའ་དྲིན་ཆེན་པོ་ཡིན་པ་ཡིན་དུས་དྲིན་ཆེན་ཟེར་ལབ་པ་རེད། དྲིན་ཆེན་པོ་ཟེར་འདུག་བ། འོ་དྲིན་ཆེན་དེ་རེད། དེ་ནས་རྩ་བའི་བླ་མ་ཟེར་ཡ་དེ་རྩ་བ་ཟེར་ལབ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་དཔེར་ན་ཤིང་སྡོང་འདྲ་པོ་ཞིག་ཡིན་ན། ཤིང་སྡོང་ལ་ཡལ་ག་མང་པོ་ཡོད། ཡལ་ག་ལོ་འདབ་ལ་སོགས་པ་མང་པོ་ཡོད་ཀྱང་རྩ་བ་གཅིག་རང་རེད། རེད་འདུག་བ། དེ་དང་འདྲ་བ་རྩ་བ་གཅིག་མ་གཏོགས་རྩ་བ་མང་པོ་ཡོང་གི་ཡོད་མ་རེད། དེ་འདྲ་བ་བྱས་ནས་ང་རང་ཚོ་ལ་སྤྱིར་བཏང་གི་ད་ག་རེ་བརྒྱུད་པའི་གི་བླ་མ་ཟེར་ཡ་དེ་མང་པོ་ཡོང་ཆོག་གི་ཡོད་རེད། ད་མཚན་ལྡན་གྱི་བླ་མ་100་ཡོད་ཀྱང་དྲིན་ལྡན་གྱི་བླ་མ་གཅིག་ལས་མེད་གསུངས་པ་ནང་བཞིན་གྱི་མཚན་དང་ལྡན་པའི་བླ་མ་མང་པོ་ཡོད་རེད། ཡོད་ཆོག་གི་ཡོད་རེད། གདམས་ངག་སྣེ་གཅིག་མ་གཏོགས་མ་ཞུས་ན་ཡང་བླ་མ་ཆགས་ཚར་བ་རེད། ཆོས་ཚིག་གཅིག་མ་གཏོགས་མ་ཞུས་ན་ཡང་བླ་མ་ཆགས་ཚར་བ་རེད། འོན་ཀྱང་ཨ་ནི་རྩ་བའི་བླ་མ་ཟེར་དགོས་ཡ་དེ་རྩ་བ་ཟེར་ཡ་དེ་ག་རེ། ང་རང་ཚོ་སེམས་ཀྱི་གནས་ལུགས། ད་སེམས་བྱུང་གི་གནས་ལུགས་མན་ངག་རྫོགས་པ་ཆེན་པོ་ཕྱག་རྒྱ་ཆེན་པོ་ལ་སོགས་པ་དེ་འདྲའི་གི་ལམ་ནས་ངོ་སྤྲོད་ནས་ཨ་ནི་ཅིག་སྐུ་ཚེ་གཅིག་ལ་སངས་རྒྱས་ནས་གསུངས་པ་ནང་བཞིན་ང་རང་ཚོ་ཚེ་འདི་ཉིད་ལ་ཡང་ཟུང་འཇུག་མཁའ་སྤྱོད་བདུན་གྱི་ཡན་ལག་ཟུང་འཇུག་མཁའ་སྤྱོད་བདུན་གྱི་འབྲས་བུ་མངོན་དུ་བྱེད་ཐུབ་ཡ་གི་ད་ལུས་མ་སྤངས་པར་མཁའ་སྤྱོད་འགྲུབ་ཐུབ་ཡ་དང་ལུས་མ་སྤངས་པར་ད་ཕྱག་རྒྱ་ཆེན་པོའི་གནས་ལུགས་མངོན་དུ་འགྱུར་ཐུབ་ཡ་གི་ཐབས་དང་ཐབས་ཀྱི་རིམ་པ་དེ་ཨ་ནི་བླ་མ་དེ་ལ་བརྟེན་ནས་བྱུང་བ་ཡིན་དུས་དེ་འདྲ་དེ་ད་བླ་མ་མང་པོ་ཡོད་པའི་ནང་ནས་བླ་མ་རྩ་བ་འདྲ་བོ་ཆགས་བསྡད་པ་ཡིན་དུས་རྩ་བའི་བླ་མ། རྩ་བའི་བླ་མ་ཟེར་ཡ་དེ་གཅིག་མ་གཏོགས་མེད་ཟེར་ཡ་དེ་རྒྱུ་མཚན་དེ་རེད། ང་རང་ཚོ་སེམས་བྱུང་གི་གནས་ལུགས་མན་ངག་ངོ་སྤྲོད་ཟེར་ཡ་དེ་ངོ་སྤྲོད་པ་དེ་ད་ཚར་གཅིག་མ་གཏོགས་མི་གོ་བ་རེད། ཚར་གཅིག་གི་ནང་ངོ་སྤྲོད་པ་རེད། ཡང་བསྐྱར་ཡང་བསྐྱར་ངོ་སྤྲོད་ཡ་གང་ཡང་མེད་པ་རེད། དེ་འདྲའི་ད་ངོ་སྤྲོད་མཁན་གྱི་བླ་མ་དེ་ད་ནི་མི་གཅིག་ད་མི་དེ་མི་མང་པོ་ནང་ནས་ད་མི་དེ་གནད་འགག་ཆེ་ཤོས་ཆགས་པ་རེད་འདུག་བ། དེ་འདྲ་ཡིན་དུས་ད་བླ་མ་དེ་ཡང་ད་བླ་མ་མང་པོ་ཡོད་པའི་ནང་ནས་བླ་མ་རྩ་བ་རུ་ཆགས་བསྡད་པ་ཡིན་དུས་རྩ་བའི་བླ་མ་ལ་ཕྱག་འཚལ་ལོ་གསུངས་པ་རེད། འོ་དེ་རེད། ད་འདིར་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར། བཅོམ་ལྡན་འདས་ཀྱིས་དེ་ནས་ཐུན་མོང་དུ་ཡུལ་ཝཱ་ར་ཎ་སིའི་དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་དེ་ནས་བདེན་བཞིའི་ཆོས་འཁོར་ལོ་བསྐོར་ནས་སྡུག་བསྔལ་ནི་ཤེས་པར་བྱའོ། ཀུན་འབྱུང་ནི་སྤང་བར་བྱའོ། འགོག་པ་ནི་ཐོབ་པར་བྱའོ། ལམ་གྱི་བདེན་པ་བསྟན་པར་བྱའོ་ཟེར་ནས་བདེན་བཞི་གི་ཆོས་འཁོར་གསུངས་པ་རེད། བདེན་བཞི་གི་ཆོས་འཁོར་གསུངས་པའི་རྒྱུ་མཚན་དེ་ལ་བརྟེན་ནས་དེ་ནས་ཐུན་མོང་ང་ཚོ་ད་ཐུན་མོང་ཐེག་པ་ཟེར་ན་འགྲིག་འདུག་ཐུན་མོང་ཐེག་པའི་ལམ་གྱི་རྒྱུད་སྦྱངས་ནས། དེ་ལ་བརྟེན་ནས་དེ་ཡི་ད་ལམ་གྱི་ཡོན་ཏན་དེ་རྒྱུད་ལ་སྐྱེ་ཐུབ་པ་ཞིག་ཡོང་གི་ཡོད་རེད། དེ་འདྲ་དེ་བཀའ་དང་པོ་བདེན་བཞིའི་ཆོས་འཁོར་ཟེར་ཡ་དེ་དེ་རེད། དེ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར་དེ་ད་ནི་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་རེ་རེ་བཞིན་དུ་ལ་ད་ནི་རང་བཞིན་ངོ་བོ་ཉིད་ཀྱིས་མ་གྲུབ་པའི་ཚུལ་གཏན་ལ་ཕབ་ནས། ད་ནི་དེ་ག་རེ། རྒྱུ་མཚན་མ་མེད་པ་འབྲས་བུ་དམིགས་པ་མེད་པ་ངོ་བོ་སྟོང་པ་ཉིད་རྣམ་ཐར་སྒོ་གསུམ་གྱི་ཐོག་ནས་དེ་ནི་རང་བཞིན་གྱིས་སྐྱེ་བ་མེད་པའི་ཚུལ་དེ་གཏན་ལ་ཕབ་ནས་བཀའ་བར་པ་མཚན་ཉིད་མེད་པའི་ཆོས་ཀྱི་འཁོར་ལོ་གསུངས་པ་རེད། དེ་ནས་བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་དེའི་སྐབས་སུ་ལ་དེ་ནས་ལྟ་བ་ཀུན་རྟོག་གི་ཆོས་ཀྱི་འཁོར་ལོ་བསྐོར་ནས་སེམས་ཀྱི་རང་བཞིན་འོད་གསལ། དེ་ནས་གནས་ལུགས་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་སྔགས་ནས་བཤད་པ་ཡིན་ན། དེ་ནས་དེ་ནི་སེམས་ཉིད་གསལ་སྟོང་གི་ཡེ་ཤེས་དང་ལྷན་ཅིག་སྐྱེས་པའི་ཡེ་ཤེས། རྫོགས་ཆེན་སྐབས་སུ་བཤད་པ་ཡིན་ན་རང་བྱུང་གི་རིག་པ། འོ་དེ་འདྲ་རེད། ད་རང་བྱུང་གི་རིག་པ་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ། ཀུན་ཁྱབ་ཀྱི་གནས་ལུགས་དེ། དེ་ནི་བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ་གསུངས་པ་རེད། ད་ག་ཚོད་དེ་གསུངས་པའི་གསུམ་གསུངས་པའི་ནང་ནས་ད་རྫོགས་པ་ཆེན་པོ་འདི་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན། བཀའ་ཐ་མ་ལེགས་པར་རྣམ་འབྱེད་ཀྱི་ཆོས་ཀྱི་འཁོར་ལོ་ནང་རྗེས་སུ་འགྲོ་གི་ཡོད་རེད། འོ་ན་བཀའ་བར་པ་དང་འགལ་བ་རེད་པས་ཟེར་ན་མ་རེད། ག་རེ་ཟེར་ན་སྔོན་དུ་ད་ནི་ཅིག་ལྟ་བ་ཀུན་རྟོག་གི་ད་ལམ་གྱི་རིམ་པ་དེ་ཚོའི་གྲས་ལ་བརྟེན་ནས་བདག་མེད་པའི་གི་གནས་ཚུལ་ཕྱིན་ཅི་མ་ལོག་པ་དེ་ཚོ་ཡང་དག་པ་ཞིག་རྒྱུད་ལ་སྐྱེས་ནས་བདག་མེད་པའི་གནས་ཚུལ་དེ་གཏན་ལ་ཕབ། བདག་མེད་པའི་གི་གནས་ཚུལ་གྱི་དོན་ཕྱིན་ཅི་མ་ལོག་པ་ཡང་དག་པ་མ་རྟོགས་ན། ད་ནི་ཕྱག་རྒྱ་ཆེན་པོའི་སྐབས་ནས་བཤད་པའི་གི་གནས་ལུགས་དང་རྫོགས་པ་ཆེན་པོའི་སྐབས་ནས་བཤད་པའི་གནས་ལུགས་དེ་ཚོ་ངོ་འཕྲོད་པའི་ཐབས་རྩ་བ་ཉིད་ནས་ཡོད་མ་རེད། རེད་འདུག་ག་སྟོང་པ་ཉིད་ལ་ལྟ་ཉེས་ན། ཤེས་རབ་བསྲུངས་ན་ཕུང་བར་འགྱུར། ཇི་ལྟར་དོན་ལ་གཟུང་ཉེས་པ། རིག་སྔགས་ཉེས་པ་སྒྲུབ་པ་བཞིན། གསུངས་པ་ནང་བཞིན་གྱི་སྟོང་པ་ཉིད་ལ་ཡང་ལྟ་སྟངས་མ་ནོར་བ་ཞིག་དགོས་ཀྱི་ཡོད་རེད། སྟོང་པ་ཉིད་ཀྱི་གནས་ཚུལ་དེ་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་དགོས་ཀྱི་ཡོད་རེད། འོན་ཀྱང་དེ་རྟོགས་ཚར་བའི་སྐབས་སུ་ན་ད་གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་ཐམས་ཅད་དེ་རང་བཞིན་ངོ་བོ་ཉིད་ཀྱིས་མ་གྲུབ་པའི་ཚུལ་དེ་ག་རེ་ཟེར་ན། ང་རང་ཚོ་ལ་དུས་རྟག་ཏུ་དེ་ནི་ཆོས་ལ་བདག་ཏུ་བདེན་པར་འཛིན་པ་དང་། ཨ་ནི་ཆོས་ལ་འོ་རེད། གང་ཟག་བདག་ཏུ་འཛིན་པ་དང་ཆོས་ཀྱི་བདག་ཏུ་འཛིན་པ་དེ་བདག་འཛིན་པ་རྣམ་པ་གཉིས་ལ་བརྟེན་ནས་ང་ཚོ་ཐར་པ་ཐོབ་མ་ཐུབ་པ། ད་གནས་ལུགས་རྟོགས་མ་ཐུབ་པའི་གི་སྒྲིབ་པ་དེ་དོན་དེ་ནས་ཡོང་པ་ཡིན་དུས། དང་པོ་བདག་མེད་གཉིས་ཀྱི་ཚུལ་དུ་གཏན་ལ་ཕབ་དགོས་པ་རེད་འདུག་བ། ད་བདག་མེད་གཉིས་ཀྱི་གཏན་ལ་ཕབ་ཚར་ནས་ཨ་ནི་ཀུན་རྫོབ་ཀྱི་ཆོས་ཐམས་ཅད་ཀྱི་ད་ཆོས་ཐམས་ཅད་དེ་རང་བཞིན་ངོ་བོ་ཉིད་ཀྱིས་མ་གྲུབ་པའི་ཚུལ་དུ་གཏན་ལ་ཕབ་ཚར་ན། དེའི་རྗེས་སུ་ལ་ད་སེམས་ཀྱི་གནས་ལུགས་རང་བཞིན་འོད་གསལ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནི་མ་གཞིགས་པར་ས་ལེ་མཐོང་ཐུབ་པ་ཡིན་པ་རེད། རེད་འདུག་བ། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པ་སོགས། གང་ལྟར་སྟོང་པ་ཉིད་ལ་གང་ཟག་སྒྲུབ་ཏུ་མེད་པར་གསུངས་གསུངས་པ་དང་། ད་ག་ནང་བཞིན་གྱི་ད། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ་ཀུན། དེ་དག་ཀུན་གྱིས་ཉོན་མོངས་བཟློག། ཁམས་དེ་ཉམས་པར་བྱེད་མ་ཡིན་གསུངས་འདུག་བ། འོ་དེ་འདྲ་རེད་ད། སྟོང་པ་ཉིད་ནི་སྟོན་པའི་མདོ། རྒྱལ་བས་ཇི་སྙེད་གསུངས་པ། དེ་དག་ཀུན་གྱིས་ཉོན་མོངས་བཟློག་ཟེར། ད་ཁམས་གསུམ་དུ་རྩ་བར་གྱུར་པའི་གི་མ་རིག་པ་དང་ཉོན་མོངས་པ་དེ་བཟློག་པ་རེད། དེ་ཡིན་དུས་ཙམ་པ་ད་ཉོན་མོངས་བདག་འཛིན་ཟེར་དུས་དོན་དག་གཅིག་པ་ཆགས་བསྡད་ཡོད་རེད། ད་བདག་འཛིན་བཟློག་ཚར་བའི་སྐབས་སུ་ལ་བདེན་འཛིན་ནོ། བདེན་འཛིན་བཟློག་ཚར་བའི་གཞུག་གུ་དེ་ལ་ད་ནི་ག་རེ་ཡོད་རེད། ད་ཁམས་དེ་ཉམས་པར་བྱེད་མ་ཡིན་ཟེར། ཁམས་ད་བདེ་སྟོང་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བྱུང་གི་རིག་པ། ད་རྫོགས་པ་ཆེན་པོའི་སྐབས་ནས་གསུངས་པ་ཡིན་ན་རང་བྱུང་གི་རིག་པ་རེད། ཕྱག་རྒྱ་ཆེན་པོའི་སྐབས་ནས་གསུངས་པ་ཡིན་ན་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་ཡ་དེ་རེད། འོ་དེ་འདྲའི་དེ་དག་གནས་ཚུལ་དེ་དེ་ནི་འབད་རྩོལ་ལ་ལྟོས་མ་དགོས་པ། སྒོམ་པའི་དོན་དུ་རྣམ་པར་ངེས་པའི་ངོ་ལ་ཨ་ནི་དེ་ཇི་བཞིན་དུ་ད་བླ་མའི་མན་ངག་དང་འགྲོགས། རང་གི་ཡང་ནི་དེ་ལ་ཡང་ད་ག་རེ་ཡིད་གཉིས་དང་ཐེ་ཚོམ་མེད་པར་རྩེ་གཅིག་ཏུ་བསྒོམ་པ་ཡིན་ན། དེ་འདྲའི་ད་གནས་ལུགས་དེ་གསལ་བར་རྟོགས་ཐུབ་པ་ཡིན་པ་རེད། འོ་དེ་ལ་བརྟེན་ནས་དེ་ལ་ཡང་དེ་ནི་ད་ལྟ་རྩ་བ་ནང་ལ་ད་འདི་གསུངས་འདུག་བ། འདི་ནི་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར་ཡ་དེ། འོ་ད་ལྟ་སྒོམ་སྤྱོད་པའི་གནད་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར་ལབ་ཡོང་དུས། ད་དང་པོ་བླ་མ་ལ་ཕྱག་འཚལ་སོང་བ། ཐུགས་རྗེ་མངའ་བདག་དྲིན་ཅན་རྩ་བའི་བླ་མ་ལ་ཕྱག་འཚལ་ལོ་ཟེར་བཤད་ཚར་དུས། ད་བླ་མ་ལ་ཕྱག་འཚལ་བའི་རྗེས་སུ་ད་ནི་ལྟ་སྒོམ་སྤྱོད་པའི་ཚུལ། ད་ལྟ་སྒོམ་དེ་ག་རེ་ལྟ་སྒོམ་རེད་ཟེར་ན། རང་བཞིན་རྫོགས་པ་ཆེན་པོའི་ལྟ་བ་དེ་སྒོམ་པ་རེད། རྫོགས་པ་ཆེན་པོའི་ལྟ་བ། རྫོགས་པ་ཆེན་པོའི་སྒོམ་པ། ད་ནི་རྫོགས་པ་ཆེན་པོའི་གི་སྤྱོད་པ། འོ་དེ་འདྲའི་གི་གནད་ཉུང་ངུ་ཉམས་སུ་ལེན་པའི་ཚུལ་འཆད་པ་ལ་ཟེར། ད་རྫོགས་པ་ཆེན་པོའི་ལྟ་བ་དེ་ཇི་ལྟར་མ་ཤེས་གོང་ན་འོག་ནས་བཤད་གི་རེད། ད་ག་རེ་ཟེར་ན། རྫོགས་ཆེན་གྱི་གཞུང་ནང་ལ་གསུང་གི་འདུག་བ། མཐའ་དང་དབུས་མེད་རིག་པ་བྱང་ཆུབ་སེམས། མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ཟེར་གསུང་གི་ཡོད་རེད། དེ་འདྲ་ཡིན་དུས་ད་མཐའ་དང་དབུས་ང་རང་ཚོ་སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་ཟེར་མཁན་དེ་ད་ནི་མཐའ་དབུས་ཀུན་དང་བྲལ་བའི་གི་གནས་ཚུལ། ད་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ་ཀྱི་རྒྱལ་པོ་ཟེར་དེ་དེ་རེད། དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་གི་ལྟ་བ་དེ་མཐའ་དང་དབུས། ད་དེ་ཐམས་ཅད་དང་བྲལ་བ་མཐའ་དབུས་མེད་པ། དེ་ནི་རིག་པ་བྱང་ཆུབ་ཀྱི་སེམས། དེ་ནི་མི་འགྱུར་བ་རེད། སོ་སོ་སྐྱེ་བོའི་གནས་སྐབས་ང་ཚོ་ག་ཚོད་ཀྱི་ཉོན་མོངས་པ་འཆིང་བ་ཀུན་ལྡན་ཡིན་པ་ཡིན་ན་ཡང་། ཉོན་མོངས་པའི་འཆིང་བ་ཀུན་ལྡན་གྱི་གང་ཟག་དེ་ཡི་རྒྱུད་ལ་ཡང་ཅི་ཙམ་ཉོན་མོངས་པ་རགས་པ་དང་ཕྲ་བ་ཤུགས་ཆེན་པོ་ཡོད་ན་ཡང་། དེ་ཡིས་ཨ་ནི་རང་བྱུང་གི་རིག་པ་དེ་སྡུག་ཏུ་བཏང་ཡོད་མ་རེད། རང་བྱུང་གི་རིག་པ་དེ་རྩུབ་པ་བཟོས་ཡོད་མ་རེད། དེ་འདྲ་གི་ད་ཉོན་མོངས་པ་དེ་ཡིས་ཉོན་མོངས་པ་དང་གློ་བུར་གྱི་དྲི་མ་དེ་གིས་རང་བྱུང་གི་རིག་པ་ལ་གོས་ཡོད་མ་རེད། རྣམ་པ་ཀུན་ཏུ་མ་གོས་པ་རེད། ད་ག་ནང་བཞིན་གྱི་ད་ནི་ལམ་གྱི་སྒྲིབ་པ་མཐའ་དག་དེ་སྦྱངས་ནས་ས་ཡི་མངོན་པར་རྫོགས་པར་སངས་རྒྱས་པའི་སྐབས་སུ་ན་ཡང་འདྲ་གི་འདུག་ཡང་མིན་ན་ཅིག་བྱང་ཆུབ་སེམས་དཔའི་གནས་སྐབས་ལ་སོགས་པ་དེ་འདྲའི་གི་སྐབས་ལ་ཡིན་ན་ཡང་། ད་ནི་ཅིག་ག་རེ་ཁོ་རང་འཁོར་འདས་ག་རེ་སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པའི་གི་རང་ཆས་སུ་ཡོད་པའི་གི་ཡོན་ཏན་དེ་ཁོ་གསལ་གསལ་རུ་གསལ་རུ་འགྲོ་བ་རེད། ཁོ་གསལ་རུ་འགྲོ་ཡ་ག་རེ་ཟེར་ན། གློ་བུར་གྱི་དྲི་མ་དེ་ཇེ་དག་ཇེ་དག་ལ་འགྲོ་ཡོང་པའི་སྐབས་སུ་ལ་རང་བྱུང་གི་རིག་པ་དེ་ཇེ་གསལ་ཇེ་གསལ་དུ་འགྲོ་བ་རེད་མ་གཏོགས། ཡོན་ཏན་གསར་དུ་སྣོན་པ་རྒྱག་ཡ་དང་། ཡོན་ཏན་གསར་དུ་བསྐྲུན་ཡོང་བ་འདྲ་པོ་དེ་འདྲ་མེད་པ་རེད། རེད་འདུག་བ། ཇི་ལྟར་སྔར་བཞིན་ཕྱིས་དེ་བཞིན། འགྱུར་བ་མེད་པའི་ཆོས་ཉིད་དོ་གསུངས་པ་ནང་བཞིན་གྱི། སྔོན་ད་ཅིག་མཐོང་དང་མ་མཐོང་རེད་འདུག་བ། རིག་དང་མ་རིག་རིག་དང་མ་རིག་དང་ཧ་གོ་དང་མ་གོ་ཅིག་གི་ཁྱད་པར་རེད། འཁྲུལ་གྲོལ་གཉིས་ཀྱི་ས་མཚམས་དེ་ཡང་སེམས་ཀྱི་རང་སོ་ཟིན་མ་ཟིན་ལ་བཞག་འདུག་བ། དེ་འདྲ་ཡིན་དུས་སེམས་ཀྱི་རང་སོ་ཟིན་མ་ཟིན་ཅིག་ལ་བརྟེན་ནས་འཁྲུལ་གྲོལ་གཉིས་བཞག་པ་རེད་མ་གཏོགས། སེམས་ཉིད་ལྷན་ཅིག་སྐྱེས་པའི་རང་བྱུང་གི་རིག་པ་འདི་བཟང་དུ་བཏང་ཡོད་མ་རེད། དགེ་བའི་བཤེས་གཉེན་གྱིས་བཟང་དུ་བཏང་ཡ་ཡོད་མ་རེད། རང་གིས་ཡང་ཨ་ནི་སྒོམ་བྱུང་གི་ཤེས་རབ་ཀྱིས་བཟང་དུ་བཏང་ཡ་ཡང་ཡོད་མ་རེད། རང་ལ་རང་ཆས་སུ་ཡོད་པ་དེ་སྔོན་མ་མཐོང་བ་དེ་གློ་བུར་གྱི་དྲི་མས་བསྒྲིབས་ཏེ་ནས་མ་མཐོང་བ་རེད། ད་ལྟ་ད་ནི་ཅིག་ལམ་གྱི་རྟོགས་པ་བརྩོན་འགྲུས་ལ་བརྟེན་ནས་སྦྱངས་ཡོང་དུས་ཙམ་པ་ལ། སྦྱངས་ཡོང་དུས་ཨ་ནི་དེ་ཇེ་གསལ་ཇེ་གསལ་དུ་སོང་ནས་ད་མངོན་སུམ་དུ་བྱུང་མངོན་དུ་གྱུར་ཡོང་བ་རེད་མ་གཏོགས། ཡོན་ཏན་གསར་དུ་བསྣུན་བཞག་པ་དང་ཡོན་ཏན་གསར་དུ་བསྐྲུན་པ་དེ་འདྲ་ཡོད་མ་རེད། ད་ནི་མི་འགྱུར་བ་གསུངས་པ་རེད། རེད་དོ། འོ་མི་འགྱུར། ད་ནི་མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ལྷུན་གྲུབ་ཟེར་དེ་ག་རེ། དེ་འདྲ་གི་ཡོན་ཏན་དེ་རང་གི་རྒྱུད་ལ་ཡང་ཡེ་གདོད་མ་ནས་ལྷུན་གྱིས་གྲུབ་པ་རེད། འབད་རྩོལ་ལ་ལྟོས་ནས་གསར་དུ་གྲུབ་ཡོང་བ་མ་རེད། སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་འཇིག་རྟེན་གྱི་ཁམས་ལ་ཆོས་གསུངས་ནས་ང་རང་ཚོ་དེ་ཉམས་སུ་ནས་གྲུབ་པ་ཡང་མ་རེད། བླ་མའི་གདམས་ངག་བཏོན་ནས་ང་རང་ཚོ་གསར་དུ་གྲུབ་ཡོང་བ་དེ་འདྲ་ཡང་མ་རེད། དེ་འདྲ་ཡིན་དུས་ཡོན་ཏན་ཐམས་ཅད་ལྷུན་གྱིས་གྲུབ་པ་ཟེར། ལྷུན་ཟེར་ཚིག་དེ་ག་རེ། འབད་རྩོལ་དང་བྲལ་བ་ལ་ལྷུན་ཟེར་གྱི་ཡོད་རེད་བ། རང་བཞིན་ལྷུན་ཟེར་དུས་གཅིག་པ་རེད། ཁོ་རང་བཞིན་ཉིད་ཀྱིས་གྲུབ་བསྡད་པ་ཡིན་པ་རེད། རེད་འདུག་བ། འོ་དེ་ལ་བརྟེན་ནས་རང་བཞིན་ཉིད་ཀྱིས་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་ལམ་གྱི་སྐབས་སུ་ལ་བརྟེན་ནས་ཅིག་ང་ཚོ་རེད། ཚོགས་བསགས་པ་དང་སྒྲིབ་པ་སྦྱང་བ་དང་བླ་མ་ལ་ཡང་མོས་གུས་ཐོགས་ནས་མེད་པ་ཞིག་སྐྱེས་ནས་དེ་འདྲ་ཅིག་བྱས་ནས་རང་གི་ཉམས་ལེན་དེ་ཚུགས་ཐུབ་པ་ཞིག་བྱེད་ཐུབ་པ་ཡིན་ན། དེ་ལ་བརྟེན་ནས་སྒོམ་བྱུང་གི་ཤེས་རབ་དེ་གི་རྒྱུད་ལ་སྐྱེས་ནས་ཨ་ནི་ཅིག་དེ་ཡིན་དེ་ཀུན་མངོན་དུ་གྱུར་ཐུབ་ཡ་ཡོད་པ་དེ་ཆོས་ཉིད་ཡིན་པ་རེད། གལ་སྲིད་རང་བཞིན་གྱི་ཡོན་ཏན་དེ་ལྷུན་གྱིས་གྲུབ་པ་མ་ཡིན་ན་ཁོ་འགྱུར་བ་ཆགས་འགྲོ་བ་རེད། འཕོ་འགྱུར་དང་བྲལ་བ། འཕོ་འགྱུར་དང་ལྡན་པ་ཞིག་ཆགས་འགྲོ་བ་རེད། དེ་འདྲ་ཡིན་དུས་མི་འགྱུར་ལྷུན་གྲུབ་དེ་ལྟ་བའི་རྒྱལ་པོ་ཡིན་གསུངས་པ་རེད། ལྟ་བ་དེ་དེ་ཡིན་པ་རེད། ལྟ་བ་དེ། དེ་ནས་སྒོམ་པ་དེ། འོད་གསལ་དྲི་མ་མེད་པ་ད་བྱང་ཆུབ་ཀྱི་སེམས་འོད་གསལ་དྲི་མེད་དེ་གོ་བ་ལ་ད། རེད་དོ། འོད་གསལ་དྲི་མེད། འོད་གསལ་དྲི་མེད་དེ་ཡང་དྲི་མ་མེད་པ་དེ་ཡང་ཁོ་དྲི་མ་མེད་ཟེར་དེ་དང་པོ་དྲི་མ་ཡོད། དེ་ནས་དྲི་མ་རང་བཞིན་གྱིས་དྭངས་སོང་། དྲི་མ་རྗེས་སུ་དྭངས་སོང་བ་དེ་འདྲ་ལ་གོ་རྒྱུ་ཡོད་མ་རེད། རེད་དོ། འོད་གསལ་དྲི་མ་དེ་ཡང་ངང་གིས་དྭངས་པ་ཞིག་དགོས་ཡོད་རེད། རྫོགས་ཆེན་སྐབས་སུ་ངང་དྭངས་ཟེར་གྱི་རེད། ངང་དྭངས། ངང་དྭངས་ཟེར་བའི་སྐབས་སུ་ལ་ཁོ་ངང་གིས་དྭངས་སོང་བ། ཁོ་རང་བཞིན་གྱིས་དག་པ། འོ་དེ་ལ་ངང་དྭངས་གསུངས་འདུག་བ། འོད་གསལ། འོ་དྲི་མ་ངང་དྭངས་ཟེར། ངང་དྭངས་ཟེར་དེ་མ་ཡིན་ན་ག་རེ། དང་པོ་དྲི་མ་ཡོད། དྲི་མ་ཡོད། དེ་ནས་ང་ཚོས་ལམ་སྦྱངས། ལམ་སྦྱངས་པའི་གཉེན་པོ་ལ་བརྟེན་ནས་དྲི་མ་དང་པོ་རགས་པ་ཡོད། བདེན་པར་ཡོད་པ་དེ་དྲི་མ་དེ་ང་ཚོ་ཐོ་བས་བུམ་པ་བཤིག་པ་ནང་བཞིན་ཞིག་བཤིག་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། དེ་འདྲ་བཤིག་ཐུབ་ཡ་ཡོད་མ་རེད། དྲི་མ་རང་བཞིན་གྱིས་ཡོད་པ་ཡིན་ན། དྲི་མ་གཤིས་ལ་ཞུགས་ཚར་བ་ཡིན་ན། དྲི་མ་གཤིས་ལ་གོས་ཚར་བ་ཡིན་ན། གཉེན་པོའི་སྟོབས་ཀྱིས་དྲི་མ་བསལ་དགོས་ན་ཡང་བསལ་ཐུབ་ཀྱི་མ་རེད། རེད་འདུག་བ། དེ་འདྲ་ཡིན་དུས་དྲི་མ་གཤིས་ལ་མ་ཞུགས་པ། དྲི་མ་དེ་བློ་ཡི་རྣམ་པར་རྟོག་པའི་གིས་བཏགས་པ་དང་བློ་ཡི་རྣམ་པར་རྟོག་པའི་གིས་ཕར་བཟོས་བཞག་པ་ཅིག་རེད་མ་གཏོགས་དྲི་མ་རང་བཞིན་ཉིད་ཀྱིས་མེད་པ་ཡིན་དུས་ཙམ་པ་ལ། དེ་ལ་བརྟེན་ནས་གཉེན་པོའི་གི་ཡོན་ཏན་དེ་སྐྱེ་ཡོང་དུས་ཙམ་པ་ལ་དྲི་མ་མེད་པ་ཧ་གོ་ཡོང་དུས་ཨ་ནི་དྲི་མ་དང་བྲལ་བ་དེ་རེད་འདུག་བ། དྲི་མ་མེད་པ་ཧ་གོ་དགོས་པས། ད་དྲི་མ་རང་བཞིན་ཉིད་ཀྱིས་མེད་པར་ཧ་གོ་ཡོང་དུས་དྲི་མ་ངང་དྭངས་ལབ་པ་རེད། རེད་འདུག་བ། འོ་དེ་འདྲ་ཅིག་ད་དྲི་མ་འོད་གསལ་བྱང་ཆུབ་ཀྱི་སེམས། འོད་གསལ་བྱང་ཆུབ་ཀྱི་ད་བྱང་ཆུབ་སེམས་དེ་འོད་གསལ་ལ་གོ་བ་རེད། དེ་འདྲ་གི་འོད་གསལ་བྱང་ཆུབ་ཀྱི་སེམས་དེ་བྱང་ཆུབ་ཀྱི་སེམས་ཡང་འོད་གསལ་གྱི་ངང་། གང་ལྟར་རྣམ་པར་རྟོག་པ་ཟེར་ན་ང་ཚོ་རྣམ་རྟོག་ཟེར་ན་ང་ཚོ་སྡུག་ཅག་ཅིག་ཤེས་བསྡད་ཀྱི་ཡོད་རེད་དེ། རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་རེད། རེད་འདུག་བ། དེ་འདྲ་ཡིན་དུས་རྣམ་རྟོག་ཟེར་མཁན་དེ་ངན་པ་མ་རེད་ཟེར་དུས་དེ་རྣམ་རྟོག་ངན་པ་མ་རེད། རྣམ་རྟོག་ངན་པ་མ་རེད་དེ། རྣམ་རྟོག་དེས་ང་རང་ཚོ་ལ་བཅིངས། རྣམ་རྟོག་གི་རྗེས་སུ་ཞུགས། རྣམ་རྟོག་ལ་དམ་པོར་འཛིན། རྣམ་རྟོག་ལ་བདེན་པར་ཞེན། རྣམ་རྟོག་ལ་བདེན་པར་ཞེན་པ་དང་དམ་པོར་འཛིན་པའི་གི་རྐྱེན་གྱིས་རྣམ་རྟོག་གིས་ང་རང་ཚོ་ཚུར་བསྒྲིབས་ནས་ང་ཚོ་ཚུར་བསྡམས་ཡོང་བ་རེད་མ་གཏོགས། རེད་དོ། བསྡམས་ཡོང་བ་རེད་མ་གཏོགས་རྣམ་རྟོག་གི་རང་བཞིན་ཉིད་ཀྱིས་གྲུབ་ཡོད་མ་རེད། རྣམ་རྟོག་ཁོ་རང་འོད་གསལ་གྱི་རྩལ་ཡིན་པ་རེད། རྣམ་རྟོག་ཁོ་རང་འོད་གསལ་གྱི་རོལ་པ་ཡིན་པ་རེད། རེད་དོ། འོ་དེ་འདྲ་ཡིན་དུས་རྣལ་འབྱོར་པ་གི་ལམ་གྱི་རྟོགས་པའི་ཡོན་ཏན་གོང་འཕེལ་དུ་འགྲོ་ཡོད་དུས་ཙམ་པ་ལ་ཇི་ཙམ་རྣལ་འབྱོར་རྣམ་རྟོག་མང་པོ་ཡོད་ན་ཡང་དེ་ཙམ་རྟོགས་པ་གོང་འཕེལ་རེད་ཐུབ་ཡོད་རྒྱུ་མཚན་དེ་དེ་རེད་དོ། རེད་དོ། རྦ་རླབས་དེ་རྒྱ་མཚོ་གི་རང་བཞིན་རེད། རྦ་རླབས་རྒྱ་མཚོ་ལས་མ་གཡོས་བཞིན་དུ་ལ་ཡིན་ན་ཡང་རྐྱེན་རླུང་ལ་བརྟེན་ཡོད་དུས་ཙམ་པ་ལ་དེ་ནི་རྒྱ་མཚོ་ལས་རླབས་བྱུང་བ་རེད། ཡིན་ན་ཡང་རྐྱེན་རླུང་དེ་བྲལ་ན་རྦ་རླབས་ཁོ་རང་ཡང་རྒྱ་མཚོའི་ནང་དུ་མར་ཐིམ་ཡོང་བ་རེད་དོ། དེ་མ་གཏོགས་རྦ་རླབས་དང་རྒྱ་མཚོ་སོ་སོ་མི་འདུག་དེ་ནང་བཞིན་གྱི་རྣམ་པར་རྟོག་པའི་རྗེས་སུ་ང་ཚོ་རྐྱེན་ད་མ་རིག་དང་བདེན་འཛིན་གྱི་རྣམ་པར་རྟོག་པའི་གཞན་དབང་དུ་འགྲོ་ཡོང་དུས་ཙམ་པ་ལ་ད་ནི་ཡུལ་ལ་བདེན་པར་ཞེན། ཡུལ་ཟེར་དེ་ཕ་གིར་ཡོད་པར་འཛིན། དེ་ལ་འཛིན་མཁན་གྱི་སེམས་ཟེར་ཚུར་ཡོད་པར་འཛིན། དེ་ནི་ཡུལ་དང་སེམས་ཀྱི་བར་དུ་ཐག་རིང་པོ་ཞིག་འཛིན་ཡོང་དུས་འཁྲུལ་པས་བཅིངས་ཡོང་བ་རེད་འདུག་བ། ད་དེ་འདྲ་མེད་པ་ཧ་གོ་ཡོང་དུས་རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིག་ལྟ། རྣམ་རྟོག་ཁོ་རང་གི་ངོ་བོ་དེ་ལ་ལྟ་ཅིག་ལྟ་ནས་དེ་ལ་ཡང་བཅས་བཅོས་མེད་པ་རང་སར་བཞག་ལྷོད་ཅིག་བཞག་འབོ་ལེ་བཞག་ན་རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་རེད། འོད་གསལ་གྱི་རྩལ་ལས་མ་འདས་པ་རེད། དཔེར་ན་ཆགས་བམ་ཟེར་མཁན་དེ་ཆགས་པ་དེ་ཡང་ཁོ་དང་པོ་ངོ་བོ་ཉིད་ནས་ཁོ་ཆུ་ཡི་རང་བཞིན་ལས་མ་འདས་པ་རེད། ཡིན་ན་ཡང་རྐྱེན་ལ་བརྟེན་ཡོང་དུས་ཙམ་པ་ལ་ཆགས་པ་ཆགས་སོང་བ་རེད། རྐྱེན་དང་བྲལ་ཡོང་ན་ཆགས་པ་ཁོ་རང་ཆུ་ལ་ཕར་ཞུ་འགྲོ་གི་འདུག་བ། ཆུ་ལ་ཕར་འགྱུར་བ་རེད་མ་གཏོགས་ཆགས་པ་ཆུ་ཉིད་སོ་སོ་ཡོད་མ་རེད། འོ་དེ་ནང་བཞིན་བྱས་ནས་ང་ཚོ་རྣམ་པར་རྟོག་པ་དེ་ཇི་ཙམ་ཞིག་རྣམ་རྟོག་ཡུལ་གྱི་གཞན་དབང་དུ་སོང་ནས་རང་དབང་མེད་པར་གྱུར་པ་ཡིན་ན་ཡང་རྣམ་རྟོག་ཁོ་རང་གི་ངོ་བོ་དེ་འོད་གསལ་ལས་ནམ་ཡང་འདས་ཡོད་མ་རེད། འོད་གསལ་ལས་ནམ་ཡང་ཕར་གཡོས་ཡོད་མ་རེད། འོད་གསལ་གྱི་ངང་ཉིད་དུ་ཡོད་པ་རེད། རེད་ལ། ཡིན་ན་ཡང་རྐྱེན་གྱི་དབང་གིས་དེ་ནས་རྣམ་རྟོག་སོང་བ་རེད། རྣམ་རྟོག་དེ་ངོ་ཤེས་ན་འོད་གསལ་དུ་གྲོལ་བ་དེ་ཡིན་དུས་བྱུང་ཡང་ཆོས་སྐུའི་ཀློང་ནས་བྱུང་། ཐིམ་ཡང་ཆོས་སྐུའི་ཀློང་དུ་ཐིམ་ཟེར་ཡ་དེ་དེ་ཡིན་པ་རེད། དེ་འདྲ་ཡིན་དུས་འོད་གསལ་དྲི་མེད་ངང་དུ་བྱང་ཆུབ་སེམས་ཟེར་ཡ་དེ་དེ་དགོས་ཀྱི་ཡོད་རེད་ད། དེ་ཡིན་དུས་ད་སྒོམ་ཡག་ཤོས་དེ་གང་རེད་ད། རྣམ་པར་མི་རྟོག་པ་ཟེར་ཡ་དེ་དེ་ཡིན་པ་རེད། དེ་དུང་བ་རྣམ་པར་མི་རྟོག་པ། རྣམ་པར་མི་རྟོག་པ་ཟེར་བའི་སྐབས་རྣམ་རྟོག་བཀག་ཟེར་གྱི་ཡོད་མ་རེད། འོ་ན་ག་རེ་ཟེར་ན་རྣམ་པར་མི་རྟོག་པ་ཟེར་ཡ་དེ་རྣམ་རྟོག་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་གི་འགྱུ་བ་དེ་ཆོས་སྐུར་གྲོལ་བའམ་རྣམ་རྟོག་གི་འགྱུ་བ་དེ་རང་བྱུང་གི་རིག་པ་ལ་གྲོལ་བ་དེ་ལ་རྣམ་པར་མི་རྟོག་པ་གསུངས་ཡོད། ད་རྫོགས་ཆེན་གྱི་སྐབས་སུ་ལ། དེ་དང་ང་ཚོ་རྣམ་རྟོག་མེད་པ་ཙམ་ད་འཇིག་རྟེན་ཐ་མལ་པ་ལ་ཡོང་གི་རེད་བ། མཚམས་མཚམས་ང་ཚོ་ཡེངས་འགྲོ་བའི་སྐབས་སུ་རྣམ་རྟོག་མེད་པ་ཅིག་ཡོང་གི་འདུག་བ། ཡིན་ན་དེ་འདྲ་དེ་ཨ་ནི་ད་ལྟ་འདི་ནས་བཤད་པའི་གི་རྫོགས་ཆེན་གྱི་སྒོམ་ནས་བཤད་པའི་གི་ད་རྣམ་རྟོག་མེད་པ་དེ་རེད་པས་ཟེར་ན་མ་རེད་བ། ཡིན་ན་ཡང་ཨ་ནི་སྤྱིར་བཏང་གི་རིམ་པ་དང་པོའི་དབང་དུ་བྱས་ནས་བཤད་པ་ཡིན་ན་ག་ཚོད་རེད། ལམ་གྱི་རིམ་པ་ལ། རིམ་བཞིན་གྱི་ཐོག་ལ་བསམ་པ་བཏང་བ་ཡིན་ན་ད་དང་པོ་ད་ཕྱི་ནང་གི་སློབ་སྦྱོང་མང་པོ་ཞིག་བྱས། བསམ་བློ་མང་པོ་ཞིག་བཏང་། རྣམ་རྟོག་ཟེར་དེ་ག་རེ་རེད་ཤག་རྣམ་རྟོག་གི་ངོ་བོ་དེ་ག་བ་འདུག་ཕྱི་ནང་བར་གསུམ་ག་བ་ལ་བསྡད་ཤག་རྣམ་རྟོག་ཁོ་རང་གི་མཚན་ཉིད་ག་འདྲ་འདུག་རྣམ་རྟོག་ཁོ་རང་གི་རང་བཞིན་ག་འདྲ་འདུག་བརྟག་དཔྱད་མང་པོ་ཞིག་བཏང་དགོས་ཀྱི་འདུག་བ། ད་གང་ལྟར་འདིའི་སྐབས་སུ་མི་དགོས་པ་རེད། ད་ཐད་ཀར་ལ་ངོ་སྤྲོད་ཡོང་བ་རེད་འདུག་བ། ཐད་ཀར་ལ་ངོ་སྤྲོད་ཡོང་བའི་སྐབས་སུ་ད་ཨོ་རེད། དེ་ནས་ཅིག་བླ་མ་མཚན་ཉིད་དང་ལྡན་པ་དང་སློབ་མ་སྣོད་དང་ལྡན་པ་ཞིག་འཕྲད་ཡོང་དུས་ཙམ་པ་ལ་སྡིག་པོ་ཆེ་བཙན་ཐབས་སུ་སངས་རྒྱས་པའི་ལམ་སྟོན་པ་གསུངས་པ་ནང་བཞིན་གྱི་རྣམ་རྟོག་ཁོ་རང་ཐད་ཀར་ལ་ངོ་སྤྲོད་ཡོང་དུས་རྣམ་རྟོག་དང་པོ་གང་ནས་བྱུང་། ད་ལྟ་ལུས་ཕྱི་ནང་མ་སོགས་གང་དུ་གནས། ཐ་མ་གང་དང་འགྲོགས་ཟེར་སྐྱེ་འགག་གནས་གསུམ་ངོ་བོ་ལ་དཔྱད་ཅིག་བལྟ་ཡོང་དུས་ཨ་ནི་རྣམ་རྟོག་གི་ངོ་བོ་དེ་ཨ་ནི་ཆོས་སྐུར་གྲོལ་བ་རེད། རྣམ་རྟོག་གི་འོད་གསལ་དུ་གྲོལ་བ་རེད། དེ་འདྲ་ཡིན་ཙང་དེ་ཚོ་རྣམ་རྟོག་མ་སྤངས་རང་སར་གྲོལ་ཟེར་ཡ་དེ་དེ་ཡིན་པ་རེད། རྣམ་རྟོག་ལ་སྐྱོན་དུ་བལྟ་མི་དགོས་པ་རེད། ཡེ་ཤེས་ལ་ཡོན་ཏན་དུ་བལྟ་མི་དགོས་པ་ཡིན་པ་རེད། རེད་དོ། རྣམ་རྟོག་ལ་སྐྱོན་དུ་བལྟ། ཡེ་ཤེས་ལ་ཡོན་ཏན་བལྟ་ཚར་ན་གནས་ལུགས་རྟོགས་ཐུབ་ཡ་མེད་པ་རེད། གནས་ལུགས་རྟོགས་པར་བྱེད་པ་ལ་རྣམ་རྟོག་ཁོ་རང་གི་རང་བཞིན་གྱི་ཡེ་ཤེས་ལ་མ་གཡོས་པ་དགོས་པ་རེད། དེ་ལ་བརྟེན་ནས་ཉོན་མོངས་དུག་ལྔ་དེ་ཡེ་ཤེས་ལྔ་ཡི་ངོ་བོར་གྲོལ་ཟེར་ཡ་དེ་རྒྱུ་མཚན་དེ་རེད་འདུག་བ། དེ་རེད་མ་གཏོགས་ཉོན་མོངས་ལྔ་ཟེར་ཡ་ཞིག་ལོགས་སུ་ཡོད། དེ་སྤངས་པའི་གི་འབྲས་བུ་ཡེ་ཤེས་ལྔ་ཟེར་ཞིག་ལོགས་ཀ་ཡོད་པ་ཡིན་ན་དེ་ནས་དེ་འདྲ་ཅིག་ཡོང་མི་སྲིད་པ་ཡིན་པ་རེད། དེ་འདྲ་ཡིན་དུས། འདོད་ཆགས་ཀྱི་ངོ་བོ་སོར་རྟོག་ཡེ་ཤེས་རེད་ཟེར་ཡ་ལ་སོགས་པ་དེ་ཚོ་འདྲ་དེའང་བདག་ཉིད་འདིའི་ངོ་བོའི་སྟེང་དུ་ལ་ཐ་དད་མེད་པ་རེད་དོ། བློ་ཡིས་བརྟགས་དང་མ་བརྟགས་རྣམ་པར་རྟོག་མ་རྟོག་ཅིག་གི་ཁྱད་པར་རེད་མ་གཏོགས་དེ་མེད་པ་རེད། འདི་ཡིན་དུས་ད་ཟབ་མོ་འདི་སྐབས་ལ་རྫོགས་པ་ཆེན་པོའི་སྐབས་སུ་ལ་སྒོམ་དེ་ག་རེ་རེད་ཚུར་བསྡུས་བཞག་པ་ཡིན་ན་ཟེར་ན་དེ་ནི་རྣམ་པར་མི་རྟོག་པ་ཅིག་དགོས་ཀྱི་ཡོད་རེད། རྣམ་པར་མི་རྟོག་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་རྣམ་རྟོག་བཀག་བཞག་པ་དང་རྣམ་རྟོག་པ་སྤངས་བཞག་པའི་སྐད་ཆ་མ་ཡིན་པ། རྣམ་རྟོག་ཤར་སོང་ན་ཡང་རྣམ་རྟོག་དེ་ཡི་ངོ་བོ་ལ་དཔྱད་ཅིང་བལྟས་པས་འགྱུ་བ་རང་སར་གྲོལ་ཐུབ་པ། རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་ཆོས་ཉིད་ལ་གྲོལ་ཐུབ་པ། རྣམ་རྟོག་ཁོ་རང་གི་ངོ་བོ་ལ་དཔྱད་ཅིང་བལྟས་པས་རྣམ་རྟོག་ཁོ་རང་གི་ངོ་བོ་དེ་རང་བྱུང་གི་རིག་པ་དེ་ལས་མ་གཡོས་པ། རང་བྱུང་གི་རིག་པ་ལས་མ་གཡོས་པ། དེ་ལས་ཕར་མ་འདས་པ། དེ་དང་ཐ་དད་མེད་པ་ཞིག་རྟོགས་ཐུབ་པ་ཡིན་ན་རྣམ་པར་མི་རྟོག་དེ་འདྲ་བ་ཅིག་གི་ངང་ལ་གནས་ཐུབ་ན་དེ་ནི་མི་མང་པོའི་ནང་ལ་བསྡད་ན་ཡང་རེད། མི་ལ་རང་གཅིག་པུ་བསྡད་ན་ཡང་རེད། ཟ་ཉལ་འགྲོ་འདུག་སྤྱོད་ལམ་གང་བྱེད་པ་ཡང་དེའི་ངང་ནས་ཕར་མ་གཡོས་པ་ཞིག་གནས་ཐུབ་པ་ཡིན་ན་སྒོམ་པའི་རྒྱལ་པོ་ཟེར། སྒོམ་ཟེར་དུས་ཡིན་གཅིག་མིན་གཉིས་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཅས་ནས་ཨ་ནི་ལུས་པོ་ཙོག་ཙོག་བྱས་ནས་མིག་བཙུམ་ནས་སྒོམ་རྒྱག་མི་དགོས་པ་ཡིན་པ་རེད། རེད་དོ། སྒོམ་ཟེར་ཡ་དེ་ག་རེ་ཟེར་ན་སྒོམ་ཟེར་ཡ་དེ་ཁོ་སྤྱིར་བཏང་གི་སྒོམ་པའི་སྐད་ཆ་ཞིག་རེད། ཡིན་ན་ཡང་སྒོམ་ཐམས་ཅད་ལ་ནི་མཆོག་ཏུ་གྱུར་པ་དེ་སྒོམ་མེད་ཡིན་པ་རེད། མི་སྒོམ་རེད་དོ། ཨོ་དེ་རེད། དེ་ལ་དེ་ཕྱག་ཆེན་སྐབས་སུ་ན་མི་སྒོམ་མི་མནོ་མི་སེམས་མི་ཟེར་ཡ་ཚིག་དེ་ཚོ་དེ་ནས་ཡོང་གི་ཡོད་པ་རེད། རེད་དོ། བསྒོམ་བྱ་སྒོམ་བྱེད་མེད་ཟེར་ནས་དེ་ལ་གནས་སོང་བ་ཡིན་ན་དེ་ཡང་མཐའ་ཡིན་པ་རེད། རྫོགས་ཆེན་གྱི་ནང་ལ་གསུང་གི་འདུག་བ། མི་སྒོམ་མི་སྒོམ་མི་གནས་མི་གསལ་ཟེར་དེའི་ནང་ལ་གནས་བསྡད་པ་ཡིན་ན་དེ་ཡང་མཐའ་ཡིན་པ་རེད། དེ་ལས་པའང་འདས་དགོས་པ་རེད་དོ། ཡིན་ན་ཡང་ད་གཙོ་བོ་དེ་འདི་སྐབས་ལ་ཡང་ཟེར་ནས་རྣམ་པར་མི་རྟོག་པ་ཟེར་ད། ཐ་སྙད་དང་ཚིག་དང་འབྲེལ་ཡོད་པས་དེ་འདྲ་ཞིག་གསུངས་ནས་གསུང་དགོས་པ་རེད་མ་གཏོགས་ངོ་བོ་དེ་ཡང་རྣམ་པར་མི་རྟོག་པའི་ངང་ལ་གནས་ན་ཡང་མཐའ་ཡིན་པ་རེད། རེད་དོ། དེ་འདྲ་ཡིན་ན་སྒོམ་མི་སྒོམ་རྣམ་པར་རྟོག་དང་མི་རྟོག་པའི་མཐའ་ཐམས་ཅད་ལས་འདས་པའི་ཨ་ནི་རང་ཉིད་ལྷན་ཅིག་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་ངོ་བོ་ལ་དེ་ནི་བཟང་དུ་སངས་རྒྱས་ཀྱིས་མ་བཏང་ཡོན་དུ་སེམས་ཅན་གྱིས་མི་བཏང་བ་ད་ལྟ་རང་གི་ཤེས་པ་སོ་མ་མ་བཅོས་པ་གང་ཡིན་པ་དེའི་ངོ་བོ་ལ་ལྷོད་ཀྱིས་བཞག་ན་དེ་ལ་ཡང་སྒོམ་ཟེར་གསུངས་པ་རེད། རེད་བ། འོ་དེ་རེད། དེ་ལ་ནི་ལྟ་སྒོམ་ཉམས་སུ་ལེན་པ་སུ་ཤེས་པ་ལ་ཟེར། ལྟ་སྒོམ་སྤྱོད་པ་དང་སྒོམ་ཟེར་དེ་དེ་ཡིན་པ་རེད། དེ་ནས་ལྟ་སྒོམ་སྤྱོད་ཟེར་ཡ་དེ་ད་ཤར་གྲོལ་རིས་མེད་ཟེར་གྱི་རེད། ད་རྫོགས་ཆེན་སྐབས་སུ་ལ་ཤར་གྲོལ་རིས་མེད་ཟེར་གྱི་རེད། རེད་དོ། ཤར་བ་དང་གྲོལ་བ་རིས་མེད་པ་ཟེར་གྱི་རེད། ད་ཕྱོགས་རིས་མེད་པ། རྣམ་རྟོག་ཤར་བ་དང་རྣམ་རྟོག་གྲོལ་བ་གཉིས་དེ་རིས་མེད་གསུང་གི་ཡོད་རེད། ད་དེ་ཤར་གྲོལ་རིས་མེད་དེ་སྤྱོད་པའི་རྒྱལ་པོ་ཡིན་གསུང་གི་ཡོད་རེད་ད། རེད་དོ། མ་འགགས་མ་ཤར་མ་འགགས་མ་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་ཡིན་གསུང་གི་ཡོད། རྫོགས་ཆེན་སྐབས་སུ་ལ། མ་འགགས་ལབ་པའི་སྐབས་སུ་ལ་འགག་རྒྱུ་མེད་པ་རེད་དོ། དང་པོ་སྐྱེ་བ་ཡོད་ན་འགག་གི་རེད་པས། འགག་གི་རེད་བ། དེ་ཚོ་དང་པོ་མ་སྐྱེས་པའི་ཕྱིར་ན་མ་འགགས་པ། གཤིས་ལ་སྐྱེ་རྒྱུ་ཨེ་ཡོད། གཤིས་ལ་སྐྱེ་ཡ་མེད། གཤིས་ལ་མ་སྐྱེས་པའི་ཕྱིར་ན་མཐར་མ་འགགས། གལ་སྲིད་གཤིས་ལ་སྐྱེ་བ་ཡོད་པ་ཡིན་ན་དེ་འགག་དགོས་ཀྱི་རེད། རིམ་པ་དང་པོ་སྐྱེ་དགོས་ཀྱི་ཡོད་རེད། དེ་ནས་འགག་དགོས་ཀྱི་ཡོད་རེད། ཡིན་ན་ཡང་དང་པོ་མ་སྐྱེས་པའི་ཕྱིར་ན་མ་འགགས་པ་ཟེར་ལབ་དགོས་པ་རེད། མ་ཤར་མ་འགགས། དེ་ནས་འོ་ན་མ་འགགས་ན་འོ་ན་དང་པོ་སྐྱེ་ཡ་མེད་ན་དེ་མ་འགགས་པ་ཟེར་ལབ་དགོས་ཡ་རྒྱུ་མཚན་མི་འདུག་བ་ཟེར་ན་རང་ཤར། རང་ཤར་ཟེར་རྫོགས་ཆེན་སྐབས་སུ་ལ་རང་ཤར་གྱི་རང་ཤར་རིག་པ་ཟེར་དོ། རང་ཤར་ཟེར་དེ་ཁོ་རང་བཞིན་ཉིད་ཀྱིས་ཤར་བ། འཁོར་འདས་ཀུན་ལ་ཁྱབ་པའི་གི་གནས་ཚུལ་འདི་ཚོ་དེ་ག་རེ་ཀུན་ནས་ཤར་བ་རེད། སྣང་བ་སྣ་ཚོགས་ཤར་ཡ་དེ་ཆོས་ཉིད་ཀྱི་རྩལ་ཡིན་པ། ཆོས་ཉིད་ཀྱི་རྩལ་ལས་རང་ཤར་བ། ཆོས་ཉིད་ཀྱི་རྩལ་ལས་རང་ཤར་བ་དེ་ཆོས་ཉིད་ཀྱི་རྩལ་ལས་ཤར་བ་ཡིན་པ་ངོ་མ་ཤེས་ནས། ཨ་ནི་ཡུལ་ལ་ཕར་འཛིན། སེམས་ལ་ཚུར་འཛིན་ནས་དེ་གཉིས་ཀྱི་བར་དུ་ལ་སྦྱང་གཞི་ལ་བལྟས་པས་འཁོར་བ་འཁྲུལ་བ་ཡིན་གསུང་གི་འདུག་བ། རེད་དོ། ད་ལྟ་ང་རང་ཚོ་བཟང་ངན་གྱི་རྣམ་པར་རྟོག་པ་འདི་ཚོ་དཔེར་ན་ཚོགས་དྲུག་གི་སྣང་བ་རྣམ་པ་སྣ་ཚོགས་ཤར་བསྡད་ཡ་དེ་ཚོ་རེད། ཚོགས་དྲུག་གི་སྣང་བ་སྣ་ཚོགས་པ་དེ་ཆོས་སྐུ་གི་རྩལ་དང་རོལ་པ་ཡིན་པ་རེད། ཆོས་སྐུ་གི་རྩལ་ལ་རོལ་པ་ཡིན་པ་ཤེས་ན་དེ་ཐམས་ཅད་དེ་ཆོས་སྐུའི་ཀློང་དུ་ཚུར་ཐིམ་ཡིན་པ་དེ་གྲོལ་བ་རེད་དོ། དེ་མ་ཡིན་པ་ཆོས་སྐུའི་ཀློང་ནས་རང་སར་དུ་ཤར་བའི་གི་ཆོས་དེ་ཆོས་སྐུའི་ཀློང་ནས་རང་སར་ཡིན་པ་མ་ཤེས་ནས་ཨོ་འདི་ཡུལ་རེད་ཤག་ཟེར་ནས་ཡུལ་དམ་པོར་འཛིན་པ་ལ་བརྟེན་ནས་འཁྲུལ་པ་འགོ་ཚུགས་པ་དང་པོ་དེ་བྱེད་འགྲོ་ཆ་ཆེན་ཡང་འདྲ་པོ་ཡོད་པ་རེད་དོ། འོ་དེ་རེད་ད། དེ་འདྲ་ཡོད་ཙམ་པ་ལ་ད་ལྟ་མི་ལ་རས་པས་གསུངས་པ་ཚོགས་དྲུག་གི་ཤེས་པ་དང་སྦྱར་བའི་ཕྱག་གིས་ཀྱང་མི་ཤེས་པར་འདུག་སྟེ། དེ་ལ་ཚོགས་དྲུག་ལྷུག་པར་འཇུག་པའི་ཇོ་བོ་རྣལ་འབྱོར་པ་འདྲ་ཡོད་དེ་ཟེར་ཡ་དེ་དེར་དེ་ཡིན་པ་རེད། ཚོགས་དྲུག་གི་ཤེས་པ་དང་སྦྱར་བའི་ཕྱག་གིས་བཀག་དགོས་ན་བཀག་ཐུབ་ཀྱི་མ་རེད་བ། གཟུགས་མིག་གི་ཡུལ་དུ་གཟུགས་མཛེས་པ། རྣ་བའི་ཡུལ་དུ་སྒྲ་སྙན་པ། སྣ་ཡི་ཡུལ་དུ་དྲི་ཞིམ་པ། ལྕེ་ཡི་ཡུལ་དུ་རོ་ཞིམ་པ། ལུས་ཀྱི་ཡུལ་ལ་རེག་བྱ་འཇམ་པོ། དེ་ཚོ་དེ་ཚོ་སྤྱིར་བཏང་གི་སྦྱར་བའི་ཕྱག་གིས་བཀག་དགོས་ན་ཡང་བཀག་ཐུབ་ཡ་ཡོད་མ་རེད་ཟེར། ཡིན་ན་ཡང་རྣལ་འབྱོར་པ་གིས་ཨ་ནི་ཅིག་ལམ་གྱི་ཡོན་ཏན་གྱི་རྩལ་དང་ནུས་པ་དེ་གོང་འཕེལ་དུ་འགྲོ་ཡོང་དུས་ཨ་ནི་ཚོགས་དྲུག་དེ་དགག་སྒྲུབ་དང་བྲལ་བ་རང་སར་ལྷུག་པར་བཞག་ན་ཨ་ནི་རྣལ་འབྱོར་པ་དེ་ཨ་ནི་ཚོགས་དྲུག་སྤང་མ་དགོས་པ། ཚོགས་དྲུག་གི་ཚོགས་དྲུག་མཐོང་བ་དང་ཚོགས་དྲུག་རིག་པ་དེ་ལ་བརྟེན་ནས་རྟོགས་པ་གོང་དུ་འགྲོ་ཐུབ་ཡ་གི་ཐབས་ཁྱད་པར་ཅན་ཟབ་མོའི་མན་ངག་གི་ལམ་གྱི་རིམ་པ་དེ་ཚོ་ཏིག་ཏིག་ནས་འགྲོ་གི་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་མ་འགགས་རང་ཤར་ཟེར་ཡ་དེ་སྤྱོད་པ་དེ་རེད་ད། ད་ག་ནང་བཞིན་གྱི་དེ་ཤར་གྲོལ་རིས་མེད་ཟེར་བ་དེ་ཡིན་པ་རེད། ཤར་བ་དང་གྲོལ་བ་རིས་མེད་པ་དབྱེ་བ་མེད་པ། ད་སང་ཉིན་རྗེས་མ་ཡོང་གི་རེད། གནས་འགྱུ་བ་ལང་འགྱེལ་ཟེར་བ་འདྲ་བོ། ཆུ་ལ་རི་མོ་བྲིས་པ་ལྟ་བུ་གོ་བ་རེད། ད་ཆུ་ལ་རི་མོ་བྲིས་ཡིན་པའི་སྐབས་སུ་ལ་རི་མོ་བྲིས་རིམ་བཞིན་དུ་ལ་ཁོ་རྗེས་ཡལ་འགྲོ་བ་རེད་མ་གཏོགས་རི་མོ་བྲིས་ནས་ལྷག་དགོས་ཀྱི་ལྷག་གི་མི་འདུག་བ། འོ་དེ་ནང་བཞིན་གྱི་ཆུ་ལ་རི་མོ་བྲིས་པ་ལྟ་བུ་ཤར་གྲོལ་རིས་མེད་རེད་དོ། ཤར་བ་དང་གྲོལ་བ་ཟེར་ནས་དེ་ཡང་བློ་ཡིས་ཕར་བཏགས་བཞག་པ་རེད་མ་གཏོགས་ངོ་བོ་ལ་ཤར་བ་དང་གྲོལ་བ་གཉིས་ཀ་ཡང་ཡོད་མ་རེད། ཤར་བ་དང་གྲོལ་བ་གཉིས་ཀ་ཡང་བྱིང་རྒོད་ཆོས་སྐུའི་རྒྱལ་པོ་རྩལ་སོང་བ་ནང་བཞིན་གྱི་ཆོས་སྐུ་ཁོ་རང་གི་རྩལ་རེད། ཤར་བ་ཡང་ཆོས་སྐུ་གི་རྩལ་རེད། འགྱུ་བ་ཡང་ཆོས་སྐུ་གི་རྩལ་རེད། གནས་པ་ཡང་ཆོས་སྐུ་གི་རྩལ་རེད། དེ་ཐམས་ཅད་ལ་སྐབས་དང་བྱེ་བྲག་སོ་སོ་ཡོད་མ་རེད། རེད་དོ། སྐབས་དང་བྱེ་བྲག་སོ་སོ་ནས་འཛིན་པ་ཡིན་ན་ད་རུང་ཡང་རྫོགས་པ་ཆེན་པོའི་གནད་རྟོགས་མ་ཐུབ་པ་ཡིན་པ་རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་འདི་སྐབས་ལ་ཡང་ལྟ་སྒོམ་སྤྱོད་པའི་གནད་ཉུང་ངུ་ཟེར་ཡ་ད་སྤྱོད་པ་དེ་ཤར་གྲོལ་རིས་མེད་དེ་ཡིན་གསུང་གི་འདུག་དེ་འདྲ་ཡིན་དུས་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་མ་འགགས་རང་ཤར་རིག་པ་བྱང་ཆུབ་སེམས། ཤར་གྲོལ་རིས་མེད་སྤྱོད་པའི་རྒྱལ་པོ་མཆོག་ཟེར། སྤྱོད་པའི་རྒྱལ་པོ་དེ་ག་རེ་ཆགས་སོང་། ཤར་གྲོལ་རིས་མེད་དེ་ཆགས་པ་ཡིན་པ། དེ་ནས་སྒོམ་པའི་རྒྱལ་པོ་དེ་ག་རེ་ཆགས་སོང་། འོད་གསལ་དྲི་མ་མེད་པ་རྣམ་པར་མི་རྟོག་པ་དེ་དེ་ནི་སྒོམ་པའི་རྒྱལ་པོ་ལ་བཞག་པ་ཡིན་པ། ལྟ་བའི་རྒྱལ་པོ་དེ་ག་རེ་ཟེར་ན་མཐའ་དང་དབུས་མེད་པ་དང་རིག་པ་བྱང་ཆུབ་ཀྱི་སེམས་དེ་དེ་ནི་གནས་སྐབས་གང་དུ་སྐབས་སུ་ཡང་འགྱུར་བ་མེད་པ་རྒྱུད་བླ་མ་ནས་གསུངས་པ་ནང་བཞིན་གྱི། དེ་ནི་མ་དག་མ་དག་དག་པ་ལ་ཤིན་ཏུ་རྣམ་དག་ཁོ་ན་སེམས་ཅན་གང་ཅི་སེམས་པ་དེ་བཞིན་གཤེགས་པའི་གནས་སྐབས་སོ་ཟེར། མ་དག་པའི་སྐབས་སུ་ལ་ཡང་ངོ་བོ་ལ་འགྱུར་བ་མེད། ཅུང་ཟད་དག་པའི་སྐབས་སུ་ལ་ཡང་འགྱུར་བ་མེད། ཤིན་ཏུ་རྣམ་པར་དག་པ་སངས་རྒྱས་ཀྱི་གནས་སྐབས་ལ་ཡང་འགྱུར་བ་མེད་པ། གནས་སྐབས་གང་གི་སྐབས་ལ་ཡང་ཇི་ཙམ་ཇི་ཙམ་ཉོན་མོངས་ཤུགས་ཆེན་པོ་ཡོད་ན་ཡང་དེའི་སྐབས་ལ་ཡང་འཕོ་འགྱུར་མེད་པ། རང་གི་ངོ་བོ་ཉིད་ཀྱི་ཡོན་ཏན་དེ་བརྟེན་ནས་ཡེ་ནས་རང་ཆས་སུ་ཡོད་པ་དེ་གི་ངོ་བོ་ལ་སྐྱེ་འགག་འགྲོ་འོང་དང་བྲལ་བ་རྟོགས་ཐུབ་པ་ཡིན་ན་ལྟ་བའི་རྒྱལ་པོ་དེ་ཡིན་གསུངས་པ་རེད། རེད་དོ། མི་འགྱུར་ལྷུན་གྲུབ་ལྟ་བའི་རྒྱལ་པོ་མཆོག་ཟེར་ད་གིན་ངས་ཞུས་པ་ནང་བཞིན་གྱི། འོ་དེ་རེད། ད་མདོར་བསྡུ་ན་ལྟ་སྒོམ་སྤྱོད་པའི་གནད་ཉམས་སུ་ལེན་པའི་ཚུལ་བྱེད་པ་ལ། ད་དང་པོ། དང་པོ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་ཕྱིར་དེ་ལ་ཕྱག་འཚལ་བ་ཁོ་ནའི། ད་ཚིག་ཐིག་པ་ལ་ཡོང་གི་ཡོད་རེད་ད། ད་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་ད་གིན་ངས་བླ་མ་རེད་ཟེར་ཞུས་པ་ཡིན་པ། ད་དེ་ཁོ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ཟེར། ང་ཚོ་དུས་རྒྱུན་དཀོན་མཆོག་གསུམ་ཟེར་ཡ་དེ་ལོགས་ཀ་བཞག་ད་ཡང་བླ་མ་ཡི་དམ་ཆོས་སྐྱོང་གསུམ་དེ་ཚོ་ཁོ་ལོགས་ཀ་བཞག་གི་ཡོད་རེད། ད་ད་ག་ནང་བཞིན་དེ་ཞུ་གི་ཡོད། དེ་སྔོན་མ་ངས་ཞུ་གི་ཡོད། ཡི་དམ་གྱི་ལྷ་ཞིག་སྒྲུབ་པ་ཡིན་ན་ཡང་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རྩ་བའི་བླ་མ་དང་ཐ་དད་མེད་པ་ཞིག་ཤེས་དགོས་ཀྱི་རེད། ང་ཚོ་ཆོས་སྐྱོང་རིགས་ཀྱི་ཅིག་སྒྲུབ་པ་ཡིན་ན་ཡང་ཆོས་སྐྱོང་དེ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་རྩ་གསུམ་ཀུན་འདུས་ཀྱི་བདག་ཉིད་ཡིན་པའི་ཕྱིར། དེ་ཡིན་དུས་ཙམ་པ་ལ་ང་ཚོ་དུས་རྒྱུན་བླ་མ་མགོན་པོ་དབྱེར་མེད་ཟེར་ཡ་དེ་འདི་རེད་བ། བླ་མ་ཡི་དམ་མགོན་པོ་ཐམས་ཅད་དེ་དབྱེར་མེད་པ་ཡིན་པ་རེད། དེ་མ་གཏོགས་བླ་མ་ཟེར་ཡ་ཅིག་ཡི་དམ་ཟེར་ཡ་ཅིག་ཆོས་སྐྱོང་ཟེར་ཡ་ཅིག་སོ་སོར་འཛིན་པ་ཡིན་ན་རྩ་བ་གསུམ་གྱི་བྱིན་རླབས་འཇུག་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་བླ་མ་དེ་ངོ་བོ་རྩ་བའི་བླ་མ་ཡིན་དུས་ཙམ་པ་ལ་དེ་ཡི་རྣམ་པ་ལ་ད་དཀོན་མཆོག་རྩ་བ་གསུམ་དེ་སོ་སོ། དཀོན་མཆོག་གསུམ་དེ་སོ་སོ་ཡོང་བ་རེད་མ་གཏོགས་ངོ་བོ་གཅིག་གིས་ཤེས་དགོས་པ་རེད་དོ། དེ་འདྲ་ཡིན་དུས་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་ཕྱིར་དེ་ལ་ཕྱག་འཚལ་བ་ཁོ་ནས་ཟེར། ད་དེ་ལ་ཕྱག་འཚལ་བ་གཅིག་པུ་རེད། ད་འགྲིག་བསྡད་ཡོད་པ་རེད། དེ་ལ་ཕྱག་འཚལ་བ་ཁོ་ནས་ད་ནི། སྐྱབས་གནས་ཇི་སྙེད་པ་ལ་ཕྱག་འཚལ་བར་ཞུ་བའི་ཕྱིར་བླ་མ་ལ་ཕྱག་འཚལ་ལོ་ཟེར། ད་བླ་མ་ལ་ཕྱག་འཚལ་བ་གཅིག་པུ་གིས་སྐྱབས་ཡུལ་ཐམས་ཅད་ལ་ཕྱག་འཚལ་བ་འགྲིག་གི་རེད་ཟེར། དངོས་གནས་དེ་ནི་བསམ་བློ་བཏང་བ་ཡིན་ན་དེ་ཁྱད་མཚར་ཞིག་འདུག་བ། གང་ཟེར་ན་སོ་སོའི་བླ་མ་ལ་ཕྱག་འཚལ་གྱི་ཡོད་རེད། ཡི་དམ་རྗེ་བཙུན་སྒྲོལ་མ་ནི་ལོགས་ཀ་འདུག་ཕག་མོ་ནི་ཡ་གི་ལོགས་ཀ་འདུག་བེར་ནག་ཅན་གང་གི་ཡ་གི་ཁྲོ་བོ་ཅིག་ན་ཁྲིག་གི་དེ་ངེས་ཅིག་འདུག་དེ་ནི་བླ་མ་ནི་དབུ་ཞྭ་ནག་པོ་ཞུ་དེ་ངེས་ཅིག་ཡ་གི་འདུག་དེ་ནི་རྗེ་བཙུན་སྒྲོལ་མ་ནི་ཁ་ཁ་འདུག་སྤྱན་རས་གཟིགས་ནི་ཕྱག་བཞི་ཅན་ཞིག་འདུག་དེ་ནི་འཇམ་པའི་དབྱངས་ནི་ལག་པ་ལ་གྲི་ཁྱེར་དེ་ངེས་ཅིག་འདུག་ཕྱག་ན་རྡོ་རྗེ་ནི་རྡོ་རྗེ་ཁྱེར་དེ་ངེས་ཅིག་འདུག་དེ་དེ་ལ་གང་རེ་རེ་བཞིན་དུ་གཅིག་ཕྱག་འཚལ་གཅིག་ལ་ཕྱག་འཚལ་ཡང་དེ་ལ་ཕྱག་འཚལ་དགོས་ན་ད་ཐང་ཆད་ཆད་བར་དུ་ཕྱག་འཚལ་དགོས་འདུག་དེ་དཀའ་ལས་ཁག་པོ་འདུག་བ། དེ་འདྲ་ཡིན་དུས་ཙམ་པ་ད་དེ་འདྲའི་མི་དགོས་པ་ཞིག་རེད་འདུག་བ། དེ་འདྲའི་མི་དགོས་པ་ཞིག་ད་གཅིག་གིས་གོ་ཆོད་པ་ཞིག་གཅིག་གིས་གོ་ཆོད་པ་ཞིག་ཆོད་པ་ཅན་ང་ཚོ་ལས་སླ་པོ་ཞིག་དེང་སང་དཀའ་ལས་ཁག་ལས་སླ་པོ་བཟོ་བཞག་འདུག་བ། ཨོ་དེ་འདྲ་མ་ཡིན་པ། ཁོ་དང་པོ་ཉིད་ནས་གྲུབ་བསྡད་པ་རེད་མ་གཏོགས་ཡང་དེང་སང་དུས་ཚོད་ལ་ད་དེང་སང་ལས་ཀ་མང་པོ་འདུག་བྲེལ་བ་འདུག་གཅིག་ལ་གོ་ཆོད་པ་ཞིག་བྱས་ན་ཕལ་ཆེར་འགྲིག་མི་ཡོང་ཟེར་ནས་ཚོགས་འདུ་ཚོགས་ནས་གྲོས་བྱས་ནས་ཐག་བཅད་ཟེར་བ་དེ་འདྲ་མ་རེད། ཁོ་དང་པོ་ཉིད་ནས་རེད་བསྡད་ཡོད་རེད་དོ། སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས་སུ་ཕྱིན་ནས་ང་ཚོ་དོན་སྙིང་དེ་འདྲ་བཤད་རེད་རོ། དེ་ནང་བཞིན་རེད་བསྡད་ཡོད་རེད་ད། གཙོ་བོ་དེ་ག་བ་རེད་ཟེར་ན་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་དེ་ནས་གནས་ལུགས་ད་བྱིང་རྒོད་ཆོས་སྐུའི་རྒྱལ་པོ་རྩལ་སོང་བ་ནང་བཞིན་གྱི་ང་ཚོ་རང་སོ་སོ་རང་བྱུང་གི་རིག་པ། སངས་རྒྱས་ཡང་རང་བྱུང་རིག་པའི་གི་ཡེ་ཤེས་ཀྱི་རྩལ་རེད། ཆོས་ལ་དགེ་འདུན་ཡང་དེ་ནང་བཞིན་རང་བྱུང་རིག་པའི་ཡེ་ཤེས་ཀྱི་རྩལ་རེད། དེ་འདྲ་ཡིན་དུས་ཐམས་ཅད་དེ་རང་བྱུང་རིག་པའི་ཡེ་ཤེས་ ང་ཚོ་རང་བྱུང་གི་རིག་པ་འདི་གནད་དུ་བསྣུན། རང་བྱུང་གི་རིག་པ་འདི་ལ་ཡང་རྩལ་སྦྱངས། རང་བྱུང་གི་རིག་པ་འདི་ཨ་ནི་ཁོང་དུ་ཆུད་དེ་ཇི་བཞིན་དུ་རྟོགས་ཐུབ་པ་ཡིན་ན་ཐམས་ཅད་དེ་ནང་ལ་ཚང་བསྡད་ཡོད་པ་རེད། དེ་འདུག་ག་ད་ལྟ་ང་ཚོ་རྣམ་པར་སྣང་བསྡད་པའི་གི་ད་ནི་གཅིག་གི་གཟུགས་དང་དབྱིབས་དང་ཁ་དོག་མཚན་ཉིད་ཀྱི་རྣམ་པར་སྣང་བ་དེ་ཚོ་འདྲེས་ཏེ་ཀུན་རྫོབ་ཀྱི་རྣམ་གཞག་རེད། ལས་དང་པོ་པ་ལ་དེ་འདྲ་ཞིག་དགོས་ཀྱི་ཡོད་རེད་བ། ལས་དང་པོ་པ་ལ་དེ་འདྲ་ཞིག་མ་བསྟེན་པ་ལ་དང་པོ་ནས་སོ་སོ་རང་བྱུང་གི་རིག་པ་དེ་ལྟོས་ཤོག་ཨ་ན་ཁོས་ལམ་སང་བལྟ་ཡོང་ཡ་ཡོད་མ་རེད་བ། དེ་འདྲ་ཡིན་དུས་ང་ཚོ་གསང་སྔགས་སྐབས་སུ་ལ་ཡ་དེ་ནི་སྔགས་སྐབས་སུ་ལ་ཡ་ལྷ་ཡི་དག་དྲན་ཟེར་ཡ་དེ་དེའི་ཐོག་ནས་ཡོང་གི་འདུག་བ། ལྷ་ཡི་རྣམ་དག་དྲན་པ་ཟེར་ཡ་དེ། ཀུན་རྫོབ་ཀྱི་ལྷ་བསྐྱེད་དགོས་ཡ་དེ། རྫོགས་རིམ་རིམ་པ་རིམ་པ་གཉིས་ཀྱི་རྣལ་འབྱོར་བཤད་ཡོང་པའི་སྐབས་སུ་ལ་ཀུན་རྫོབ་ཀྱི་ལྷ་དེ་ཚོ་ཚང་མ་དེ་ད་ནི་ཁ་དོག་དབྱིབས་མཚན་ཉིད་དེ་ཚོ་རེ་རེ་བཞིན་དུ་ལ་ཡ་གསལ་དང་པོ་ཡག་པོ་བཏབ་བཅུག་དེ་ལ་བརྟེན་ནས་མ་དག་པའི་རྣམ་པར་རྟོག་པ་ཐམས་ཅད་དེ་དག་པ་ལྷ་ཡི་ད་ནི་ཅིག་བསྐྱེད་རིམ་ལ་ཡ་བསྒྱུར་བཅུག་འདུག་བ། དེ་འདྲ་བསྐྱེད་རིམ་དེ་བཅོས་མའི་ལམ་རེད། བཅོས་མ་དེ་ག་རེ་བཅོས་དགོས་ཡོད་ཟེར་ན། ད་ལྟ་ང་རང་ཚོ་ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པ་གི་གཞན་དབང་དུ་འགྲོ་ཡོང་དུས་བློ་མ་རུངས་པ། སེམས་མ་རུངས་པ། རྒྱུད་མ་རུངས་པ་བྱེད་ཀྱི་ཡོད་རེད། དེ་འདྲ་གི་མ་རུངས་པའི་གི་རྒྱུད་དེ་བཟོ་བཅོས་བཏང་ཡ་ཡོད་པའི་རྒྱུད་རེད་དང་མ་རེད་ཟེར་ན་བཏང་ཡ་ཡོད་རེད། ད་དེ་འདྲ་བཏང་ཡོད་དུས་ཙམ་པ་སྔགས་དེ་ཐབས་ཟབ་མོ་ཡིན་དུས་ཙམ་པ་ལ་ཐབས་མཁས་པ་ཡིན་དུས་ག་རེ་བྱས་པ་རེད། ད་ནི་བསྐྱེད་རིམ་ལྷ་ཡི་རྣལ་འབྱོར་དུ་སྒོམ་བཅུག་བྱས་པ་རེད་དོ། ད་ནི་གཞལ་ཡས་ཁང་སྒོམ་ཡ། གསུང་ཡིག་འབྲུ་སྒོམ་ཡ། སྐུ་ཕྱག་མཚན་ལ་སོགས་པ་དེ་འདྲའི་སྒོམ་ཡ་ལ་སོགས་པ་དང་མངོན་བྱང་ལྔ་བྱེད། རྡོ་རྗེ་བཞི་བྱེད། རྡོ་རྗེ་གསུམ་བྱེད་ལ་སོགས་པ་དེ་འདྲ་མང་པོ་གསུངས་བསྡད་ཡོད་རེད་བ། ད་དེ་ཚོ་འདྲ་འདྲ་བྱེད་སྟངས་དེ་དེ་ཡིན་པ་རེད། བཅོས་མའི་གི་རྣམ་པར་རྟོག་པ་དེ་ཚོ་ཕར་བསྒྱུར་ནས་མ་བཅོས་པའི་གི་ད་ཅིག་ག་རེ། གནས་ལུགས་ཀྱི་སྟེང་ལ་ཕར་སླེབས་ཡ་གི་ཐབས་སྟོན་བསྡད་ཡོད་རེད་བ། ད་དེ་བཤད་ཡོང་དུས་ཙམ་པ་དེ་འདྲ་ཡིན་ན་འོ་ན་ལྷ་དེ་ཚོ་གི་སྐུ་མདོག་ཕྱག་མཚན་དབྱིབས་ལ་སོགས་པ་དེ་ཚོ་བདེན་པ་ཡོད་རེད་པས་ཟེར་ན་ཡོད་མ་རེད་ཟེར། ཁ་དོག་དཀར་པོ་ཡིན་པ་དེ་སྐྱོན་གྱིས་མ་གོས་པའི་རྟགས་རེད། ཕྱག་གཡས་པ་ལ་གྲི་བསྣམས་པ་དེ་ཉོན་མོངས་རྩད་ནས་གཅོད་པའི་གི་རྟགས་རེད། ཕྱག་གཡོན་པ་ལ་སྤུ་གྲི་བསྣམས་ཡ་དེ་ཆོས་ཐམས་ཅད་ཀྱི་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་པའི་རྟགས་རེད་ཟེར། ད་དེ་འདྲ་ཟེར་ནས་དེ་ཁ་དོག་ཕྱག་མཚན་དབྱིབས་རེ་རེ་གི་སྟེང་ནས་ཡ་དོན་དམ་གནས་ཚུལ་རེ་རེ་བཤད་ཀྱི་འདུག་བ། དེ་ལ་ག་ཚོད་ཡོད་སོང་ལྷ་ཡི་རྣམ་དག་དྲན་པ་ཟེར་བཤད་ཀྱི་ཡོད་པ། ད་ཡིན་དུས་མཐར་ཐུག་དེ་དེ་རེད་ཡོད་པ། ད་དེ་འདྲ་ཅིག་གི་གནས་ཚུལ་ཅིག་ངང་གིས་རྟོགས་ཐུབ་ན་ཡིན་ན་དེ་དེ་ཡང་འགྲིག་གི་ཡོད། ད་དེ་མི་དགོས་གསོལ་བ་བཏབ་མི་དགོས་རེད། ད་ལྟ་རྗེ་བཙུན་མི་ལས་གསུངས་པ་ནང་བཞིན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྟོགས། དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ་ཟེར་རེད། དེ་རེད་བ། ད་རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ་ཟེར་དོ། རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ་ཟེར་ཡ་དེ་ག་རེ། ཁོ་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རྩལ་གྱི་ནང་ལ་དེ་གི་གནས་ལུགས་ཀྱི་ནང་ལ་ཁོ་རེ་ཡེ་གདོད་མ་ནས་གྲུབ་བསྡད་ཡོད་པ་རེད། ང་ཚོ་ཐོབ་བྱ་དེ་ག་རེ་ཟེར་ན་སྐྱོན་ཐམས་ཅད་ཟད་ཡོན་ཏན་ཐམས་ཅད་མངོན་དུ་གྱུར་པའི་འབྲས་བུ་ཞིག་ཐོབ་དགོས་ཀྱི་ཡོད་རེད། དེ་འདྲ་གི་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་དེ་རྩ་ནས་ཕྱི་ནས་གསར་དུ་ཐོབ་ཐུབ་པ་མ་ཡིན་པ། སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་རང་ཆས་སུ་ཡོད་པ་དེ་སངས་རྒྱས་ཐམས་ཅད་ཀྱིས་གཟིགས་པ་རེད། སངས་རྒྱས་ཐམས་ཅད་ཀྱིས་གཟིགས་པ་ཙམ་མ་ཡིན་པར་རང་གིས་ཉམས་སུ་མྱོང་བ་ཡིན་ན་ཡང་རྟོགས་རྒྱུ་ཡོད་པ་ཞིག་རེད། རེད་འདུག་ག་ཐོས་བསམ་སྒོམ་པའི་ལམ་ལ་བརྟེན་ན་དེ་འདྲ་གི་གནས་ཚུལ་དེ་སོ་སོ་ཡོད་པ་ཡིན་དུས་ཙམ་པ་ན་དེ་ལ་ད་ནི་ལམ་གྱི་རིམ་པ་ལ་བརྟེན་ནས་དེ་ཐོབ་ཡ་ཐབས་ཤེས་བྱེད་དགོས་ཀྱི་ཡོད་རེད་བ། དེ་ཐོབ་ཡོང་དུས་ཙམ་པ་ལ་ད་དེའི་ནང་ལ་དཀོན་མཆོག་ཀུན་འདུས་ཀྱི་ཡོན་ཏན་ཚང་མ་ཚང་བསྡད་ཡོད་རེད། ཡི་དམ་དང་བླ་མ་ཆོས་སྐྱོང་ཐམས་ཅད་ཡང་དེའི་ནང་ལ་ཚང་བསྡད་ཡོད་པ་རེད། དེ་ཐམས་ཅད་རྩལ་རེད། དེ་ཐམས་ཅད་རོལ་པ་རེད་མ་གཏོགས་ཕྱི་ལ་ཡ་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ན་རྒྱལ་བ་ཞི་ཁྲོ་ལྷ་ཚོགས་དེ་ཚོ་བདེན་པར་གྲུབ་པ་ཅིག་མི་འདུག་ཨང་། དེ་ཐམས་ཅད་དེ་རིག་པའི་ངང་དུ་རྫོགས་དགོས་དང་རྫོགས་པ་ཆེན་པོ་ཟེར་ཡ་དེ་དེ་རེད་བ། ཨེ་ལོ། འབྲས་བུའི་ཆོས་ཐམས་ཅད་དེ་ད་ལྟ་ང་རང་ཚོ་གཞི་ཡི་ཨ་ནི་སེམས་འདི་གི་ནང་ནས་དང་པོ་ནས་རྫོགས་ཏེ་ཡོད་རེད། ཡིན་ན་ཡང་དེ་འདྲ་དེ་ལམ་ལ་མ་བརྟེན་ན་རྟོགས་ཐུབ་ཀྱི་མེད་པ་ཡིན་དུས་དེ་འདྲ་དེ་ད་བླ་མའི་མན་ངག་དང་རང་གི་ཨ་ནི་ཅིག་ཉམས་ལེན་ཕུར་ཚུགས་སུ་སྒོམ་ཡོང་དུས་ཙམ་པ་ལ་རང་བྱུང་རིག་པ་ངོ་ཤེས་པ་དེ་ལ་བརྟེན་ནས་ཆེན་པོ་ཟེར་གསུངས་འདུག་བ། རྫོགས་པ་ཆེན་པོ་ཟེར། འབྲས་བུའི་ཆོས་ཐམས་ཅད་དེ་གཞི་ཡི་ཡོན་ཏན་དེ་ལ་ཚང་སྟེ་ཡོད་པ་དེའི་ནང་དུ་རྫོགས་ཏེ་ཡོད་པ་རེད་མ་གཏོགས་ལོགས་སུ་གྱུར་པ་ཡོད་མ་རེད་ཟེར་གྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་འདིའི་སྐབས་ལ་ཡང་། རྟེན་ཀུན་ནས་འཁྲུལ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས་ཟེར་ཏེ་ད་མི་ལ་རས་པས་རྫོགས་རྫོགས་ཆེན་གསུངས་འདུག་ག་དེ་འདྲ་ཡིན་དུས་རྫོགས་ཟེར་ན་ཚང་སྟེ་རྫོགས་ཟེར་ན་ཟད་སོང་ཟེར་གྱི་ཡོད་མ་རེད། དེ་ན་ཚང་ཡོད་རེད། དེ་མ་བཅོས་རིག་པའི་ངང་དུ་རྫོགས་ཟེར་ན་ད་ལྟ་ང་ཚོ་རྣམ་རྟོག་འདི་ནང་ལ་རྫོགས་ཡོད་མ་རེད། གང་ཟེར་ན་རྣམ་རྟོག་ལ་རྣམ་རྟོག་ཏུ་འཛིན་པ། རྣམ་རྟོག་ལ་རྣམ་རྟོག་ཏུ་ཞེན་པའི་རིང་ལ་དེ་སྐབས་ལ་རྟོགས་ཐུབ་ཡོད་མ་རེད། རེད་དོ། ཡོན་ཏན་རང་ཆས་སུ་ཡོད་ཀྱང་དེ་དེ་བཞིན་དུ་མ་རྟོགས་པ་ཡིན་དུས་ཙམ་པ་ལ་འགྲིག་ཡོད་མ་རེད། ད་བླ་མའི་མན་ངག་དེ་ནི་སྒོམ་ཡིན་དུས་ཙམ་པ་དེ་རྟོགས་པ་ཡིན་ན་དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་བརྟེན་ནས་དེ་ལ་གསོལ་བ་འདེབས་ཀྱང་མི་དགོས་ཟེར། ད་དེ་འདྲའི་གི་རང་བྱུང་གི་རིག་པ་དེ་ངོ་ཤེས་ན་དེ་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ངོ་ཤེས་ཚར་ན་དེ་ནི་ཡ་གི་ལ་སངས་རྒྱས་ཟེར་ཡག་ཅིག་རྟག་པ་སོ་སོ་ཞུ་དེ་ནི་ང་རང་འདི་ནས་ཡང་ཨུ་ཚུགས་བརྒྱབ་ནས་ཕྱག་འཚལ་དང་མ་སོང་དུ་ཐོས་པ་ས་ལ་སྒོ་སྒོ་སོང་ཅིག་འཚལ་བའི་སྐབས་སུ་ལ་བྱིན་རླབས་ནི་རྩ་ནས་འཇུག་རྒྱུ་མེད་དེ་ནས་ཅིག་མཁྱེན་དང་ང་ལ་གོ་ཡག་ནི་རྩ་ནས་འགྲིག་གི་ག་ཡོད་དོ་རུང་ས། ཨོ་དེ་འདྲ་ཟེར་ན་དཀའ་ངལ་མང་པོ་ཅིག་འཕྲད་བསྡད་དེ་ག་རེ་ཟེར་ན་གཙོ་བོ་དེ་ཨ་ནི་རང་བྱུང་རིག་པའི་ངང་དུ་རྫོགས་ཐུབ་པ་དེ་ཧ་མ་གོ་བ་དེ་ནས་བྱུང་བ་རེད་གོ། དེ་ཧ་གོ་ན་དེ་ལ་གསོལ་བ་འདེབས་ཀྱང་མི་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་དེ་ཟེར་ནི་ཉེས་པ་མང་པོ་བསགས་མ་དགོས་པ་རེད། སྔགས་མང་པོ་བསགས་མ་དགོས་པ་རེད། སྒོམ་མང་པོ་རྒྱག་མ་དགོས་པ་རེད། ད་ག་ནང་བཞིན་གྱི་ད་ནི་ཅིག་གི་ཁ་ར་འོད་དང་ད་ག་ནང་བཞིན་གྱི་སྐུ་དང་གཞལ་ཡས་ཁང་དང་གསུང་ཡིག་འབྲུ་དང་དེ་ཚོ་འདྲ་དེ་ཡང་སྒོམ་མ་དགོས་པ་ཡིན་པ་རེད། ད་ཡིན་ན་ཡང་སྒོམ་མ་དགོས་ན་འོ་ན་ང་ཚོ་གང་ཅིག་སྒོམ་དེ་ཟེར་ན། རེད་བ། ཅིག་ལོ་གསུམ་གྱི་རིང་ལ་ཡང་དེ་འདྲ་སྒོམ་རྒྱུ་མང་པོ་ཞིག་ཟེར་ན་ག་རེ་ཟེར་ན་ཨོ་དེ་རྟོགས་པའི་ཆེད་དུ། དེ་འདྲའི་གི་རང་བྱུང་གི་རིག་པ་དེ་རྟོགས་པའི་ཆེད་དུ་ལ་ཨ་ནི་ལྷ་སྒོམ་པ། དེ་འདྲའི་དེ་རྟོགས་པའི་ཆེད་དུ་ལ་ཨ་ནི་ངག་གི་ད་དེ་བཟླས་བརྗོད་ལ་སོགས་པ་ལ་བརྩོན་པ་མཐར་ཐུག་ཐོབ་བྱ་དེ་དེ་ཐོབ་དགོས་ཀྱི་ཡོད་རེད། ཇི་ཙམ་ཇི་ཙམ་དེ་འདྲའི་གི་ཐོབ་བྱ་དེ་ཐོབ་མ་ཐུབ་མ་ཐུབ་ལ་ཨ་ནི་དེ་འདྲའི་གི་ལམ་ལ་བརྩོན་དགོས་ཀྱི་ཡོད་རེད། དེ་འདྲ་དེ་ཐོབ་མ་ཐུབ་ན་ཨ་ནི་རྟག་ཏུ་དེ་འདྲའི་ཁོ་ན་ལ་བརྩོན་བསྡད་པ་ཡིན་ན་བསྐྱེད་རིམ་ལ་བརྩོན། ངག་བཟླས་བརྗོད་ལ་བརྩོན་པ་ཡིན་ན་ཕན་ཐོགས་མེད་པ་རེད། རེད་འདུག་བ། ཐོབ་བྱ་དེ་ང་ཚོ་ཐོབ་དགོས་ཀྱི་ཡོད་རེད། ཐོབ་བྱ་ཐོབ་པར་བྱེད་པ་ལ་དང་པོ་ཐོབ་བྱ་གང་ཡིན་པ་དེ་ངོ་ཤེས་དགོས་ཀྱི་ཡོད་རེད། རེད་འདུག་བ། དེ་ལ་དེ་ནི་བླ་མ་ལ་ཡར་བསྟེན་དགོས། བླ་མའི་མན་ངག་ལ་བསྟེན་དགོས། བླ་མའི་མན་ངག་དེ་རང་གི་རྒྱུད་ལ་ཡར་བསམ་དགོས། དེ་སྒོམ་དགོས། དེ་རྒྱུད་ལ་འདྲིས་དགོས། དེ་རྒྱུད་ལ་གོམས་དགོས། བརྟན་པ་མ་ཐོབ་ཀྱི་བར་དུ་ཉམས་སུ་ལེན་དགོས་གསུངས་ཡང་ཟེར་ཏེ་དེ་གི་ནི་ཡོང་བསྡད་ཀྱི་འདུག་བ། དེ་འདྲ་ཡིན་དུས་ལམ་གྱི་གོ་རིམ་དེ་ཚོ་བྲིས་ཏེ་སྔ་མ་སྔ་མ་དང་ཕྱི་མ་ཕྱི་མ་དང་འབྲེལ་ནས་དེ་འདྲ་ཞིག་ཡོང་ཤེས་པ་ཡིན་ན། དེ་ནས་དེ་ཐམས་ཅད་དེ་ད་གདམས་ངག་ཡང་བཤད་ཤེས་པ་དེ་ཐམས་ཅད་ཉམས་ལེན་ལ་ཡང་འགྲོ་ཐུབ་པ་དེ་གནས་ཚུལ་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་མ་བྱས་ན་ཆོས་ལ་ལ་ནང་ལ་བཟང་པོ། ལ་ལ་ལ་ངན་པ། ལ་ལ་ཕན་ཐོགས་ཏེ་ལ་ལ་ཕན་མ་ཐོགས་པ་མང་པོ་ཅིག་ཡོང་བསྡད་ཡོད་དོ། ཆོས་ལ་ལ་ཕན་ཐོགས་པ་རེད། ལ་ལ་ལ་ཕན་མ་ཐོགས་པ་རེད། ལ་ལ་དེ་ཐག་རིང་བ་རེད། ལ་ལ་ཐག་ཉེ་བ་རེད་ཟེར་ཚང་མ་དེ་ག་རེ་ཟེར་ན། གཙོ་བོ་དེ་ང་ཚོ་རང་བྱུང་གི་རིག་པའི་ངང་དུ་ཡ་རྫོགས་པའི་གི་ཐབས་ལ་བརྩོན་མ་ཤེས་ཡོང་དུས་དེ་གི་ལམ་ལ་བརྟེན་མ་ཤེས་ཡོང་དུས་ཙམ་པ་ལ་དེ་གི་སྐྱོན་དེ་ཡོང་གི་ཡོད་པ་རེད། ག་ཚོད་དེ་བལྟས་ཤེ་ན་མ་གི་ཉན་ཐོས་ཐེག་པའི་གི་ལམ་ནས་བཟུང་སྟེ་གསང་སྔགས་བླ་མེད་ཀྱི་ཉམས་ལེན་བར་དུ་ཐམས་ཅད་དེ་འུབ་གཅིག་གི་ཁོ་ཉམས་ལེན་གྱི་ཐོག་ལ་ཡང་འགྲོ་ཐུབ་པ་ཞིག་རེད་མ་གཏོགས་ཕན་ཐོགས་ན་མ་ཐོགས་ཀྱི་དབྱེ་བ་ཡོང་གི་ཡོད་ས་མ་རེད། འོ་དེ་འདྲ་ཡིན་དུས་ད་ང་ཚོ་འདི་སྐབས་ལ་ཡང་། དེ་ནི། འོ། ད་ག་རེ་ཞུ་ཟེར་ན། དཀོན་མཆོག་ཀུན་འདུས་ཀྱི་ངོ་བོ་དེ་བླ་མ་ཡིན་པའི་ཕྱིར་ཕྱག་འཚལ་བ་ཁོ་ནའི་གི་ད་སྐྱབས་ཡུལ་གྱི་གོ་ཆོད་ཟེར་ཡ་དེ་ད་གང་ལྟར་སེམས་སེམས་བྱུང་ད་ག་རེ། འོ། རྫོགས་ཟེར་བའི་ད་གིན་གོང་དུ་ཞུས་པ་ནང་བཞིན་ད་སེམས་དང་སེམས་བྱུང་གྱུར་པ་ཞི་ལ་དག་སེམས་ཅན་རིག་དང་དོན་གྱི་འཇམ་དཔལ་ལ་གསུངས་པ་ནང་བཞིན་གྱི་སེམས་དང་སེམས་བྱུང་གི་ད་རང་བཞིན་གྱི་དབྱིངས་སུ་ཞི་བའི་གི་སྤྲོས་བྲལ་རང་བྱུང་གི་རིག་པ། ད་རྫོགས་ཆེན་སྐབས་སུ་ཡང་བློ་འདས་ཆེན་པོ་ཟེར་གྱི་འདུག་བ། བློ་ལས་འདས་པ་གསུངས་ཏེ་དེ་རེད་བློ་འདས། ཆོས་ཉིད་མངོན་སུམ་ཉམས་གོམས་པའི་རིག་པ་ཚད་ཕེབས། དེ་ནི་ཆོས་ཟད་བློ་འདས་ཟེར་ཏེ་ད་གཞི་དེ་དེ་ཡོང་གི་ཡོད་རེད་ད། ལྟ་བ་སྒོམ་པ་སྤྱོད་པ་འབྲས་བུ་དེ་ཤེས་ཡོང་དུས་ཙམ་པ་ལ་རྫོགས་ཆེན་སྐབས་ལ་ད་དེ་ཚོ་འོ་དེ་འདྲ་ཡོང་དུས་ཙམ་པ་ད་ཆོས་ཟད་བློ་འདས་ཆེན་པོ་གི་རྩ་ནང་དེ་ད་གློ་བུར་གྱི་དྲི་མ་ཐམས་ཅད་དེ་ཆེད་དུ་གཉེར་ནས་དེ་ནི་གཉེན་པོ་ལ་བརྟེན་ནས་སྤང་མ་དགོས་པ་ངོ་ཤེས་ཡོང་པའི་སྐབས་སུ་ལ་འགྱུར་བ་རང་དྭངས་ཟེར་རེད་འདུག་བ། ཁོ་གློ་བུར་གྱི་དྲི་མ་དེ་རང་དྭངས་སུ་འགྲོ་ཐུབ་པ་ཡིན་པ་རེད། རེད་བ། གློ་བུར་གྱི་དྲི་མ་རང་དྭངས་སུ་འགྲོ་བའི་ཐབས། ད་དེ་འདྲའི་གི་གློ་བུར་གྱི་དྲི་མ་རང་དྭངས་སུ་འགྲོ་བའི་ཐབས་དེའི་ནང་ལ་ཨ་ནི་འབྲས་བུ་གི་ཆོས་ཐམས་ཅད་དེ་ལྷུན་གྱིས་གྲུབ་པ་རྫོགས་བསྡད་པ་དེའི་ནང་ལ་ཡོད་བསྡད་པ་རེད། འོ་དེ་ཨ་ནི་ཅིག་ཐེག་པ་ཐམས་ཅད་ཀྱི་མཐར་ཐུག་ལམ་ཐམས་ཅད་ཀྱི་མཐར་ཐུག་དེ་རེད་བསྡད་ཡོད་རེད། ཐེག་པ་ཐམས་ཅད་ཀྱི་མཐར་ཐུག་ལམ་ཐམས་ཅད་ཀྱི་མཐར་ཐུག་ཡིན་པ་ཡིན་དུས་ཙམ་པ་ན་དེ་ལ་བརྟེན་ནས་ག་རེ་ལབ་པ་རེད། ཆེན་པོ། རྫོགས་པ་ཆེན་པོ་རེད། དེ་ཤེས་རོགས། དེ་འདྲ་དེ་སུ་ལ་ཡོད་རེད། ངོ་བོ་བླ་མ། ངོ་བོ་རྩ་བའི་བླ་མ་ཡིན་པ་ལ། ངོ་བོ་རྩ་བའི་བླ་མ་དཀོན་མཆོག་ཀུན་འདུས་ཀྱི་ངོ་བོ་དེ་བླ་མ་ཡིན་པ་རེད། བླ་མ་དེ་ཡང་དེ་རྫོགས་པ་ཆེན་པོ་དང་དེ་ལ་གོ་དགོས་ཀྱི་ཡོད་པ་རེད། རེད་དོ། ང་ཚོའི་བླ་མ་ཟེར་བའི་སྐབས་སུ་ལ་ཡ་ད་ནི་བླ་མ་ཤ་ཁྲག་གི་ཕུང་པོ་ལ་གྲུབ་བསྡད་མཁན་མི་ཡི་འདུ་ཤེས་ང་ཚོ་སྐྱེ་ཐུབ་ཡ་ཡོད་པ་དེ་འདྲའི་གི་བླ་མ་དེ་བསམ་བློ་བཏང་བ་ཡིན་ན་མི་འགྲིག་པ་རེད། དེ་འདྲ་འགྲིག་གི་ཡོད་ས་མ་རེད། དེ་འདྲ་ཡིན་དུས་ཐོབ་བྱ་དེ་ག་རེ་ཟེར་ན་ང་ཚོ་དོན་དམ་གྱི་བླ་མ་དེ་ཐོབ་དགོས་ཀྱི་ཡོད་རེད། ཐོབ་བྱ་དོན་དམ་གྱི་བླ་མ་དེ་ཐོབ་པར་བྱེད་པ་ན་དེ་ནི་ད་ལྟ་ང་ཚོ་ཀུན་རྫོབ་བླ་མ་ཟེར་ཡ་དེ་མི་ཡི་ད་རང་བཞིན་ཡིན་པ་དེའི་སྒོ་ནས་གདམས་ངག་ཞུ་སློབ་སྦྱོང་བྱས། ཡང་མཚམས་གཅིག་ལ་དེ་ནི་སྣང་བ་མཐའ་ཡས་བླ་མ་ལ་ཤར་དགོས་པ་རེད། སྣང་བ་མཐའ་ཡས་བླ་མ་ཟེར་ནས་ཕྱི་ཡི་ད་བཟོ་གྲྭ་ཧྲིལ་བོ་ཡོད་པ་སོགས་ལ་སྣང་བ་གང་ཤར་ན་དེ་ཐམས་ཅད་གདམས་ངག་ལ་ཡང་འགྲོ་ཐུབ་པ་ཡོང་གི་འདུག་བ། གཟུགས་རེ་རེའི་སྟེང་ནས་ཡུལ་རེ་རེའི་སྟེང་ནས་ཡང་གདམས་ངག་རེ་རེ་ཐོབ་རྒྱུ་ཡོད་པ་རེད། དེ་ལ་ནི་སྣང་བ་མཐའ་ཡས་བླ་མ་རྗེ་བཙུན་མི་ལ་རས་པས། སྣང་སྲིད་དཔེ་ཆ་ཤར་ཤར་ནས་ཡིན་ན་དཔེ་ཆ་ལྟ་བ་ཉུང་ཟེར་རེད། འདི་རེད། སྣང་སྲིད་དཔེ་ཆ་ཤར་ཟེར་དུས་སྣང་སྲིད་ཐམས་ཅད་གདམས་ངག་ལ་ཤར་སོང་བ་རེད་དོ། དེ་ཡོད་པ་སོང་ན་འདི་ལ་ས་རྡོ་རི་རབ་ཨ་ན་ས་ནི་ཤིང་མེ་ཏོག་འདི་ཅི་ཡིན་ན་ཡང་མེ་ཏོག་རྫུན་མ་འདི་འདྲ་གི་ངོ་མ་ཅིག་ཡོད་པ་ཡང་འདི་གི་སྟེང་ནས་ཡང་དེ་ནས་ད་ལས་ཀྱི་ངོ་འཕྲོད་རྒྱུ་ཡོད་པའི་ཐབས་ལ་རིམ་པ་ཅིག་ཡང་འགྲོ་ཐུབ་ཀྱི་ཡོད་པ་རེད་དོ། འོ་དེ་འདྲ་དང་སྣང་བ་མཐའ་ཡས་བླ་མ་ཟེར་དེ་རེད། ད་དེ་ཐམས་ཅད་ཐོབ་བྱ་ངོ་མ་དེ་ག་རེ་མཐར་ཐུག་དོན་དམ་གྱི་བླ་མ་དེ་རེད། དོན་དམ་གྱི་བླ་མ་དེ་ད་ལྟ་རྫོགས་ཆེན་སྐབས་ནས་བཤད་པའི་གི་ད་རང་བྱུང་གི་རིག་པ་འཁོར་འདས་ཐམས་ཅད་ལ་ཁྱབ་པའི་གི་ཀུན་ཏུ་བཟང་པོ་ཟེར་ཡ་རེད། དེ་རེད་དོ། ད་ད་ལྟ་ཀུན་མཁྱེན་དབང་ཕྱུག་གིས་གསུངས་པ་ནང་བཞིན་གྱི་དེ་ནི་སྐྱེ་ཤི་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། ཀུན་བཟང་ངང་ལ་བདེ་སྡུག་ཅི་ཞིག་མེད་གསུངས་པ་ནང་བཞིན་གྱི་ད་སྐྱེ་བ་དང་ཤི་བ། ད་ག་ནང་བཞིན་གྱི་དེ་ནི་བདེ་བ་དང་སྡུག་བསྔལ་དེ་ཐམས་ཅད་བློ་ཡིས་བཏགས་པ་རེད་མ་གཏོགས་དེ་ཐམས་ཅད་ཀུན་ཏུ་བཟང་པོ། སྐྱེ་བ་ཀུན་ཏུ་བཟང་པོ། ཤི་བ་ཀུན་ཏུ་བཟང་པོ། བདེ་བ་ཡང་ཀུན་ཏུ་བཟང་པོ། སྡུག་བསྔལ་ཡང་ཀུན་ཏུ་བཟང་པོ་ཟེར་ད་དེ་རེད་དོ། བདེ་བ་སྡུག་བསྔལ་སྐྱེ་བ་ཤི་བ་འཕོ་བ་འགྱུར་བ་ཡག་སྡུག་དེ་ཐམས་ཅད་དེ་ཀུན་ཏུ་བཟང་པོའི་རོལ་པ་ཡིན་གསུངས་པ་དེ་རེད་དོ། དེ་གསུངས་པའི་རྒྱུ་མཚན་དེ་བདེ་སྡུག་རང་བཞིན་གྱིས་མ་གྲུབ་པ། སྐྱེ་ཤི་རང་བཞིན་གྱིས་མ་གྲུབ་པ་རེད། སྐྱེ་ཤི་རང་བཞིན་གྱིས་གྲུབ་པ་ཡིན་ན་ཀུན་ཏུ་བཟང་པོ་ཡོང་གི་མ་རེད། ཀུན་ཏུ་བཟང་པོ་ཟེར་ཡ་དེ་དུས་དང་རྣམ་པ་ཀུན་ཏུ་ཟེར་ཡ་ཚིག་ཅིག་ཡོང་གི་རེད་དོ། ཀུན་ཏུ་བཟང་པོ་ཟེར་ཡ་དེ་གནས་སྐབས་གང་གི་སྐབས་ལ་ཡིན་ན་ཡང་། གནས་སྐབས་གསུམ་གང་གི་སྐབས་ལ་ཡིན་ན་ཡང་ཁོ་ངོ་བོ་འཕོ་འགྱུར་དང་བྲལ་བ། ཁོའི་རང་བཞིན་གྱི་ཡོན་ཏན་དེ་འདོར་བ་མེད་པ། ཁོའི་རང་བཞིན་གྱི་ཡོན་ཏན་དེ་ནམ་ཡང་འགྱུར་བ་མེད་པ་ཞིག་གནས་ཀྱི་ཡོད་པ་ཡིན་དུས་བཟང་པོ་ཟེར་ལབ་པ་རེད་དོ། འོ་དེ་འདྲ་གི་ད་ང་ཚོ་དེ་འདྲ་གི་ཡོན་ཏན་དེ་ང་ཚོ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཡོད་པ་རེད། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་གནས་ཚུལ་དེ་ཧ་གོ་ཡོང་ན། དེ་ནི་དོན་དམ་གྱི་བླ་མ་ཟེར་ཡ་དེ་དེ་ཡིན་པ། ད་ཐོབ་བྱ་ངོ་མ་དེ་དེ་ཐོབ་དགོས་རེད། གལ་སྲིད་དེ་ཐོབ་མ་ཐུབ་པ་དང་ལ་མ་ཐོབ་ན་དེ་ནི་ཀུན་རྫོབ་ཀྱི་བླ་མ་བསྟེན་པས་ཕན་གྱི་ཡོད་མ་རེད། ཕན་གྱི་མི་འདུག་བླ་མ་དེ་མཉམ་དུ་ལ་གཤིབ། བླ་མ་དེ་མཉམ་དུ་ལ་རྟག་པར་བསྡད་བསྡད་པ་གིས་ཕན་གྱི་ཡོད་མ་རེད། ད་ཐོབ་བྱ་ངོ་མ་དེ་དེ་ཐོབ་དགོས་ཀྱི་ཡོད་རེད། ད་དོན་དམ་གྱི་བླ་མ་དེ་ངོ་དེ་འདྲ་ཡིན་ན་ད་ཀུན་འདུས་ཀྱི་ངོ་བོ་བླ་མ་ཡིན་པའི་དེ་ལ་ཕྱག་འཚལ་བ་ཁོ་ནའི་དེ་ནི་སྐྱབས་གནས་ཇི་སྙེད་པ་ལ་ཕྱག་འཚལ་བར་འགྱུར་བ་ཟེར། ད་བླ་མ་དེ་ཉིད་ཕྱི་ལྟར་དུ་བྱས་ན་མཆོག་གསུམ་ཀུན་འདུས། ནང་ལྟར་དུ་བྱས་པ་ན་རྩ་གསུམ་ཀུན་འདུས། དེ་གསང་བ་ལྟར་དུ་བྱས་པ་ཡིན་ན་དེ་ནི་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་ཟེར་ང་ཚོ་སྐུ་གསུམ་ཟེར་བཤད་ཀྱི་འདུག་བ། སྐུ་གསུམ་གྱི་རང་བཞིན་ཡང་ད་དེ་ཡིན་པ་རེད། སྐྱབས་གནས་ཇི་སྙེད་པ་དང་ཕྱག་འཚལ་བར་འགྱུར་བའི་ཕྱིར་ན་ཐོག་མར་བླ་མ་ལ་ཕྱག་འཚལ་དགོས་གསུངས་པ་རེད། དེ་རེད། ད་དེ་ནས་བཤད་རྒྱུའི་དོན་ཡང་། བཤད་རྒྱུའི་དོན་ཡང་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས་ཉམས་སུ་བླངས་ན། ད་དེ་ཚིག་དེ་དག་བར་དུ་བཅད་དགོས་ཀྱི་ཡོད་རེད། འདི་ནས་མར་བཤད་ཡག་གི་དོན་དག་ངོ་མ་དེ་གང་ཡིན་ཟེར་ན། རྩ་བརྒྱུད་ཀྱི་བླ་མ་ཟེར། ད་འདི་སྐབས་ལ་སྤྱིར་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཟེར་བ་མ་ཡིན་པ། ད་ལྟ་འདི་སྐབས་ནས་བཤད་པའི་ད་རང་བཞིན་རྫོགས་པ་ཆེན་པོའི་གི་ད་ཉམས་ལེན་འདི་ཡང་དག་པར་སྟོན་མཁན་གྱི་ནི་དགེ་བའི་བཤེས་གཉེན་དེ་ལ་ཡང་རྩ་བའི་བླ་མ་དང་བརྒྱུད་པའི་བླ་མ་ཟེར་གཉིས་གསུང་གི་འདུག་ཨང་། རྩ་བརྒྱུད་ཀྱི་བླ་མ། ད་དེ་འདྲ་ཡིན་དུས་ད་ངས་གོང་དུ་ཞུས་ཚར་བ་ནང་བཞིན་རེད། རྩ་བརྒྱུད་ཀྱི་བླ་མ་དེ་ཐམས་ཅད་ཡང་གཙོ་བོ་རང་སེམས་དང་དབྱེར་མེད་པར་ཤེས་དགོས་པ་རེད་གསུངས་པ་རེད། རེད་དོ། རང་སེམས་དང་དབྱེར་མེད་པར་མ་ཤེས་ན་དེ་ནི་བླ་མ་ཟེར་ཡ་ཅིག་ཕར་ཕྱི་ལ་བཞག་ད་ནི་རང་ཉིད་ཚུར་བཞག་ནས་དེའི་བར་ཐག་ལ་ཡ་དེ་ནི་ཅིག་དབྱེ་བ་ཕྱེ་ནས་བསྒོམ་པ་ཡིན་ན། དེ་ལ་ཉམས་སུ་བླངས་པ་ཡིན་ན་དེ་ནི་རྫོགས་པ་ཆེན་པོ་ནས་བཤད་པའི་གནད་ཐམས་ཅད་དེ་དེ་ནི་ཐུག་མི་ཐུབ་པ་ཡིན་པ་རེད། དེ་འདྲ་ཡིན་དུས་རྫོགས་པ་ཆེན་པོའི་གི་མན་ངག་སྟོན་མཁན་གྱི་ད་རྩ་བརྒྱུད་ཀྱི་བླ་མ་ཐམས་ཅད་དེ་རང་གི་སེམས་དང་དབྱེར་མེད་པ། སྔགས་སྐབས་སུ་ལ་ཡང་དེ་རང་རེད་པ། ད་སྔགས་སྐབས་སུ་ལ་ཡང་དེ་ཡིན་པ། ལྷ་དང་རང་སེམས་དབྱེར་མེད་པ། ཆོས་དབྱིངས་གཉུག་མའི་ངང་དུ་བཞག་ཟེར་གྱི་ཡོད་པ། ང་ཚོ་ཨོ་དེ་རེད་རོ། སྣང་བ་ཐམས་ཅད་ལྷ་ཡི་སྐུ། གྲགས་པ་ཐམས་ཅད་སྔགས་ཀྱི་སྒྲ། དྲན་རྟོག་ཐམས་ཅད་ཡེ་ཤེས་ཀྱི་རོལ་པ་ལ་ཤར་བ་ཟེར་དེ་འདུག་བ། ཨོ་དེ་རེད། སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུའི་ངང་ཟེར་ངས་རྟག་པར་ཞུ་བསྡད་ཀྱི་ཡོད་པ། སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་པའི། ཟབ་གསང་རྣལ་འབྱོར་ཆེན་པོ་ཉམས། དབྱེར་མེད་ཐུགས་རྗེ་ཆེན་པོའི་རོ་གཅིག་ཤོག་ཟེར་དེ་རེད་དོ། ད་སྣང་བ་གང་ཤར་བ་ཐམས་ཅད་དེ་བླ་མའི་གི་རྣམ་སྤྲུལ། སྒྲ་གྲགས་ཚད་ཐམས་ཅད་དེ་སྒྲ་ཐམས་ཅད་ངོ་བོ་དེ་གྲགས་སྟོང་དབྱེར་མེད་ཡིན་པ་ཡིན་དུས་ཨ་ནི་བླ་མའི་གི་གསུང་། རྣམ་རྟོག་བཟང་ངན་གང་ཤར་བ་དེ་ཐམས་ཅད་དེ་བླ་མའི་གི་ཐུགས། དེ་ཐམས་ཅད་ཟེར་ཡོད་ཙམ་པ་ད་ད་ལྟ་ང་རང་ཚོ་བླ་མ་ཟེར་གྱི་ཕ་གི་ཤ་ཁྲག་ལ་སུ་བསྡད་པ་བྱས། དེ་ཕྱིའི་སྣང་བ་ཐམས་ཅད་དེ་ཁོ་རང་གི་སྤྲུལ་པ་བྱས། སྒྲ་གྲགས་ཚད་ཐམས་ཅད་དེ་ཁོང་གི་གསུང་བྱས། ད་ནི་དྲན་རྟོག་ཐམས་ཅད་དེ་ཁོང་གི་སེམས་རེད་ཟེར་གྱི་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་སྣང་གྲགས་སྣང་བ་གྲགས་པ་རིག་པ་དེ་ཐམས་ཅད་དེ་ད་ལྟ་འདི་ནས་བཤད་པའི་རྫོགས་པ་ཆེན་པོ་རང་བྱུང་གི་རིག་པའི་གི་རྟ་དང་འཕྲོ་འདུ་ཡིན་པ་ཡིན་དུས། རྟ་དང་འཕྲོ་འདུ་ཡིན་པ་དེ་རྫོགས་པ་ཆེན་པོའི་གི་རང་ཆས་སུ་ཡིན་པ། དཔེར་ན་ཁང་པའི་ནང་ན་འོད། ཧ་གོ་དགོས་ཀྱི་འདུག་འོ་དེ་ལྟར་དུ་ཨ་ནི་ད་ལྟ་འདི་གི་སྣང་བ་སྣ་ཚོགས་སུ་ཤར་བསྡད་པ། སྒྲ་གྲགས་ཚད་ཐམས་ཅད་དང་དྲན་རྟོག་གང་ཤར་བ་ཡང་བླ་མའི་སྐུ་གསུང་ཐུགས་ཀྱི་རོལ་པ་རེད་ཟེར་ཡ་དེ་བླ་མ་དེ་ག་རེ་གོ་དགོས་རེད། དོན་དམ་ཆོས་ཉིད་ཀྱི་བླ་མ་རེད། དོན་དམ་ཆོས་ཉིད་ཀྱི་བླ་མའི་གི་རྟ་དང་རོལ་པ་ཡིན་པ་ཧ་གོ་དགོས་ཀྱི་ཡོད་རེད་གསུང་བ་རེད། རེད་དོ། འོ་དེ་འདྲ་ཡིན་དུས་ད་དེ་འདྲ་གི་རྩ་བརྒྱུད་བླ་མ་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས། རང་སེམས་དང་དབྱེར་མེད་ཟེར་ཡ་དེ་དང་པོ་ཉིད་ནས་དབྱེར་མེད་པ། དང་པོ་དབྱེར་ཡོད། དེ་ནས་རྒྱུ་རྐྱེན་ལ་བརྟེན་ནས་དབྱེར་མེད་པར་བཟོས་བཞག་པ་ལྟ་བུ་མ་ཡིན་པར། དང་པོ་ཉིད་ནས་ཡེ་ཐོག་ཟེར་ཏེ་རྫོགས་པ་ཆེན་པོའི་སྐབས་སུ་ལ་ཡེ་ཐོག་དང་པོ་ཟེར་ཏེ་དེ་རེད། ཡེ་ཐོག་འམ་ཡེ་ནས་གནས་པ། རང་ཆས་སུ་ཡོད་པ། འོ་གདོད་ནས་འགྱུར་བ་མེད་པར་གནས་པ། འོ་དེ་འདྲ་དེ་དག་ལྷན་ཅིག་སྐྱེས་པ་ཟེར། ཕྱག་ཆེན་སྐབས་སུ་ཡིན་ན་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་དོ། ལྷན་ཅིག་ཏུ་སྐྱེས་པ་ཟེར་ཡ་དེ་ཁོ་དང་པོ་ཉིད་ནས་དབྱེ་བ་མེད་པར་སྐྱེས་བསྡད་པ་ཡིན་དུས་ལྷན་ཅིག་སྐྱེས་པའི་ཡེ་ཤེས། འོ་དེ་རེད། རྫོགས་ཆེན་གྱི་སྐབས་སུ་ལ་རང་བྱུང་གི་རིག་པ་ཟེར་དོ། རང་ལས་བྱུང་བའི་རང་ཆས་རང་གྲོལ་ཟེར་དེ་རེད། རང་ལས་བྱུང་བའི་གི་རིག་པ་ཟེར་ལབ་པ་རེད། རྒྱུ་རྐྱེན་གྱིས་བསྐྱེད་ནས་ཕྱི་ནས་ཚུར་རྟོགས་པ་སྐྱེ་ཡོང་བ་མ་ཡིན་པ། འོ་དེ་འདྲ་ཡིན་དུས་ཐམས་ཅད་རང་སེམས་དང་དབྱེར་མེད་པར་ཤེས་ནས། དེ་ནས། འོ་ད་ནི་རྫོགས་པ་ཆེན་པོའི་གི་གདམས་ངག་དེ་དག་ཉམས་སུ་བླངས་ན་ཟེར། ད་ཉམས་སུ་བླངས་ཟེར་དེ་ག་རེ་ཉམས་སུ་བླངས་ཏེ། ཉམས་སུ་བླངས་སྟངས་དེ་ལྟ་བ་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། སྒོམ་པའི་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། སྤྱོད་པ་གི་ཐོག་ནས་ཉམས་སུ་བླང་དགོས་པ་རེད། དེ་འདྲ་ཡིན་དུས་ལྟ་སྒོམ་སྤྱོད་གསུམ་དང་ད་ནི་ཅིག་མ་བྲལ་བ་ཅིག་གི་ཐོག་ནས་ཉམས་སུ་བླང་དགོས་ཀྱི་ཡོད་རེད། ཉམས་སུ་བླངས་ཡོང་དུས་ཙམ་པ་ལ་ད་བླ་མའི་གི་གདམས་ངག་ག་རེ་སྟོན་པ་དེ་ཉམས་སུ་བླངས་ན་དེ་ཡང་ཐེ་ཚོམ་མེད་པ། སོམ་ཉི་མེད་པ། དེ་ནས་ད་ག་ནང་བཞིན་གྱི་དེ་ལ་ཡང་དོགས་པ་མེད་པ་ཞིག་དགོས་པ་རེད། དཔེར་ན་རྗེ་བཙུན་མི་ལ་རས་པའི་གི་ད་ནི་དཔེར་ན་མར་པ་ལ་ཇི་ལྟར་བསྟེན་པ་དང་། ད་ག་ནང་བཞིན་གྱི་ནཱ་རོ་པ་གིས་ཏེ་ལོ་པ་ལ་ཇི་ལྟར་བསྟེན་པའི་ཚུལ་ད་ཐེ་ཚོམ་མེད་པ་ཞིག་འདུག་གི་འདུག་བ། བློ་གཏད་ལིང་སྐྱུར་ཐུབ་པའི་མགོན་པོ་ཟེར་ང་ཚོ་ད་ཚུལ་བཞིན་གནང་འདུག་བ། བློ་གཏད་ལིང་སྐྱུར་ཐུབ་པའི་མགོན་པོ་ཟེར་ནས་ཚིག་འདུག་ད། བླ་མ་སངས་རྒྱས་དངོས་སུ་མཐོང་ཐུབ་པ་ཞིག་དགོས་ཀྱི་འདུག་བ། འོ་དེ་རེད། འོ་དེ་འདྲ་གི་ཐོག་ནས་ད་ཉམས་སུ་བླངས་ན། དེ་ནས་ང་རང་གི་སེམས་ཀྱི་གནས་ལུགས་དེ་ངོ་ཤེས་ན་ནང་གི་བླ་མ་དེ་དེ་ཡིན་པ་རེད། གནས་ལུགས་དེ་ངོ་མ་ཤེས་བར་དུ་ན་ནང་གི་བླ་མ་རེད་ཟེར་ན་ཡང་ཕན་གྱི་མ། ནང་གི་བླ་མ་ག་བ་འདུག་ཟེར་ན། ནང་གི་བླ་མ་བཙལ་མི་འདུག་ད་ལྟ་བར་དུ་ག་བ་ཡོད་ཡིན་ན་མཁྱེན་ས། ནང་ལ་ནི་སྙིང་འདུག་གློ་བ་འདུག་མཆིན་པ་འདུག་མཁལ་མ་འདུག་ནང་གི་བླ་མ་ག་བ་འདུག་ཟེར་ན། དེ་ནི་ད་ལོག་པ་རྒྱག་གར་འགྲོ་ན་ཡང་མ་འགྲིག་གང་རྙེད་ཡ་མེད་པ་རེད་བ། དེ་རེད་འདུག་བླ་མ་ཟེར་དུས་ཙམ་པ་ལམ་སང་ཅིག་ཤ་ཁྲག་གི་ཕུང་པོ་རེད་འདོད་པ་ཅིག་བསམ་བློ་གཏོང་རྒྱུ་མ་ཡིན་པ། ང་ཚོ་ནང་གི་བླ་མ་ཟེར་ཡ་དེ་ད་ལྟ་འདི་ནས་བཤད་པའི་རྫོགས་པ་ཆེན་པོ་རང་བྱུང་གི་རིག་པ་དེ་ལ་གོ་དགོས་ཀྱི་ཡོད་པ་རེད། ད་རེད་འདུག་བ། འཁོར་བའི་དེ་བཞིན་ཉིད་ལ་མྱ་ངན་འདས། ཀུན་རྫོབ་དེ་བཞིན་ཉིད་གང་ཡེ་ཤེས་དེ། གཅིག་དང་དུ་མའི་བདག་ཉིད་ལས་འདས་པའི། ཆོས་ཉིད་རྟོགས་པའི་བློ་གྲོས་ལྡན་གྱུར་ཅིག་ཟེར། ད་ཆོས་ཉིད་རྟོགས་ཟེར་ཏེ་ཆོས་ཉིད་དེ་དེ་ཡིན་པ་རེད་ད། རེད་དོ། གཞི་ལམ་འབྲས་བུ་གང་གི་སྐབས་ལ་ཡིན་ན་ཡང་འཕོ་འགྱུར་དང་བྲལ་བ། འོ་དེ་འདྲའི་གི་ད་གནས་ལུགས་དེ་ཉམས་ཤེས་དགོས་པ་རེད་ད། དེ་ཤེས་ཐུབ་པ་ཡིན་ན་དེ་ནི་དོན་དམ་ནང་གི་བླ་མ་ཟེར་ཡ་དེ་དེ་རེད་དོ། དོན་དམ་ནང་གི་བླ་མ། དེ་ཡིན་དུས་ཙམ་པ་ད་དོན་དམ་ནང་གི་བླ་མ་དེ་ངོ་ཤེས་ན། དེ་ནི་ཀུན་རྫོབ་ཕྱི་ཡི་བླ་མ་ལ་ཡང་དེ་ཙམ་གྱི་དད་པ་དང་མོས་གུས་ཤུགས་ཆེ་རུ་འགྲོ་བ་རེད་འདུག་བ། དེ་མིན་ན་དོན་དམ་ནང་གི་བླ་མ་དེ་ཡག་པོ་ཅིག་ངོ་ཤེས་མ་སོང་ན་བླ་མ་ལ་ཡང་དད་པ་དང་མོས་གུས་ཟེར་མཁན་དེ་ཡང་འགྱུར་བ་འགྲོ་གི་འདུག་བ། མཚམས་མཚམས་ལ་དད་པ་ཡོད་དེ་ཡང་འདྲ། མཚམས་མཚམས་ལ་དད་པ་མེད་དེ་ཡང་འདྲ་གོ། དེ་འདྲ་གི་དད་པ་ལ་ཐང་ལྷོད། དད་པ་ལ་ཐང་ལྷོད་འམ་དད་པ་ལ་ཡང་འཕོ་འགྱུར་འགྲོ་ཡ་ཡོད་པ་དེ་ག་རེ། བླ་མ་སངས་རྒྱས་དངོས་སུ་མཐོང་མ་ཐུབ་པ། ནང་གི་བླ་མ་དེ་ཡག་པོ་ངོ་མ་ཤེས་ཡོང་དུས་དེ་ནས་ཀུན་རྫོབ་ཕྱི་ཡི་བླ་མ་ལ་དེ་ཙམ་དད་པ་དང་མོས་གུས་ཡང་དག་པ་སྐྱེ་ཐུབ་ཀྱི་ཡོད་མ་རེད། ཇི་ཙམ་ཇི་ཙམ་ཨ་ནི་རང་ནང་གི་དོན་དམ་གྱི་བླ་མ་དེ་ལ་ངེས་ཤེས་འདྲོངས། ནང་གི་དོན་དམ་གྱི་བླ་མ་ལ་ཡང་ད་ནི་ཡིད་ཆེས་སྐྱེ། དེ་ཇི་བཞིན་དུ་རྟོགས་ཐུབ་པ་ཡིན་ན་དེའི་སྟོན་པའི་གི་ཀུན་རྫོབ་ཕྱི་ཡི་བླ་མ་ལ་དེ་ཙམ་དེ་ཙམ་གྱི་ནི་དད་པ་དང་མོས་གུས་ཤུགས་ཆེ་རུ་འགྲོ་ཐུབ་ཡ་ཡོད་པ། ཨ་ནི་ཀུན་རྫོབ་ཀྱི་སྣང་བ་སྣ་ཚོགས་པ་ནས་བཟོས་པའི་ཐམས་ཅད་དེ་ད་ནི་ཅིག་དགག་བྱ་དང་། སྐྱོན་དང་ནོར་འཁྲུལ། དཔེར་ན་ང་ཚོ་ལ་རྣམ་རྟོག་ཞེ་སྡང་ཟེར་འདུག་ཟེར་ཞིག་བརྩི་ཡོད་རོ། ད་དེ་མ་ཡིན་ཞེ་སྡང་གི་ངོ་བོ་དེ་ཨ་ནི་མཉམ་ཉིད་ཡེ་ཤེས་རེད་ཤག་བསམ། མེ་ལོང་ཡེ་ཤེས་རེད་འདུག་བསམ་པའི་གི་ད་མེ་ལོང་ཡེ་ཤེས་ཡིན་པ་ལ་ཉམས་སུ་མྱོང་ཡོང་དུས་ཙམ་པ་ལ་སྤང་བྱ་མེད་པ་རེད། རེད་འདུག་བ། སྤང་བྱ་མེད་པ་རེད་ད། ད་ལྟ་ང་ཚོ་ད་ག་ཟེར་བ་རེད། ལམ་ཐུན་མོང་གི་སྐབས་སུ་ལ་འདི་སྤང་བྱ་རེད། འདི་བླང་བྱ་རེད་ཟེར་བཤད་ཀྱི་ཡོད་རེད། ད་སྔགས་སྐབས་སུ་ལ་དེ་འདྲ་མེད་ཡོང་བ་རེད། ད་དེ་ཐམས་ཅད་དེ་ད་ཉམས་སུ་བླང་བྱ་གཅིག་ཉམས་སུ་བླང་བྱ་ཁོ་ན་རེད་མ་གཏོགས་སྤང་བར་བྱ་བའི་ཆོས་གཅིག་ཀྱང་མེད་པ་རེད། དཔེར་ན་གསེར་གླིང་ལ་ཕྱིན་པ་ཡིན་ན་ས་རྡོ་ཕལ་པ་བཙལ་ཀྱང་རྙེད་རྒྱུ་མེད་གསུངས་འདུག་བ། གསེར་གྱི་གླིང་ལ་ཕྱིན་པ་ཡིན་ན། འོ་དེ་ནང་བཞིན་རེད། ད་དེ་འདྲའི་གི་གནས་ཚུལ་ཕྱིན་ཅི་མ་ལོག་པ་ཡང་དག་པར་རྟོགས་ཚར་བ་ན་དེ་འདྲའི་ནང་ལ་ཡང་རྣམ་རྟོག་སྐྱེས་ན་ཡང་དཔེར་ན་ངན་པའི་རྣམ་རྟོག་སྐྱེས་ན་ཡང་དེ་ཐམས་དེ་ཡང་ཨ་ནི་རང་བྱུང་གི་རིག་པའི་གི་རྩལ་དང་རོལ་པ་ཡིན་པ་ཤེས་ཡོད་པའི་ཙམ་པ་ལ་སྤང་བྱ་ཡོད་མ་རེད་ད། དེར་བརྟེན་ངས་སྣང་གྲགས་རིག་གསུམ་ལྷ་སྔགས་ཆོས་སྐུ་སྐུ་དང་ཡེ་ཤེས་རོལ་པ་འབྱམས་ཀླས་ཟེར་ཡ་དེ་དེ་རེད། རེད་འདུག་བ། འོ་དེ་འདྲ་ཡིན་འདུག་ད། ཉམས་སུ་བླངས་ན། དེ་ནས་ལྟ་སྒོམ་སྤྱོད་གསུམ་ཡང་དེར་འདུ་བ་ཡིན་པས་ན་ལྟ་སྒོམ་སྤྱོད་གསུམ་རྩ་རྒྱུད་ཡིན་བླ་མའི་སེམས་སེམས་སྦྱར་ནས་འཆད་པ་ལ། འཆད་པའི་དང་པོ་ནི་ཟེར་འོ། ད་རྫོགས་པ་ཆེན་པོའི་གི་ཚིག་གསུམ་གནད་བརྡེག་ཟེར་མཁན་དེ་ཚིག་གསུམ་གནད་དུ་བརྡེག་པ་ཟེར་མཁན་དེ་ད། ལྟ་བའི་གི་དེ་ནས་ཅིག་ཐོག་ནས་ཡང་དེ་ནས་བརྡེག་པ་དང་སྒོམ་པའི་གི་ཐོག་ནས་བརྡེག་པ་དེ་ནས་སྤྱོད་པའི་གི་ཐོག་ནས་བརྡེག་དགོས་པ་ཡིན་པ་རེད། ད་མན་ངག་ཟབ་མོ་དེ་དེ་ཡིན་པ་རེད། འོ་དེ་བཞིན་དུ་ད་ལྟ་སྒོམ་སྤྱོད་གསུམ་གྱི་གནད་དུ་བརྡེག་ནུས་པ་ཡིན་ན། དེ་ནས་འཁྲུལ་པའི་ཚོགས་བསགས་དེ་སྐྱེ་ཐུབ་ཀྱི་རེད་གསུང་བ་རེད། དེ་འདྲ་ཡིན་དུས་ལྟ་སྒོམ་སྤྱོད་གསུམ་ཡང་དེར་འདུ་བ་ཡིན་པས་ཟེར། ལྟ་བ་ཟེར་ན་ལོགས་ཀ་ཡོད་མ་རེད། སྒོམ་པ་ཟེར་ན་ལོགས་ཀ་ཡོད་མ་རེད། སྤྱོད་པ་ཟེར་ན་ལོགས་ཀ་ཡོད་མ་རེད། མི་འདུག་ཨ། ལྟ་སྒོམ་སྤྱོད་གསུམ་ཡང་ཨ་ནི་སོ་སོ་རང་བྱུང་གི་རིག་པ་དེ་ཡང་འདུ་དགོས་ཀྱི་ཡོད་པ་རེད། དེ་ཡང་ལྟ་བ་ག་པར་ཐུག་ཡོད་ཟེར་ན་གནས་ལུགས་དེ་ངོ་ཤེས་པ། དོན་དམ་ནང་གི་བླ་མ་དེ་ངོ་ཤེས་པ་ལ་ཐུག་ཡོད། དོན་དམ་ནང་གི་བླ་མ་ལ་ངོ་མ་ཤེས་ན་དེའི་ནང་ལ་ལྟ་སྒོམ་སྤྱོད་གསུམ་འདུས་ཡོད་རེད་ཟེར་ན་ཡང་གང་ཟེར་ཡང་ཧ་གོ་གི་མ་རེད་བ། འོ་དེ་འདྲ་ཡིན་དུས། འདི་ནི་རྩ་རྒྱུད་ཀྱི་ལམ་ལ་ཕྱི་མའི་ཆ་ནས་འཆད་པ་ལ་དང་པོ། འཆད་པའི་དང་པོ་ནི། དབྱིངས་སྤྲོས་པ་དང་བྲལ་བའི་ཆོས་ཉིད། བདེ་གཤེགས་སྙིང་པོའི་ཀློང་ཆེན་པོ་དེ་ན་ད། ད་དབྱིངས་ཟེར་བའི་སྐབས་སུ་ལ། ཆོས་ཀྱི་དབྱིངས་ཟེར་ཡ་དེ་ཡིན་པ་རེད། རེད་དང་། དོན་དམ་དབྱིངས་ཟེར་དེ་རྒྱུད་བླ་མ་ན་དོན་དམ་དབྱིངས་ཟེར་དེ་རེད་དང་། ངོ་བོ་རྒྱུ་འབྲས་ལས་ནི་འཇུག་པ་དང་། གནས་སྐབས་དེ་བཞིན་ཀུན་ཏུ་འགྲོ་བས། རྟག་ཏུ་མི་འགྱུར་ཡོན་ཏན་དབྱེར་མེད་ནི། དོན་དམ་དབྱིངས་ཀྱི་སྒོ་ནས་དབྱིངས་ཞེས་བྱ་ཟེར། ད་རྒྱུད་བླ་མ་ན་གསུངས་པ་ནང་བཞིན་གྱི་དབྱིངས་ཟེར་ཡ་དེ་དེ་ནི་སྐྱེ་བ། གནས་པ། འགག་པ། སྐྱེ་འགག་གནས་གསུམ་དང་བྲལ་བའི་གི་གནས་ལུགས་དེ་ལ་དབྱིངས་མིང་བཏགས་པ་རེད། སྤྱིར་བཏང་དབྱིངས་ཟེར་ཡ་དེ་སྤྱིར་བཏང་གི་རྒྱ་ཆེན་པོ། གུ་ཡངས་པོ། སྦུ་སུབ་དོག་པོ་མེད་པ། ག་དེ་གུ་ཡངས་ཟེར་ཡང་ཁ་དཔེ་ལ། འོ་དེ་འདྲ་པོ་ཅིག་ལ་ཡ་སྤྱིར་བཏང་གི་དབྱིངས་ཟེར་གྱི་འདུག་བ། ཆོས་ཀྱི་དབྱིངས་ཟེར་ཡ་དེ་ང་ཚོ་དུས་རྒྱུན་ཚིག་ཚིག་ཡོད་ད། དྷརྨ་དྷཱ་ཏུ་ཟེར་གྱི་འདུག་བ། ཆོས་ཀྱི་དབྱིངས་ཟེར་ཡ་དེ་དེ་རེད། ད་ཆོས་ཀྱི་དབྱིངས་ལ་ད་ནི་ཅིག་ང་རང་ཚོ་ད་ག་རེ་སྤྱིར་བཏང་གི་དཔེར་ན་ནམ་མཁའི་ཁམས་ལ་ས་ཆུ་མེ་རླུང་ད་ག་ནང་བཞིན་གྱི་བཙོག་པ་གཙང་མ་ཚང་མ་དེ་ནམ་མཁའ་ལ་བརྟེན་གྱི་འདུག་བ། ཡིན་ན་ཡང་ནམ་མཁའ་ལ་དེ་ནི་བཙོག་པ་དང་གཙང་མ་ཡང་དགོས་ཀྱི་རེད་པས། དགོས་ཀྱི་མི་འདུག་བ། དེ་ནང་བཞིན་གྱི་ཨ་ནི་ཅིག་བཟང་པོ་དང་ངན་པ་ལ་སོགས་པའི་རྣམ་པར་རྟོག་པ་དེ་ཐམས་ཅད་དེ་ཆོས་ཀྱི་དབྱིངས་ཀྱི་རྩལ་རེད། དེའི་རོལ་པ་རེད། དེ་ཡིན་ན་ཡང་དེ་འདྲའི་གི་རྣམ་རྟོག་ངན་པ་དང་བཟང་པོ་ལ་སོགས་པ་ལ་འཛིན་པའི་གི་ཆོས་དེ་ཆོས་ཀྱི་དབྱིངས་ལ་སུས་གོས་ཡོད་རེད་ཟེར་ན་གོས་ཡོད་མ་རེད། དེ་ལ་ནི་དབྱིངས་ལབ་པ་རེད་དོ་ད། ཨོ་དེ་ནི་དབྱིངས་ཟེར། དེ་འདྲའི་གི་དབྱིངས་དེ་ཨ་ནི་སྤྲོས་པ་དང་བྲལ་བ། ད་སྤྲོས་པ་དང་བྲལ་བ་ཟེར་མཁན་དེ་སྤྲོས་པ་ཟེར་དེ་ཨ་ད་དེ་ནི་དབུ་མ་རྩ་བ་ཤེས་རབ་ཀྱིས་གསུངས་པ་ནང་བཞིན་གྱི། དེ་ནི་འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་རྟག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན་གཅིག་མིན། སྤྲོས་པ་ཉེར་ཞི་ཟེར། སྤྲོས་པ་ཞི། སྤྲོས་པ་ཉེ་བར་ཞི་བ་ཟེར། སྤྲོས་པ་བརྒྱད་དང་བྲལ་བ་ཟེར་ཡོད་རེད། སྤྲོས་པ་ཟེར་དེ་ག་རེ། རྣམ་རྟོག་གི་བཟོ་བཅོས་བཏང་ཆོག་པ་དེ་ལ་སྤྲོས་པ་ཟེར་གྱི་རེད། ཡོད་པར་འཛིན་པ། མེད་པར་འཛིན་པ། གཉིས་ཀར་འཛིན་པ། གཉིས་ཀ་མ་ཡིན་པར་འཛིན་པ་ལ་སོགས་པ་དེ་འདྲ་གི་རྣམ་རྟོག་གི་བཅོས་བསྒྱུར་བྱས་བཞག་པ། འདི་བཙོག་པ་རེད། འདི་གཙང་མ་རེད། འདི་འཁོར་བ་རེད། སྤང་བྱ་རེད། འདི་མྱང་འདས་ཐོབ་བྱ་རེད་བསམ་པའི་གི་དེ་འདྲ་གི་ད་ཅིག་ཤེས་ནས་སྤང་བར་བྱ་བ་དང་། གང་ཞིག་ཡང་ཡོངས་སུ་བླང་བར་བྱ་བར་འཛིན་པ། སྤང་བླང་ལ་འཛིན་པ་ལ་སོགས་པ་དེ་ཚོ་ལ་སྤྲོས་པ་ཟེར་གྱི་འདུག་བ། དེ་ལ་སྤྲོས་ལས་སྤྲོས་པ་ནི། སྤྲོས་པ་སྟོང་པ་ཉིད་ཀྱིས་འགག་པར་འགྱུར་གསུངས་པ་ནང་བཞིན་གྱི་སྤྲོས་ཟེར་ཡ་དེ་ད། སྤྲོས་ཟེར་དེ་བཟོ་བཅོས་བཏང་འདྲ་བ་ཅིག་གོ་གི་ཡོད་ད། བཟོ་བཅོས་བཏང་པའམ། རང་བཞིན་མ་ཡིན་པ་ཅིག་ལ་རང་བཞིན་ཉིད་དུ་འཛིན་པའམ་དེར་ཡོད་པར་ཞེན་པ་དེ་ལ་སྤྲོས། དེ་འདྲའི་ད་སྤྲོས་པ་དེ་ཡོད་མེད་ལ་སོགས་པའི་ད་གཉིས་ཀ་དང་གཉིས་མིན་ལ་སོགས་པའི་གི་སྤྲོས་པ་མཐའ་དག་དང་བྲལ་བའི་ཆོས་ཉིད་ཟེར་ལབ་པ་རེད་ད། འོ་དེ་འདྲའི་དེ་ད་མཉམ་བཞག་གི་ཡེ་ཤེས་ཀྱི་ངོས་ནས་མཐོང་དགོས་པ་རེད་དོ། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་ཡ་འདྲ་བོ་ད། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་དགོས་ཀྱི་ཡོད་རེད་དོ་ད། མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་བའི་མཉམ་པར་བཞག་ཟེར་བའི་སྐབས་སུ་ལ་མཉམ་པར་བཞག་ཟེར་དུས་ང་ཚོ་དུས་རྒྱུན་སྤྱིར་བཏང་ལག་པ་དང་རྐང་པ་རྡོ་རྗེ་སྐྱིལ་ཀྲུང་བཞག་ནས་མཉམ་པར་བཞག་པ་དེ་འདྲའི་གོ་རྒྱུ་མ་ཡིན་པ། སེམས་མཉམ་པར་བཞག་དགོས་པ་རེད་འདུག་ད་ལྟ་བར་དུ་ང་རང་ཚོ་སེམས་མཉམ་པར་བཞག་མ་ཐུབ་ཡོང་དུས་ཙམ་པ་ལ་རྣམ་རྟོག་ཡུལ་གྱི་འཕྲོ་འདུའི་དབང་དུ་སོང་ནས་རེད་འདུག་བ། མཛེས་པར་མཐོང་པའི་སྐབས་སུ་ལ་ཆགས། ངན་པར་མཐོང་པའི་སྐབས་སུ་ལ་སྡང་། དེ་འདྲ་རེད་འདུག་བ། བསྟོད་ར་བཏང་ཡོང་པའི་སྐབས་སུ་ལ་དགའ། སྨད་ར་བཏང་ཡོང་དུས་ཙམ་པ་ལ་མི་དགའ་བ། འོ་དེ་འདྲ་ཡིན་དུས་ཡུལ་གྱི་རྐྱེན་ལ་བརྟེན་ནས་ད་ལྟ་ཤངས་པ་བཀའ་བརྒྱུད་ཀྱི་ཕྱག་ཆེན་ནང་ལ་འདུག་བ། དེ་ནི་ག་ཟེར་དགོས་རེད། འོ། གང་ཟེར་སྣང་བ་འདི་ནི་བསླུ་མཁས་རིག་པ་ནི་སྐྱོ་བྱུང་གསུངས་པ་རེད། སྣང་བ་བསླུ་མཁས་ཟེར་བ་སྣང་བ་འདི་བསླུ་མཁས་པ་ཡོད་རེད་ཟེར། མགོ་སྐོར་བཏང་མཁས་པ་ཡོད་རེད་ཟེར་རེད་འདུག་ག་མཛེས་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ལམ་སང་ཆགས་ཡོང་གི་འདུག་དེ་ནི་མགོ་སྐོར་བཏང་པ་རེད་འདུག་ག་སྡུག་ཅག་ཅིག་མཐོང་ཡོང་དུས་ལམ་སང་མ་དགའ་བ་དེ་ཤུགས་དྲག་པོ་མཐོང་གི་འདུག་ག་དེ་སྣང་བས་ཀྱི་ཚུར་མགོ་སྐོར་བཏང་ཡོང་བ་རེད། རེད་འདུག་ག་སྣང་བས་ཀྱི་བསླུ་ཡོང་བ་རེད། དེ་འདྲ་ཡིན་དུས་སྣང་བ་འདི་ནི་བསླུ་མཁས་རིག་པ་ནི་སྐྱོ་བྱུང་ཟེར། ང་ཚོའི་རིག་པ་དེ་ཡིད་རང་གི་བསམ་གྱིས་མི་ཁྱབ་པའི་ཚང་མ་དེ་རིག་པའི་ངང་ནས་རྟོགས་ཀྱི་ཡོད་རེད་དེ། དེ་དང་རེ་ཆོས་བྱས་ནས་བཞག་བཞག་པ་ཡིན་ན་རིག་པ་དེ་ནི་ཡང་བྱིའུ་ཆུང་ཆུང་ནང་བཞིན་རེད་ཟེར། བྱིའུ་ཆུང་ཆུང་དེ་ཀ་བ་སྒང་ན་བབས་ཏེ་ཡོད་ན་ལག་པ་འདུག་སེ་བྱས་པ་ན་ལམ་སང་འཕུར་ནས་བྲོས་འགྲོ་གི་འདུག་བ། འོ་དེ་འདྲ་ཁོ་བརྟན་པོ་ཡོད་མ་རེད་གསུངས་པ་རེད། རིག་པ་དེ་གཟབ་གཟབ་མ་བྱས་ན་དེ་ནས་སྣང་བ་འདི་བསླུ་མཁས་རིག་པ་དེ་སྐྱོ་བྱུང་བས་ཨ་ནི་མཉམ་པར་བཞག་པ་ལ་བརྩོན་དགོས་ཟེར་དེ་འདི་རེད་ད། ཨེ་འདུག་བ། སེམས་མཉམ་པར་བཞག་ཟེར། ད་ལམ་གྱི་སྐབས་སུ་ན་མཉམ་པར་བཞག་ན། མཉམ་པར་མ་བཞག་ན་སྤྱིར་དོན་དམ་ལ་མཉམ་པར་བཞག་ཨེ་དགོས་མི་དགོས། མཉམ་པར་བཞག་བྱ་ཨེ་ཡོད་མེད། འཇོག་བྱེད་ཨེ་ཡོད་མེད། བཞག་པའི་འབྲས་བུ་ཨེ་ཡོད་མེད་རེད། ཡོད་མ་རེད་བ། འོན་ཀྱང་སེམས་དེ་མ་རུངས་པ་དང་རྒྱུད་དེ་མ་རུངས་པ། རྣམ་རྟོག་དང་ཉོན་མོངས་དེ་ཤུགས་ཆེ་དྲགས་ཡོང་པའི་སྐབས་སུ་ལ་མཉམ་པར་མ་བཞག་པའི་ཐབས་མེད་པ་རེད། རེད་འདུག་བ། དེ་མ་གཏོགས་ཡིན་གཅིག་མིན་གཉིས་མཉམ་པར་བཞག་དགོས་རེད་པས་ལབ་ཡོང་ན་མཉམ་པར་བཞག་མི་དགོས་པ་རེད་ད། མཉམ་པར་བཞག་པ་དེ་ཡང་མཐའ་རེད། མཉམ་པར་བཞག་པ་དེ་ཡང་སྤྲོས་པ་རེད། མཉམ་པར་བཞག་པ་དེ་ཡང་སྐྱོན་ཡིན་པ་རེད། རེད་འདུག་བ། མཉམ་པར་བཞག་པའི་གནས་སྐབས་དང་མ་བཞག་པའི་གནས་སྐབས། མཉམ་བཞག་གི་གནས་སྐབས། རྗེས་ཐོབ་ཀྱི་གནས་སྐབས་སོགས་དེ་ཚོ་ཚང་མ་དེ་མཐར་ཐུག་ལ་དེ་ཚོ་ཐམས་ཅད་དེ་ཡང་ཡོད་མ་རེད། དེ་ཐམས་ཅད་མོ་ཡིན་པ་རེད། རེད་འདུག་བ། ད་ཡིན་ན་ཡང་མཉམ་པར་བཞག་པའི་རྣལ་འབྱོར་པ་ཡིས་མཐོང་ཟེར་བའི་སྐབས་སུ་ལ་ལས་དང་པོ་པའམ་ང་རང་ཚོ་ལམ་ལ་སྦྱངས་པ་པོ་ཐམས་ཅད་དེ་དང་པོ་ནས་མཉམ་པར་བཞག་བཞག་པ་ཡོད་མ་རེད་པ། དང་པོ་ནས་མཉམ་པར་བཞག་བཞག་པ་ཡིན་ན་ད་འགྲིག་འགྲིག་རེད། དེ་འདྲ་མི་འདུག་བ། དང་པོ་ང་རང་ཚོ་སྐྱོན་ཡིན་པ་རེད་པ་བསམ་བློ་ཞིག་བཏང་། དེ་ནས་ལམ་སྦྱངས་ནས་སྐྱོན་ཡང་སྐྱོན་ཡིན་པར་མཐོང་ན་ད་དེ་འདོར་དགོས་འདུག་བསམ། དེ་ནས་ལམ་གྱི་རིམ་པ་དེ་ཚོ་རིམ་པས་བཞིན་དུ་ཡར་འགྲོ་ཡོང་དུས་ཙམ་པ་ལ་དེ་ནི་དོན་དམ་ངོ་མ་ཚུལ་དུ་མཐོང་ཐུབ་ཡོད་རེད། དེ་འདྲ་ཡིན་དུས་མཉམ་པར་བཞག་ཟེར་དེ་མཉམ་པར་བཞག་དགོས་པའི་རྒྱུ་མཚན་དེ་དེ་ང་ཚོ་ཧ་གོ་དགོས་འདུག་བ། སེམས་དེ་ད་ལྟ་བར་དུ་ལ་མཉམ་པར་བཞག་ཡོད་མ་རེད། ག་རེ་ཟེར་ན་འདོད་པའི་ཡུལ་དུ་སོང་། ཆགས་སྡང་གི་ཡུལ་དུ་སོང་། སེམས་དེ་མོག་མོག་པོར་སོང་། རང་དབང་མེད་པར་གྱུར་ནས་ང་ཚོ་རྒྱུད་གཅིག་ག་མ་རུངས་པ་ཆགས་བསྡད་པ་ཡིན་དུས་ད་ནི་མཉམ་པར་མ་བཞག་པའི་ཐབས་མེད་པ་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ད་མཉམ་པར་བཞག་དགོས་ཀྱི་ཡོད་པ་རེད། འོ་དེ་ཡིན་དུས་ཙམ་པ་ད་སྤྲོས་པ་དང་བྲལ་བའི་ཆོས་ཉིད། འོ་དེ་འདྲ་གི་ད་མཉམ་པར་བཞག་ཡོང་དུས་མཉམ་པར་བཞག་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། དེ་འདྲ་གི་ད་མཉམ་པར་བཞག་པའམ་སྤྲོས་པ་དང་བྲལ་བའི་ཆོས་ཉིད་དེ་ག་འདྲ་བཞག་དགོས་པ་རེད་ཟེར་ན། རྒྱུ་མཚན་དེ་གང་ལ་བརྟེན་ནས་ཡོང་གི་ཡོད་རེད་ཟེར་ན། ད་ནི་བདེ་གཤེགས་སྙིང་པོ་ཟེར་ལབ་པ། ད་བདེ་གཤེགས་སྙིང་པོ་ཟེར་ཡ་དེ་ཙམ་དུ་རྒྱུད་བླ་མ་དྭགས་པོ་ཐར་རྒྱན་ནང་ཡང་འདུག་བ། བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡ་འདྲ་པོ། རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་ཡིན་མི་རིགས་ཡོད་ཕྱིར་ན། ལུས་ཅན་ཀུན་རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། བདེ་བར་གཤེགས་པའི་སྙིང་པོ། བདེ་བར་གཤེགས་པ་ཟེར་བའི་སྐབས་ལམ་བདེ་བ་ནས་འབྲས་བུ་བདེ་བ་ལ་གཤེགས་པ་ཡིན་དུས་བདེ་བར་གཤེགས་པ། བདེ་གཤེགས་ཟེར་བའི་སྐབས་སུ་ནི་འབྲས་བུ་ལ་གོ་བ་རེད། ང་ཚོ་ཐོབ་བྱ་འབྲས་བུ་དེ་བདེ་གཤེགས་རེད། དེའི་རྒྱུའམ་ས་བོན་འདྲ་པོ་དེ་ལ་སྙིང་པོ། ང་ཚོ་ད་གནས་སྐབས་སྐབས་སུ་ལ་ཡ་འབྲས་བུ་མངོན་དུ་གྱུར་ཡོད་མ་རེད། མ་རེད་བ། འབྲས་བུ་མངོན་དུ་མ་གྱུར་ཀྱང་དེ་འདྲའི་གི་འབྲས་བུ་གྱུར་བྱ། འགྱུར་བྱའི་འབྲས་བུ་དེ་གི་ཡོན་ཏན་དེ་ང་ཚོ་ལ་ཡོད་པ་རེད། དེ་ནི་སྙིང་པོ་ཟེར་ལབ་པ་རེད། དེ་འདྲའི་གི་བདེ་གཤེགས་སྙིང་པོ་དེ་སེམས་ཅན་གྱི་བདེ་གཤེགས་སྙིང་པོ་དེ་ངན་པ་ཡོད་པ་འདྲ་པོ། སངས་རྒྱས་ཀྱི་བདེ་གཤེགས་སྙིང་པོ་དེ་བཟང་པོ་ཡོད་པ་ལྟ་བུ་རེད་པས་ཟེར་ན་མ་རེད། མི་འདུག་ཨ། དེ་འདྲ་ཡིན་དུས་ཙམ་པ་ལ་སེམས་ཅན་གྱི་རྒྱུད་ལ་ཡོད་པའི་གི་བདེ་གཤེགས་སྙིང་པོ་དང་སངས་རྒྱས་ཀྱི་རྒྱུད་ལ་ཡོད་པའི་བདེ་གཤེགས་སྙིང་པོ་དེ། དེ་ནི་བཟང་ངན་ཆ་མཉམ་པ་ཡིན་པ་རེད། གཅིག་ལ་བཟང་སྤྱོད་དང་གཅིག་ལ་ངན་སྤྱོད་མེད་པ་རེད། ངོ་བོ་གཅིག་པ་རེད། འོ་དེ་རེད། དེ་འདྲ་ཡིན་དུས་ད་བདེ་གཤེགས་སྙིང་པོ་ཟེར་ཡ་དེ་ད་འཁོར་འདས་གཉིས་ཀ་དེ་བདེ་གཤེགས་སྙིང་པོ་གཅིག་གི་ཀློང་རེད། དེ་འདྲ་གི་ཡིན་དུས་ཙམ་པ་ལ་ཀློང་ཆེན་པོ་ཟེར་ན། ཀློང་ཆེན་པོ་ཟེར་ཡ་དེ་གཅིག་པ་རེད། དབྱིངས་དང་ཀློང་ཟེར། རྫོགས་ཆེན་སྐབས་ལ་ཀློང་དེ་ཚིག་མང་པོ་བེད་སྤྱོད་བཏང་གི་འདུག་བ། ཀློང་ཟེར་ཡ་དེ་དེ་ཡི་དབུས། དེ་ཡི་དབྱིངས། དེ་ཡི་དཀྱིལ་ཟེར་ཡ་རེད་པ། དེ་གོ་གི་ཡོད་རེད། ད་ཀློང་ཆེན་པོ་ཟེར་ན་ད་གུ་ཡངས་པོ་ཟེར་ཡ་དེ་གོ་ཡོང་བ་རེད་ད། འོ་དེ་འདྲ་གི་ཀློང་ཆེན་པོ་དེ་ན། ད་ཀློང་ཆེན་པོ་དེ་ན། དེ་ནི་འཁོར་འདས་ཀྱི་སྣང་བ་ཟེར་ལབ་པ་ད། སྤྲོས་པ་དང་བྲལ་བའི་བདེ་གཤེགས་སྙིང་པོ་ཀློང་ཆེན་པོ་དེ་ན་འཁོར་འདས་ཀྱི་སྣང་བ་ཟེར་ད། ད་ལྟ་ང་རང་ཚོ་ད་ཕྱི་ལོགས་ལ་ཡ་འཁོར་བའི་གི་སྣང་བ་དང་དེ་ནས་མྱང་འདས་ཀྱི་སྣང་བ་ཟེར་སོ་སོ་ཞིག་ཡོད་རེད་ད། འཁོར་བ་ཟེར་བའི་སྐབས་སུ་ལ་སྤང་བྱ་འདྲ་པོ་ཞིག་བསམ་བློ་བཏང་། དེ་ནས་མྱང་འདས་ཟེར་ཡ་ཐོབ་བྱ་བསམ་བློ་བཏང་གི་ཡོད་རེད། དོན་ལ་ཡང་དེ་ནི་འཁོར་འདས་གཉིས་ཀ་རང་བཞིན་གྱིས་མ་གྲུབ་པ་རེད། འཁོར་བའི་དེ་བཞིན་ཉིད་གང་མྱ་ངན་འདས་ཟེར། འཁོར་བའི་དེ་བཞིན་ཉིད་རྟོགས་ཐུབ་པ་ཡིན་ན་མྱང་འདས་ཡང་དེ་རང་རེད། ཀུན་རྟོག་དེ་བཞིན་ཉིད་གང་ཡེ་ཤེས་འདས་ཟེར། ད་ལྟ་ང་རང་ཚོ་གློ་བུར་གྱི་རྣམ་པར་རྟོག་པའི་གི་ཀུན་རྟོག་ད་ཉོན་མོངས་པའི་གི་དྲི་མ་དང་བཅས་པའི་གི་ཀུན་རྟོག་དེའི་ངོ་བོ་ལ་བསམ་བློ་བཏང་པ་ཡིན་ན་དེ་ཡང་མྱ་ངན་ལས་འདས་པ་རེད། ཡེ་ཤེས་རེད། འོ་དེ་འདྲ་ཡིན་དུས་དེ་ལྟར་མ་རྟོགས་པས་ཨ་ནི་འཁོར་འདས་ཀྱི་སྣང་བ། འཁོར་བ་ལ། འཁོར་བ་ཟེར་བའི་སྐབས་སུ་ཁམས་གསུམ་འཁོར་བ། དེའི་རྒྱུ་གང་གིས་བསྐྱེད་ན་རྩ་བ་ལས་དང་ཉོན་མོངས་པ་ཡིས་བསྐྱེད། དེའི་འབྲས་བུ་དེ་ལ་འཁོར་བ་ཟེར་ནས་མིང་ཞིག་བཏགས། རྩ་བ་ལས་དང་ཉོན་མོངས་པ་དེ་སྤངས། དེ་སྤངས་པའི་འབྲས་བུ་དེ་ལ་མྱང་འདས་ཟེར་ནས་མིང་ཞིག་བཏགས། དེ་འདྲ་ཡིན་དུས་འཁོར་བ་ཟེར་ནས་ཅིག་ལོགས་སུ་བཞག་མྱང་འདས་ལོགས་སུ་བཞག་ནས་དེ་ལ་སོ་སོར་འཛིན་པའི་གི་ད་བློ་ཞིག་ཡོང་གི་ཡོད་རེད། ད་དེ་འདྲ་མ་ཡིན་པ་ཨ་ནི་བདེ་གཤེགས་སྙིང་པོ་གི་ཀློང་དེ་ན་ཨ་ནི་ཅིག་སེམས་ཀྱི་རང་བྱུང་གི་རིག་པ་འདི་རང་གི་སྟེང་ནས་ཡང་གནད་དུ་བསྣུན་ཐུབ་ན། དེ་འཁོར་བ་དང་མྱ་ངན་ལས་འདས་པའི་སྣང་བ་འདི་ཐམས་ཅད་ཀྱང་ཇི་སྙེད་པ་ཐམས་ཅད་དུ་འཁོར་འདས་ཀྱི་སྣང་བ་རབ་འབྱམས་ཇི་སྙེད་པ་ཐམས་ཅད་ཆོས་ཉིད་མཉམ་པ་ཉིད་དུ་རྫོགས་ཟེར་ད། རབ་འབྱམས་ཟེར་ལབ་ཡོང་དུས་ཙམ་པ་ལ་རབ་འབྱམས་དེ་གང་ལྟར་ག་རེ་ཟེར་ན། མཐའ་མེད་པ་དབུས་མེད་པ་དེ་ལ་རབ་འབྱམས་ཟེར་ལབ་པ་རེད། རབ་འབྱམས། རབ་ཟེར་ཡ་དེ་མཆོག་ཏུ་གྱུར་པ། འབྱམས་ཟེར་མཁན་དེ་མཐའ་དང་དབུས་མེད་པ་དེ་ལ་འདི་ནི་འབྱམས་ཟེར་གསུངས་པ་རེད། འོ་དེ་རེད་དོ། འཁོར་འདས་ཀྱི་སྣང་བ་རབ་འབྱམས་ཇི་སྙེད་པ་ཐམས་ཅད་ཆོས་ཉིད་མཉམ་པ་ཉིད་དུ་རྫོགས་པའི་དོན་ཤེས་པ་ནི་ལྟ་བ་ཡིན་པས་ཟེར། རབ་འབྱམས་ཟེར་ཏེ་ཚིག་དེ་སྤྱིར་བཏང་གི་རབ་ཟེར་ཏེ་མཆོག་ཏུ་གྱུར་པ། འབྱམས་ཟེར་མཁན་དེ་མཐའ་ཀླས་པའམ་ཚད་མེད་པ་དེ་ལ་རབ་འབྱམས་ཟེར་གསུངས་པ་རེད། འོ་དེ་འདྲ་གི་ད་རབ་འབྱམས་དེ་རེད། རེད། ད་དེ་འདྲ་གི་ད་རབ་འབྱམས་ཟེར་ཏེ་སོ་སོ་སྐྱེ་བོ་གི་བློ་ཡིས་ད་ཇི་བཞིན་དུ་དཔོག་དགོས་ན་དེ་ཡི་གྲངས་དང་དེ་ཡི་ཚད་དང་དེ་ཡི་ཡོན་ཏན་དང་དེ་ཡི་ད་ཅིག་མཚན་ཉིད་དེ་ཚོ་འདྲ་རེ་རེ་བཞིན་དུ་དཔོག་དགོས་ན་དཔོག་མི་ཐུབ་པ་ཡིན་པ་རེད། འོ་ན་སུས་དཔོག་ཐུབ་པ་རེད་ཟེར་ན། ད་ནི་མཉམ་པར་བཞག་པའི་གི་བློ་མཐུ་བོ་ཆེ། མཉམ་པར་བཞག་པའི་གི་བློ་ད་བསམ་གྱིས་མི་ཁྱབ་པ་དེ་ཁོ་ནའི་གི་རྒྱུད་དུ་བྱེད་པ་མ་གཏོགས་ད་ལྟ་གཉིས་སུ་འཛིན་པའི་གི་བློ་འདིས་དཔོག་མི་ཐུབ་པ་ཡིན་དུས་ཙམ་པ་ལ་རབ་འབྱམས་རེད་འདུག་བ། ཆོས་དབྱིངས་མཐའ་དབུས་དང་བྲལ་བ། ད་ལྟ་ང་ཚོ་དེ་ནི་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ་ཟེར་ལབ་པ་རེད་བ། འོ་གསུངས་པ་ནང་བཞིན་གྱི་ད་ནམ་མཁའ་ལྟ་བུ། ནམ་མཁའ་ལ་མཐའ་དང་དབུས་ལ་སོགས་པ་དེའི་ཚད་དཔག་དགོས་ན་དཔག་ཐུབ་ཡ་མེད་པ་རེད། དེ་ནང་བཞིན་གྱི་ཨ་ནི་ཅིག་འཁོར་འདས་ཀུན་ལ་ཁྱབ་པའི་ཀུན་ཁྱབ། ད་ཆོས་ཐམས་ཅད་ཀྱི་གནས་ཚུལ། འོ་དེ་འདྲ་དེ། དེ་ནི་ཅིག་མཐའ་དང་དབུས་ལ་སོགས་པ་དེ་སོ་སོ་སྐྱེ་བོ་གཉིས་འཛིན་གྱི་བློ་ཡིས་དཔག་ཐུབ་ཀྱི་རེད་ཟེར་ན་དཔག་ཐུབ་ཀྱི་མ་རེད་གསུངས་པ་རེད། ད་དེ་རྟོགས་ཐུབ་ཀྱི་མ་རེད་བ། འོ་དེ་ལ་བརྟེན་ནས་རབ་འབྱམས། ཇི་སྙེད་པ་ཐམས་ཅད་ཟེར། ད་ཇི་སྙེད་པ་ཟེར་བའི་སྐབས་སུ་ལ་ག་ཚོད་ཅིག་ཡོད་པ་ཡིན་ན་ཡང་ཟེར་ལབ་པ་རེད། ཇི་སྙེད་པ་ཐམས་ཅད་འམ་ག་ཚོད་ཡོད་པ་དེ་ཐམས་ཅད་དེ་ཨ་ནི་ཆོས་ཉིད་མཉམ་པ་ཉིད་དུ་རྫོགས། ད་བདེ་གཤེགས་སྙིང་པོ་གཅིག་གི་ཀློང་དུ་རྫོགས་པ། ད་བདེ་གཤེགས་སྙིང་པོ་དེ་མངོན་དུ་གྱུར་དགོས་པ་རེད། བདེ་གཤེགས་སྙིང་པོ་མངོན་དུ་མ་གྱུར་ན་འགྲིག་གི་ཡོད་མ་རེད། བདེ་གཤེགས་སྙིང་པོ་དགོངས་པ་མངོན་དུ་གྱུར་ནས་ཨ་ནི་དེའི་ནང་ནས་ད་དེའི་དབྱིངས་ནས་འམ་དེའི་ཀློང་ནས་ཨ་ནི་ཆོས་ཉིད་མཉམ་པ་ཉིད་དུ་རྟོགས་ཐུབ་པའམ་དེ་ལ་རྫོགས་ཐུབ་པ། ཆོས་ཉིད་མཉམ་པ་ཉིད། མཉམ་པ་ཉིད་ཟེར་ཡ་དེ་བཟང་ངན་མཉམ་པ་ཉིད། འཁོར་འདས་མཉམ་པ་ཉིད། བདེ་སྡུག་མཉམ་པ་ཉིད་ལ་སོགས་པ་དེ་ལ་མཉམ་ཉིད་གསུངས་རུང་མཉམ་པ་ཉིད། ད་ལྟ་འདི་མདོ་སྡེ་ས་བཅུ་པ་ན་མཉམ་པ་ཉིད་10་གསུངས་པ་ནི་ད་དེ་ཚང་མ་དེ་དེ་ཡིན་གྱི་ཡོད་རེད། མཉམ་པ་ཉིད་མཉམ་པ་ཉིད་ཟེར་མཁན་དེ། འོ་འཁོར་འདས་མཉམ་ཉིད་ལ་སོགས་པ། ད་ལྟ་ང་ཚོ་འཁོར་འདས་མཉམ་ཉིད་རྟོགས་མ་ཐུབ་དུས་འཁོར་བ་ཟེར་མཁན་དེ་སྤང་བྱ་ལ་འཛིན་པ། མྱང་འདས་ཟེར་ཡ་དེ་བླང་བྱ་ལ་འཛིན་ཡོང་དུས་འཁོར་འདས་མཉམ་ཉིད་རྟོགས་མ་ཐུབ་པ་ཡིན་པ་རེད། རེད་འདུག་བ། ད་ད་གིན་གོང་དུ་ཀློང་ཆེན་པས་གསུངས་ནང་བཞིན་གྱི་ཨ་ནི་ཅིག་ཅི་ཞིག་ཀུན་བཟང་བདེ་སྡུག་ཀུན་ཏུ་བཟང་། བདེ་སྡུག་མཉམ་པ་ཉིད་རྟོགས་ཐུབ་པ་ཡིན་ན་ཨ་ནི་ཀུན་ཏུ་བཟང་པོ་རྟོགས་པ་རེད། ད་ག་ནང་བཞིན་གྱི་བཟང་ངན་མཉམ་པ་ཉིད་རྟོགས་ཐུབ་པ་ཡིན་ན་ཨ་ནི་ཀུན་ཏུ་བཟང་པོ་རྟོགས་པ་རེད། ད་ག་ནང་སྐྱེ་བ་དང་ཤི་བ་མཉམ་ཉིད་རྟོགས་ཐུབ་པ་ཡིན་ན་དེ་ལ་བརྟེན་ནས་དེ་ནི་ག་རེ། འོ་ཀུན་ཏུ་བཟང་པོ་རྟོགས་ཐུབ་པ་རེད། རང་བྱུང་གི་རིག་པ་རྟོགས་ཐུབ་པ་ཡིན་པ་རེད། དེ་ལ་བརྟེན་ནས་ཆོས་ཉིད་མཉམ་པ་ཉིད་དུ་རྫོགས་དེ་རེད། ཆོས་ཉིད་མཉམ་པ་ཉིད་དུ་རྫོགས་པའི་དོན་ཤེས་པ་ནི་ལྟ་བ་ཡིན་པས་ཟེར། ད་དེ་འདྲ་གི་རྫོགས་ཟེར་བའི་སྐབས་སུ་ལ་དབྱིན་ཇིའི་དབང་དུ་ཡེ་གདོད་མ་ནས་རྫོགས་བསྡད་པ་རེད་མ་གཏོགས་དང་པོ་མ་རྫོགས་པ་བྱས། ཨ་ནི་ད་ལྟ་ལམ་གྱི་སྐབས་ལ་བརྟེན་ནས་དེ་ནས་རྫོགས་ཡོང་བ་དེ་འདྲ་གི་རེད་མ་རེད། དང་པོ་ནས་ཡོད་པ་རེད། ང་ཚོ་རྫོགས་ཆེན་རང་བྱུང་ལྷུན་གྲུབ་ཟེར་དེ་དེ་ཡིན་པ་རེད། རང་ནི་རང་བྱུང་རེད། ལྷུན་གྲུབ་རེད། ལྷུན་གྱིས་གྲུབ་པ་ཟེར་མཁན་དེ་འབད་རྩོལ་ལ་ལྟོས་མ་དགོས་པ། འབད་རྩོལ་ལ་མ་ལྟོས་པར་ལྷུན་གྱིས་གྲུབ་པ། ལྷུན་གྱིས་གྲུབ་པས་རྫོགས་སོང་བ་རེད་གསུང་དགོས་ཀྱི་ཡོད་པ་རེད། དེ་རེད་མ་གཏོགས་འབད་པའི་གི་ཐོག་ནས་རྫོགས་དགོས་ཀྱི་ཡོད་མ་རེད་ལ་རྫོགས་ཐུབ་ཀྱི་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་ད་རང་བྱུང་ལྷུན་གྱིས་གྲུབ་པའི་གི་གནས་ཚུལ་དོན་དེ་ཤེས་པ་ནི། ད་བླ་མས་ཀྱིས་མར་གསུང་གི་ཡོད་རེད། སློབ་མས་ཀྱིས་ཉན་གྱི་ཡོད་རེད་བ། ད་ཆོས་འཆད་ཉན་གྱི་ཐོག་ནས་ཅིག་ཤེས་དགོས་ཀྱི་རེད་བ། ད་མིང་དུ་བཏགས་པར་མ་ཟད་ན་འཇིག་རྟེན་ཁམས་ཀྱི་མང་པོ་ཞིག་དེ་བས་རྨོངས་པ་སེལ་བའི་ཕྱིར་མགོན་པོས་མིང་དུ་བཏགས་པར་མཛད་གསུངས་པ་ནང་བཞིན་གྱི་མིང་དང་ཐ་སྙད་དང་འབྲེལ་ནས་ཤེས་དགོས་ཀྱི་ཡོད་པ་རེད། དེ་འདྲ་གི་ད་སློབ་མས་ཉན། ཨ་ནི་བླ་མས་བསྟན། ཨ་ནི་བླ་མས་མར་བསྟན་པ་དེ་སློབ་མས་ཀྱིས་ཉན་པ་ཙམ་མ་ཡིན་པར་སློབ་མས་ཉམས་སུ་མྱོང་ཡོང་དུས་ཨ་ནི་སློབ་མས་ཀྱིས་ཇི་བཞིན་དུ་ཤེས་པ། འདི་སྐབས་ལ་ཤེས་ཟེར་ཡ་དེ་ཇི་བཞིན་དུ་རྟོགས་པའི་སྐད་ཆ་རེད། ཤེས་པ་ཟེར་ན་རྟོགས་པའི་སྐད་ཆ་རེད། རྫོགས་པའི་སྐད་ཆ་རེད། ཡང་དག་པར་ངེས་ཤེས་སྐྱེ་བ་ལ་སྤྱིར་བཏང་ཤེས་པ་ཟེར་ན། འོ་དེ་ལ་ཡང་ལྟ་བ་ཟེར་ལབ་པ་དང་ལྟ་བ་ཟེར་དེ་རེད་འདུག་བ། སྤྱིར་བཏང་གི་ལྟ་བའི་ཆ་ལྟ་བ་ཟེར་ཚིག་དེ་སྤྱིར་བཏང་ང་ཚོ་མིག་གིས་ལྟ་བ་ཟེར་རེད་གོ་གི་འདུག་བ། ད་དེ་འདྲ་ཡིན་དུས་སྒོམ་པའི་སྔོན་དུ་དང་པོ་ལྟ་བ་འགྲོ་དགོས་པ་རེད། ལྟ་བ་ཟེར་དུས་ལ་སྒྲོ་འདོགས་བཅད་དགོས་ཀྱི་འདུག་བ། དང་པོ་སྐྱོན་གྱི་ཆ་ག་རེ་རེད་ཤག་ཡོན་ཏན་གྱི་ཆ་ག་རེ་རེད་ཤག་དེ་ཉམས་སུ་བླངས་ན་ཡོན་ཏན་ག་རེ་འདུག་དེ་ཉམས་སུ་མ་བླངས་ན་སྐྱོན་ག་རེ་འདུག་དེ་འདྲ་གི་རྒྱུ་མཚན་ཡང་དག་པར་ཤེས་ནས་དེ་ལ་ཡང་ངེས་ཤེས་ཅིག་འདྲོངས་དགོས་ཀྱི་ཡོད་རེད། དཔེར་ན་ང་ཚོ་ལུང་པ་གཅིག་ལ་འགྲོ་དགོས་ཀྱི་ཡོད་ན་དང་པོ་ལུང་པ་དེ་ལ་ག་འདྲས་སེ་འགྲོ་དགོས་ཀྱི་འདུག་དེ་ལུང་པ་དེ་ལ་ཡང་ཆ་རྐྱེན་ག་རེ་འདུག་ཁང་པ་ག་བ་ནས་ཐོབ་ཀྱི་ཡོད་ས་རེད། ཉལ་ས་རྒྱག་དགོས་ན་ཚོང་ཁང་ག་བ་ཡོད་ས་རེད། ཟ་ཁང་གཅིག་ལ་བསྡད་དགོས་ན་ཟ་ཁང་དེ་ག་བ་འདུག་ད་དང་པོ་ཆ་ཚང་མགོ་ཚོས་པ་བྱས་ཨ་ནི་ལུང་པ་དེ་ལ་འགྲོ་གི་ཡིན་ན་ཕ་གི་ལས་སླ་པོ་ཡོད་རེད་བ། རྒྱུས་མེད་པ་གང་གང་མགོ་མ་ཚོས་མགོ་ཚོས་སླེབས་པ་དེ་ཁ་གདངས་བསྡད་འདི་ཡོད་མ་རེད། དེ་ཞེ་དྲག་གང་མི་འདུག་བ། རོགས་པ་བྱེད་མཁན་ཡོད་མ་རེད་བ། འོ་དེ་ཡིན་དུས་དང་པོ་ལྟ་བ་ཟེར་དུས་སྒོམ་གྱི་སྔོན་དུ་ལྟ་བ་འགྲོ་དགོས་པ་རེད། སྤྱིར་ལྟ་བ་དང་སྒོམ་པ་སོ་སོ་རེད་པས་ཟེར་ན་མ་རེད། ལྟ་སྒོམ་ཟུང་འཇུག་དགོས་པ་རེད། ལྟ་སྒོམ་དབྱེར་མེད་ཟེར་དགོས་ཀྱི་ཡོད་རེད། རེད་བ། འོན་ཀྱང་ཨ་ནི་དེ་ལྟ་བ་ཟེར་དེ་དང་པོ་ཁོ་ཐག་ཆོད་པ་ཅིག་དགོས་ཀྱི་ཡོད་རེད། ངེས་ཤེས་འདྲོངས་པ་ལ་ལྟ་བ་ལ་བརྟེན་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་དེ་འདྲ་བའི་གི་ད་ཅིག་རང་བཞིན་ལྷུན་གྱིས་གྲུབ་པའི་ལྷུན་གྲུབ་ཀྱི་ཡོན་ཏན། ད་ནི་རྫོགས་པ་ཆེན་པོ་ནས་བཤད་པའི་གི་ད་ལྟ་གོང་དུ་ལ་མང་པོ་བཤད་སོང་ང་། ད་ཆོས་དབྱིངས་སྤྲོས་པ་དང་བྲལ་བའི་གི་གནས་ལུགས་བདེ་གཤེགས་སྙིང་པོ་དེ་ད་ནི་བཟང་དུ་སངས་རྒྱས་ཀྱིས་མ་བཏང་། ངན་དུ་སེམས་ཅན་གྱིས་མ་བཏང་བ། ཆོས་དབྱིངས་ཀྱི་གནས་ཚུལ་དེ་ཇི་བཞིན་དུ་ལ་ད་ནི་བཅོས་བསྒྱུར་མེད་པ་ཡོད་རེད་ཟེར། ད་ ད་འཕོ་འགྱུར་བྲི་གང་དང་འདྲ་བ་ད་གིན་རྒྱུད་བླ་མ་ནས་ཞུས་གི་ལུང་ཞུས་པ་ནང་བཞིན་གྱི་དེ་ནས་དག་དང་མ་དག་ཅུང་ཟད་ཅུང་དག་དང་མ་དག་པའི་གནས་སྐབས། དེ་ནས་ཤིན་ཏུ་དག་པའི་གནས་སྐབས་གང་གི་སྐབས་ལ་ཡང་ངོ་བོ་འཕོ་འགྱུར་དང་བྲལ་བའི་གནས་ཚུལ་ཅིག་དང་པོ་ནས་ཡོད་རེད། དེ་འདྲ་ཡོད་པ་ལ་བརྟེན་ནས་ང་ཚོ་ལམ་གྱི་སྐབས་སུ་ལ་ཐོས་པ་བྱས་བསམ་པ་བྱས་སྒོམ་པ་བྱས་ན་འབྲས་བུ་ཐོབ་ཏུ་རུང་བ། འབྲས་བུ་མངོན་དུ་བྱེད་རུང་གི་ནུས་པ་དེ་དང་པོ་ནས་ཡོད་པ། དེ་འདྲ་བའི་ཡོན་ཏན་དེ་ཡོད་པ་དེ་རང་གིས་མ་ཤེས་ན་ཇི་ཙམ་ལམ་ལ་བརྩོན་ཇི་ཙམ་ཐོས་བསམ་སྒོམ་པ་བྱས་པ་ཡིན་ན་ཡང་ཨ་ནི་མོས་པ་ཡོང་གི་མ་རེད། སྤྲོ་བ་ཡོང་གི་མ་རེད། མ་རེད་བ། དེ་འདྲ་ཡིན་དུས་དེ་བཞིན་དུ་ཤེས་ནས་ཨ་ནི་ཐོས་བསམ་སྒོམ་གསུམ་གྱི་ལམ་ལ་བརྩོན་ཡོང་དུས་ཙམ་པ་ལ་འབྲས་བུ་ཐོབ་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ལྟ་བ་དེ་དེ་ཡིན་གསུང་བ་རེད། ལྟ་བ་ཡིན་པས་ན་ལྟ་བ་ཀློང་ཆེན་རྣམ་འཇོམས་ཡིན་ཟེར། ད་ཀློང་ཆེན་རྣམ་འཇོམས་འདི་སྤྱིར་བཏང་གི་ད་ལྟ་བླ་མ་ཁོ་རང་གི་མཚན་རེད་བ། ཡིན་ན་ཡང་མཚན་དེ་དོན་ལ་རྒྱག་ཡོང་གི་འདུག་ཨ། ད་མི་གཅིག་གི་མིང་ལ་ཡང་དཔེར་ན་སངས་རྒྱས་ཟེར་མཁན་ཅིག་ཡོད་ན། ཡང་མིན་ན་ནི་ཅིག་བྱང་ཆུབ་ཟེར་མཁན་ཅིག་ཡོད་པ་ཡིན་ན་དེ་བྱང་ཆུབ་དེ་ད་མིང་དང་འབྲེལ་བའི་ཐོག་ནས་མར་འགྲེལ་བཤད་རྒྱག་ཡོང་བ་རེད་འདུག་བ། དེ་འདྲ་ཡིན་དུས་ལྟ་བ་ཀློང་ཆེན་རབ་འབྱམས་ཟེར་ཡ་དེ་ཀློང་ཆེན་རབ་འབྱམས་དེ་མིང་གི་ཀློང་ཆེན་རབ་འབྱམས་དེ་ལ་གོ་རྒྱུ་མ་ཡིན་པར་གཙོ་བོ་དེ་ཀློང་ཆེན་རབ་འབྱམས་དེ་ལྟ་བ་ལ་བརྟེན་ནས་གསུངས་ཡོང་གི་འདུག་བ། ལྟ་བ་ཀློང་ཆེན་པོ། ལྟ་བ་རབ་འབྱམས་ཟེར། མཐའ་དང་དབུས་མེད་པ། དེ་རེད་འདུག་བ། དེ་འདྲ་གི་ལྟ་བ་ཀློང་ཆེན་རབ་འབྱམས་ཡིན། དེ་ལྟ་བུའི་ལྟ་བ་སྤྲོས་བྲལ་གྱི་རང་བཞིན། མཁྱེན་བརྩེ་ཤེས་རབ་ལྷག་མཐོང་གིས་གཏན་ལ་འབེབས་ཤིང་གསུངས་འདུག་ད། ད་དེ་འདྲའི་གི་ལྟ་བ་དེ་སྒོམ་པས་ཀྱི་སྐྱོང་དགོས་ཀྱི་ཡོད་རེད་མ་གཏོགས་ལྟ་སྒོམ་ཡ་བྲལ་དུ་སོང་བ་ཡིན་ན་མི་འགྲིག་པ་རེད་དོ། རེད་དོ། ལྟ་སྒོམ་ཡ་བྲལ་དུ་སོང་བ་ཡིན་ན་མི་ཕན་པ་རེད། ལྟ་བའི་གི་སྟེང་ནས་ངེས་ཤེས་རྙེད་པའི་གི་དོན་དེ་ཚུལ་བཞིན་དུ་རང་གི་ཡུལ་ལ་སྦྱོར་བ་དེ་ལ་སྒོམ་ལབ་པ་རེད་དོ། ལྟ་བ། ལྟ་བ་དེ་རེད། དེ་མ་གཏོགས་ཨ་ནི་ཅིག་གི་ལྟ་བ་དེ་དང་སྒོམ་གཉིས་སོ་སོར་སོང་བ་ཡིན་ན་ཨ་ནི་ལྟ་བའི་སྒོམ་ལ་གང་ཡང་མ་ཕན་པ་རེད། དེ་ལྟ་བ་དེ་ཟིང་ཆ་སླེབས་ཡ་ཅིག་དེ་རྙོག་དྲ་ཆགས་འགྲོ་བ་རེད། ལྟ་བ་དེ་རྙོག་དྲ་སླེབས་ཡ་རེད། དེ་ནི། ད་ལྟ་དབུ་མ་འཇུག་པ་ནས་གསུངས་པ་ནང་བཞིན་རང་གི་ལྟ་ལ་ཆགས་དང་དེ་བཞིན་དུ་གཞན་གྱི་ལྟ་ལ་འཁྲུག་གང་རྟོག་པ་ཉིད། དེ་བཞིན་འདོད་ཆགས་ཁོང་ཁྲོ་རྣམ་སེལ་ཏེ། རྣལ་འབྱོར་པ་ནི་མྱུར་དུ་གྲོལ་བར་འགྱུར་གསུངས་འདུག་བ། དེ་འདྲ་ཡིན་དུས་ཙམ་པ་ནི་ལྟ་བ་དེ་སྒོམ་ལ་སྦྱར་མ་ཐུབ་ན་ཨ་ནི་རང་གི་ལྟ་བ་དེ་བཟང་གཞན་གྱི་ལྟ་བ་དེ་དེ་ནི་དམན། རང་གི་ལྟ་བ་དེ་མཆོག་གཞན་གྱི་ལྟ་བ་དེ་དེ་ནི་མཆོག་མ་ཡིན་པ་ལ་སོགས་པ་འཛིན་པའི་གི་སྐྱོན་མང་པོ་ཡོང་གི་རེད་དོ་བ། འོ་དེ་འདྲ་མ་ཡིན་པ་ད་ཇི་བཞིན་དུ་རྟོགས་པའི་གི་ལྟ་བ་དེ། དཔེར་ན་ཨ་ནི་དབུ་མ་ནས་ཡིན་ན་དབུ་མའི་སྐབས་ནས་བཤད་པའི་སྟོང་ཉིད་ཀྱི་ད་ཅིག་བདག་མེད་པའི་གནས་ཚུལ་ཐམས་ཅད་དུ་ཕྱིན་ཅི་མ་ལོག་པ་ཡང་དག་པར་ཨ་ནི་རིགས་པའི་ལམ་ནས་དྲངས་ནས་བདག་མེད་པའི་གནས་ཚུལ་ཇི་བཞིན་དུ་རྟོགས་པའི་གི་དོན་འདི་ད་བརྟན་པ་མ་ཐོབ་ཀྱི་བར་དུ་རང་གི་སེམས་རྒྱུད་ལ་སྦྱར་དགོས་པ་རེད། དེ་འདྲ་མ་གཏོགས་ལྟ་བ་ཙམ་གྱིས་ཨ་ནི་ཅིག་གི་སྤང་བྱ་མ་ལུས་པ་སྤོང་འཁོར་བའི་སྲིད་པའི་རྩ་བ་བཅད་ཐུབ་པ་དེ་དཀའ་ལས་ཁག་པོ་ཡིན་པ་རེད། དེ་ལ་གོམས་ནས་ཨ་ནི་སྲིད་པའི་རྩ་བ་རགས་པ་དང་ཕྲ་བ་མཐའ་དག་བཅོམ་ནས་ཨ་ནི་འབྲས་བུ་མངོན་དུ་བྱེད་ཐུབ་ཀྱི་ཡོད་པ་རེད་འདུག་བ། དེ་འདྲ་ཡིན་དུས་ལྟ་སྒོམ་ཟུང་འཇུག་ཟེར་ཡ་དེ་དེ་རེད། ལྟ་བ་དེ་སྒོམ་པ་ཡ་བྲལ་དུ་མ་སོང་བ། དེ་ལྟ་བུའི་ལྟ་བ་དེ་ད་དེ་རེད། དེ་འདྲ་གི་ལྟ་བ་དེ་སྒོམ་པའི་གི་ངང་གིས་སྐྱོང་དགོས་པ་རེད། དེ་འདྲ་ཡིན་དུས་སྒོམ་ཟེར་ཡ་དེ་ངས་ད་གིན་གོང་དུ་ཞུས་པ་ནང་བཞིན་དེ་ནས། བསྒོམ་པ་མ་ཡིན་གོམས་པ་ཡིན། གོམས་པ་མངོན་དུ་གྱུར་པ་ཡིན་ཟེར། ད་བསྒོམ་པ་མ་རེད་ཟེར། གོམས་ན་ག་རེ་གོམས་པ་རེད། འདྲིས་པ་རེད་གསུང་བ་རེད། འདྲིས་དགོས་ཀྱི་རེད། གོམས་དགོས་ཀྱི་རེད། ད་ང་ཚོ་ལས་ཀ་ཅིག་ཤེས་དགོས་ཡིན་ན་ལས་ཀ་དེ་དང་པོ་འདྲིས་དགོས་ཀྱི་འདུག་བ། གོམས་དགོས་ཀྱི་འདུག་བ། མ་འདྲིས་མ་གོམས་ན་ཨ་ནི་ཅིག་གསར་པ་འདྲ་པོ་ཆགས་བསྡད་པ་རེད། ཁོ་ག་དུས་ཡིན་ན་དེ་ལ་ཡ་བྱང་ཆ་འདྲ་པོ་སླེབས་ཐུབ་མི་འདུག་བ། གང་འཚམ་ཅིག་ད་དཔེར་ན་ད་རྟ་དེ་ཚོ་ཞོན་མཁན་དེ་ཚོ་དེ་ཡང་རྟ་སྒང་ལ་ཞོན་ཡོང་དུས་ཙམ་པ་དེ་སྐད་ཆ་བཤད་ཀྱི་བཤད་ཀྱི་ལས་ཀ་ལས་ཀྱི་ལས་ཀྱི་ད་ནི་ཁོ་སེམས་ཞེ་དྲག་དེ་དབུ་ད་ག་རེ་བརྩོན་འགྲུས་དང་དེ་ལ་ཡང་རིག་པ་མ་གཏད་ན་ཡང་རྟ་ཡི་ཐང་ནས་མར་ཟག་འགྲོ་ཡ་ལ་སོགས་པ་དེ་འདྲའི་ཉེན་ཁ་མེད་པ་རེད། དེ་ནང་བཞིན་གྱི་ཨ་ནི་ལྟ་བ་དེ་འདྲིས་དེ་གི་རང་གི་སེམས་རྒྱུད་ནས་འདྲིས་ཡོང་དུས་དེ་ལ་བརྟེན་ནས་ཕྱི་ཡི་སྣང་བ་སྣ་ཚོགས་པ་འདི་ཚོ་འདྲ་གི་ང་རང་ཚོ་ལ་ག་ཚོད་ཅིག་སྒྲིབ་པའི་ཐབས་བྱས་ན་ཡང་སྒྲིབ་མི་ཐུབ་པ་ཡིན་པ་རེད། དེ་གི་དབང་དུ་འགྲོ་མི་ཐུབ་པ་རེད། དེ་ག་རེ་ཟེར་ན་ཨ་ནི་སྒོམ་པའི་གི་ཡོན་ཏན་ཡིན་པ་རེད། དེ་འདྲ་ཡིན་དུས་ཨོ་དེ་ལྟ་བུའི་ལྟ་བ་དེ། ལྟ་བ་སྤྲོས་བྲལ་གྱི་རང་བཞིན། ད་སྤྲོས་བྲལ་གྱི་རང་བཞིན་ཟེར་ན་སྤྲོས་བྲལ་ཟེར་ཏེ་གང་དུ་གོང་དུ་ཞུས་པའི་ད་སྤྲོས་པའི་མཐའ་བརྒྱད་དང་བྲལ་བའི་སྤྲོས་བྲལ་གྱི་རང་བཞིན་དེ། དེ་ནས་སྟོང་པ་སྟོང་རྐྱང་མ་ཡིན་པ། ཅིག་ཁང་པ་སྟོང་པ་འདྲ་བོ་དང་ཕོར་པ་སྟོང་པ་འདྲ་བོ་སྟོང་རྐྱང་དུ་སོང་བ་མ་ཡིན་པ། ཨ་ནི་མཁྱེན་ཆ་ཞིག་དགོས་ཀྱི་རེད་གསུང་བ་རེད། མཁྱེན་ཆ་ཟེར་བའི་སྐབས་སུ་འོད་གསལ་བསྟན་པ་རེད། སེམས་ཀྱི་རང་བཞིན་འོད་གསལ་གང་ཡིན་པ། དེ་ནི་ནམ་མཁའ་བཞིན་དུ་འགྱུར་མེད་དེ། ཡང་དག་མིན་རྟོག་ལས་བྱུང་འདོད་ཆགས་སོགས། གློ་བུར་དྲི་མས་དེ་ཉོན་མོངས་མི་འགྱུར་ཟེར་གསུངས་པ་ནང་བཞིན་གྱི་ད་མཁྱེན་ཆ་ཞིག་དགོས་པ་རེད། མཁྱེན་ཆ་ཟེར་ཡ་དེ་འོད་གསལ་རེད། འོད་གསལ་ཟེར་གྱི་འདུག་བ། འོད་གསལ་ཟེར་ཡ་དེ་ག་རེ་མཁྱེན་ཆ་ལ་གོ་བ་རེད། རྫོགས་ཆེན་སྐབས་སུ་ལ་མཁྱེན་ཆ་དེ་དེ་ནས་རིག་པ་ཟེར་ཡ་དེ་ཡིན་པ་རེད། རིག་པ་ཟེར་གྱི་འདུག་བ། འོ་དེ་མཁྱེན་ཆ་ཡོད་དགོས་ཀྱི་རེད་མ་གཏོགས་སྟོང་རྐྱང་ལ་ཤོར་སོང་བ་ཡིན་ན་མི་འགྲིག་པ་རེད། དེ་ལ་བརྟེན་ནས་བཀའ་ཡི་རིམ་པའི་དབང་དུ་བྱས་པའི་སྐབས་ལ་བཀའ་བར་པ་ད་བཀའ་བར་པའི་སྐབས་སུ་ལ་ཡ་ཨ་ནི་དངོས་བསྟན་སྟོང་ཉིད་ཀྱི་རིམ་པ་དེ་གཙོ་བོ་བཤད་ཡོང་དུས་དེའི་ནང་ལ་འོད་གསལ་གྱི་སྐད་ཆ་ཡོད་མ་རེད། མི་འདུག་ཨང་། གཙོ་བོ་དེ་ད་སྟོང་ཉིད་ཁོ་ན་གི་ལམ་གྱི་རིམ་པ་དེ་བསྟན་གྱི་འདུག་ཨ། དེ་བསྟན་གྱི་ཡོད་པ་རེད་ད། ཨོ། གཟུགས་ནས་རྣམ་མཁྱེན་གྱི་བར་དུ་བསྡུས་པའི་ཆོས་རེ་རེ་བཞིན་དུ་ལ་སྟོང་ཉིད་ཀྱི་འགྲེལ་ཁང་རྒྱག་ས་ལ་སོགས་པ་བརྒྱབ་ནས། ད་ནི་དེ་ཙམ་ལ་མ་ཟད་པར་ག་རེ་ཞི་བ་མྱང་འདས་ལ་ལྷག་པའི་ཆོས་ཡིན་ན་དེ་ཡང་སྒྱུ་མ་རེད། རྨི་ལམ་རེད། བདེན་པར་གྲུབ་པ་ཡོད་མ་རེད་ཟེར་གསུངས་བསྡད་ཡོད་དོ་བ། ད་དེ་གསུངས་པའི་སྐབས་སུ་ག་རེ་ཟེར་ན། དེ་ནི་དངོས་འཛིན་གྱི་གདོན་གྱིས་ཟིན་བསྡད་པའི་ད་ཅིག་གང་ཟག་ལ། དེ་ནི་མཐའ་ཡི་འཛིན་སྟངས་མཐའ་དག་བཤིག་བསྡད་པའི་གི་གནས་སྐབས་ལ་ཨ་ནི་འོད་གསལ་ཡོད་རེད། རང་བྱུང་གི་རིག་པ་ཡོད་རེད། ཀུན་རྫོབ་ཀྱི་སྣང་ཆ་དེ་ཚོ་ཡོད་མ་རེད། ཀུན་རྫོབ་ཀྱི་མཐོང་ཆ་དེ་ཚོ་ཡོད་མ་རེད། དེ་དང་འདྲ་བའི་ཨ་ནི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་རང་བྱུང་གི་རིག་པ་དེ་ཡོད་རེད་ཟེར་ལབ་པ་ཡིན་ན། དེ་ལ་ཡང་ཨ་ནི་མཐའ་ཡི་འཛིན་སྟངས་གོས་པའི་སྐྱོན་ཡོང་གི་ཡོད་པ་རེད། རེད་འདུག་བ། དེ་འདྲ་ཡིན་དུས་མཐའ་ཡི་འཛིན་སྟངས་ལྡོག་པའི་གི་ཐབས་ཡོན་ཏན་ཡོང་དུས་མཐའ་ཡི་འཛིན་སྟངས་བཤིག་དགོས་ཀྱི་ཡོད་རེད། ང་ཚོ་ལ་ཡོད་པ་དང་མེད་པར་འཛིན་པའི་སྐྱོན་དེ་ཡོད་པར་འཛིན་པའི་སྐྱོན་ཤུགས་ཆེ་བ་ཡོང་གི་ཡོད་རེད། བདག་ཏུ་འཛིན་པ་བདེན་པར་འཛིན་པ་ཞེན་པ་ག་རེ་ཡིན་ན་ཡང་ཅིག་ཡོད་ཡོད་ཟེར་ན་ལྷན་ཅིག་སྐྱེས་པའི་བདེན་འཛིན་ལྷན་སྐྱེས་དེ་ཡང་གཙོ་བོ་ཀུན་བརྟགས་ཀྱི་བདེན་འཛིན་མ་རེད། ལྷན་སྐྱེས་ཀྱི་བདེན་འཛིན་རེད། ལྷན་སྐྱེས་ཀྱི་བདེན་འཛིན་དེ་མི་ཙམ་མ་ཡིན་པར་དུད་འགྲོ་ཅིག་འགྲོ་བ་ཡོད་དོ་ཅོག་ཕལ་ཆེར་ལ་ཡང་དེ་ཁ་ནས་སྐད་ཆ་བཤད་མ་བཤད་ཅིག་རེད་མ་གཏོགས་ཅིག་གི་ས་ལ་ཡང་སེམས་ཀྱི་ཐོག་ན་འཛིན་པ་དང་པོ་དེ་ཡོད་པ་རེད། དེ་འདྲ་དེ་བཤིག་པའི་སྐབས་སུ་ལ་ཨ་ནི་ཆོས་མཆོག་ཞི་བ་མྱ་ངན་ལས་འདས་པའི་གི་ཆོས་དེ་ཡང་སྒྱུ་མ་རེད། རྨི་ལམ་རེད། དེ་ཡང་ཡོད་མ་རེད། སངས་རྒྱས་ཀྱི་ནི་མཁྱེན་པའི་མཁྱེན་ཆ་དེ་ཚོ་ཡང་ཡོད་མ་རེད། དེ་ཐམས་ཅད་རྨི་ལམ་རེད། སྒྱུ་མ་རེད། ཡོད་མ་རེད་ཟེར་བཤད་དགོས་ཡོད་རེད། དེ་བཤད་པ་ལ་དགོས་པ་ཡོད་རེད། རེད་དོ། ད་མཐའ་ཡི་འཛིན་སྟངས་ཐམས་ཅད་ལྡོག་ཚར་བའི་གཞུག་གུ་དེ་ལ་མཐའ་ཡི་འཛིན་སྟངས་ངམ་ཡང་ན་དེ་མཐའ་ཡི་འཛིན་སྟངས་ཐམས་ཅད་ལྡོག་ཚར་བའི་སྐབས་སུ་ལ་དེ་ནི་སྒོམ་པའི་དོན་དམ་འོད་གསལ་གྱི་ངང་ན་དེ་ནི་མཁྱེན་ཆ་མཁྱེན་བྱེད་ཀྱི་ཡོན་ཏན་ཐམས་ཅད་དེ་རང་བཞིན་ལྷུན་གྲུབ་ཀྱི་ཐོག་ནས་སྐྱེ་ཡོང་བ་རེད། འབད་པས་ཀྱིས་བཙལ་མ་དགོས་པ་རེད། འབད་པས་ཀྱིས་སྒྲུབ་མ་དགོས་པ་རེད་དོ། རེད་དོ། ཁོ་རང་བཞིན་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རྒྱུད་ལ་རང་བཞིན་གྱིས་སྐྱེ་ཡོང་བ་རེད་དོ། འོ་དེ་འདྲ་རེད། འོ་དེ་ལ་དེ་ནི་ད་ལྟ། དེ་ནི་དེ་གང་ལྟར། ཕྱག་ཆེན་སྨོན་ལམ་དེ་ཚོ་ནང་ལ་ཡང་ད་མང་པོ་འདུག་བ། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ། འོ་དེ་ཐམས་ཅད་དེ་གཙོ་བོ་དེ་ད་ལྟ་དེ་སྐབས་ལ་ཡོང་བསྡད་ཡོད་ད་གང་ཟེར། མཁྱེན་ཆ་འོད་གསལ་གྱི་ངང་ནས་ཡོང་བསྡད་ཡོད་པ། ད་མཁྱེན་ཆ་འོད་གསལ་མེད་པ་ཡིན་ན། མཁྱེན་ཆ་འོད་གསལ་ཟེར་མཁན་དེ་མེད་པ་ཡིན་ན། དེ་ནི་ད་སྟོང་ཉིད་ཁོ་ན་ལ་ཞེན། སྟོང་ཉིད་ཁོ་ན་ལ་ཞེན་ཡོང་དུས་དེ་ནི་དེ་ལས་ད་སྐུ་དང་ཡེ་ཤེས་ཀྱི་ད་ནི་སྐུ་དང་ཡེ་ཤེས་ཀྱི་ཡོན་ཏན་ཐམས་ཅད་དེ་སྐྱེ་ཡག་གི་ད་ནི་གོ་སྐབས་ཡོད་མ་རེད། དེ་གི་སྒྲུབ་ཐུབ་ཀྱི་མ་རེད། སྒྲུབ་བྱ་གི་སྒྲུབ་བྱེད་ཀྱི་ད་ནི་རིགས་པ་ཡང་ཡོད་མ་རེད། སྒྲུབ་བྱེད་ཀྱི་ཐབས་ཡང་ཡོད་མ་རེད་བ། འོ་དེ་འདྲ་ཡིན་དུས་གཙོ་བོ་དེ་ད་སྤྲོས་བྲལ་གྱི་རང་བཞིན་རེད། སྤྲོས་བྲལ་གྱི་རང་བཞིན་དེ་ཡང་སྤྲོས་བྲལ་སྟོང་རྐྱང་དུ་མ་སོང་བ། དེ་ནི་མཁྱེན་ཆ་འོད་གསལ་གྱི་རང་བཞིན་དང་ལྷན་ཅིག་ཏུ་འབྲེལ་དགོས་རེད་ཟེར་ཡ་དེ་དེ་ཡོང་གི་ཡོད་པ་རེད་འདུག་དེ་རེད་འདུག་བ། དེ་འདྲ་ཡིན་དུས་མཁྱེན་ཆ་ཤེས་རབ་ཟེར་དེ་ག་ལ་མཁྱེན་ཆ་ཤེས་རབ་ཟེར་ག་ལ་མཁྱེན་ཆའི་ཤེས་རབ་དེ་གཙོ་བོ་དེ་ལྷག་མཐོང་ལ་ཟེར་གྱི་ཡོད་པ་འདི་འདུག་བ། མཁྱེན་ཆ་ཤེས་རབ་ལྷག་མཐོང་གིས། ལྷག་པར་མཐོང་ཟེར་དེ་ག་རེ། ལྷག་པར་མཐོང་ཟེར་ན་འགྲིག་ཡོད་རེད། ལྷག་གེར་མཐོང་ཟེར་ན་ཡང་གསུང་གཉིས་ཀ་གསུང་གི་འདུག་ལྷག་གེར་མཐོང་ཟེར་བའི་སྐབས་སུ་ལ་མ་བསྒྲིབས་པར་མཐོང་བ། གསལ་ལེར་མཐོང་བ། ཇི་བཞིན་དུ་མ་ནོར་བར་མཐོང་བ་དེ་ལ་ལྷག་གེར་མཐོང་། ལྷག་པར་མཐོང་ཟེར་བ་དེ་སྔར་ལྟ་བའི་སྐབས་སུ་ལ་ཡ་དེ་ནི་ཅིག་ངེས་ཤེས་ཇི་བཞིན་དུ་ལ་འདྲོངས་བཞག་པ་དེ་ཨ་ནི་ད་ལྟ་སྒོམ་གྱི་རྒྱུད་ལ་སྦྱར་ཡོང་བའི་སྐབས་སུ་ལ་སྒྲོ་འདོགས་ཀྱི་མཐའ་ཐམས་ཅད་དུ་ཆོད་པ། སྒྲོ་འདོགས་མཐའ་ཐམས་ཅད་བསལ་བ། ཇི་བཞིན་དུ་གསལ་བར་མཐོང་བ་དེ་ལ་ཡ་དེ་ནི་ལྷག་པར་མཐོང་། ལྷག་མཐོང་ཟེར་རེད། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་འདུག་པས། འོག་མིན་ན་ནམ་མཁའ་ཉིད་དུ་གནས་པར་བྱ། ཟེར་ད་སངས་རྒྱས་ཀྱིས་གསུངས་ཡོང་དུས་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། བདག་གིས་རྙེད་ཟེར་བའི་སྐབས་སུ་ད་དེ་རེད་དོ། རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་རང་རེད། ད་ཤེས་ན་མ་ཤེས་ན་རང་བྱུང་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཡི་ནང་ལ་ད་ཆོས་ག་འདྲ་འདྲ་བོ་ཞིག་རྙེད་སོང་ཟེར་ན་ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། འོད་གསལ་གྱི་རང་བཞིན་ཡིན་པ། འདུས་མ་བྱས་པ་ཟེར་དུས་ཚིག་ཚང་མ་ཡོད་པ། ད་དེ་ན་ཟབ་ཞི་སྤྲོས་བྲལ་ཟབ་པ། ཞི་བ། སྤྲོས་པ་དང་བྲལ་བ། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་སྟོང་ཉིད་ཡིན་པ། དེ་ཡང་སྟོང་ཉིད་སྟོང་རྐྱང་རེད་པས་ཟེར་ན་མ་རེད། ཟབ་ཞི་སྤྲོས་བྲལ་འོད་གསལ་གྱི་རང་བཞིན་དུ་འོད་གསལ། འོ་ན་དེ་འདྲའི་དུ་རྒྱུ་གཞན་གྱིས་གསར་དུ་བསྒྲུབས་པ་རེད་པས་ཟེར་ན་མ་རེད། ཡེ་ནས་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ལྷན་སྐྱེས་ཀྱི་རང་བཞིན་ལྷན་ཅིག་སྐྱེས་པའི་རང་ཆས་སུ་འདུག་ཟེར་བའི་སྐབས་ལ་འདུས་མ་བྱས་པ་ཟེར་བ། རྒྱུ་གཞན་གྱིས་མ་བྱས་པ་འདུས་མ་བྱས་པ། འོ་དེ་འདྲའི་གི་ད་འཆི་བ་ཐོག་ཏུ་བབས་པའི་སྐབས་སུ་ལ་འཆི་གསོ་གི་སྨན་བདུད་རྩི་ལྟ་བུ། ད་དེ་འདྲ་ཅིག་བདག་གིས་རྙེད་སོང་ཟེར་ད་དེ་རེད། འོ་དེ་འདྲ་ཡིན་དུས་མཁྱེན་ཆ་ཤེས་རབ་ཀྱི་ལྷག་མཐོང་དེ་དགོས་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་ཀྱང་གསུངས་འདུག་བ། འོ་དེ་འདྲ་གསུངས་ཡོད་པ་རེད་ད། འོད་གསལ་ཟེར་མཁན་དེ་འོད་གསལ་ཡོད་པ་རེད་ད། འོད་གསལ་ཟེར་ཡ་རེད། འོ་དེ་འདྲ་ཡིན་དུས་མཁྱེན་ཆ་ཤེས་རབ་ཀྱི་ལྷག་མཐོང་། གཏན་ལ་འབེབས་ཟེར་ད། གཏན་ལ་འབེབས་ཟེར་བའི་སྐབས་སུ་ལ་གཏན་ལ་འབེབས་པ་དེ་ག་རེ། ངེས་ཤེས་རྙེད་པ་དེ་ལ་ཡ་གཏན་ལ་འབེབས་ཟེར། ངེས་ཤེས་ཀྱིས་གཏན་ལ་འབེབས་དགོས་པ་རེད། ངེས་ཤེས་ཀྱིས་གཏན་ལ་མ་འབེབས་ན་རིགས་པ་རྐྱང་རྐྱང་དེད་ནས་དེ་ནས་རིགས་པས་ཀྱིས་ནི་སྒྲུབ་བསྡད་པ་ཡིན་ན་མི་ཕན་པ་རེད། དེ་འདྲ་ཡིན་དུས་གཏན་ལ་འབེབས་པ་དེ་ལ་སྒོམ་དགོས་པ་རེད་གསུངས་པ་རེད། རེད་འདུག་བ། ང་ཚོ་སྒོམ་བརྒྱབ་ནས་ད་གཏན་ལ་འབེབས་དགོས་ཀྱི་རེད་འདུག་སྒོམ་མ་བརྒྱབ་ན་གཏན་ལ་འབེབས་ཐུབ་ཀྱི་མ་རེད། དེ་འདྲ་ཡིན་དུས་ཙང་གཏན་ལ་འབེབས་ཤིང་། དེ་འདྲ་གི་སྟོང་ཉིད་དེ་ཡང་ད་སྟོང་ཉིད་དེ་ཡང་ག་རེ་ཡོད་ས། སྟོང་ཉིད་དེ་ཡང་སྙིང་རྗེ་བརྩེ་བ་ཆེན་པོས་ཞི་གནས་ཀྱི་ཐབས་དང་མ་བྲལ་བར་རྩེ་གཅིག་ཏུ་མཉམ་པར་འཇོག་པ་སྟེ་ཟེར་འདུག་བ། ད་དེ་འདྲ་གི་སྟོང་པ་ཉིད་དེ་ཡང་ཤེས་རབ་དེ་ཡི་སྟོང་ཉིད་དེ་ཡང་སྟོང་ཉིད་མངོན་སུམ་དུ་རྟོགས་པའི་ལྟ་བ་དེ་ཡང་། དེ་ནས། སུ་དང་འབྲེལ་བ་ཅིག་དགོས་ཀྱི་རེད་ཟེར་ན། དེ་ནི་སྙིང་རྗེ་བརྩེ་བ་ཆེན་པོ་དགོས་ཀྱི་ཡོད་ད། ཕྱག་ཆེན་སྨོན་ལམ་ནས་གསུངས་པ་ནང་བཞིན་གྱི་འོག་ལ་འདུག་བ། བརྩེ་ཆུང་ངོ་བོ་སྟོང་དོན་རྗེན་པར་ཤར། ཟུང་འཇུག་གོ་སར་འཆར་བའི་ལམ་མཆོག་འདི་ཟེར་གསུངས་པ་ནང་བཞིན་གྱི་བརྩེ་བ་སྙིང་རྗེ་ཆེན་པོ་ད། འོ། སྟོང་ཉིད་རྟོགས་པའི་གི་ལྟ་བ་དེ་སྔོན་དུ་སོང་ནས་དེ་ལ་བརྟེན་ནས་ང་ཚོ་སྙིང་རྗེ་སྐྱེ་གི་ཡོད་པ་རེད། རེད་འདུག་བ། སྤྱིར་བཏང་གི་སེམས་ཅན་ལ་ང་ཚོ་སྙིང་རྗེ་སྐྱེ་སྙིང་རྗེ་སྐྱེ་ཟེར་ཡ་དེ་ད་ག་ཚོད་སྙིང་རྗེ་ཟེར་གི་ཕན་གྱི་མི་འདུག་བ། ཁོ་མགོ་ན་སྙིང་རྗེ་ཁོ་ལ་ཟ་རྒྱུ་མི་འདུག་སྙིང་རྗེ་ཟེར་དེ་འདྲའི་སྐད་ཆ་མ་རེད། ད་ང་ཚོ་སྙིང་རྗེ་ཡ་དེ་ག་རེ་རེད་ཟེར་ན། སྙིང་རྗེ་ཡ་དེ་ཨ་ནི་འཁོར་བའི་རྩ་བ་དེ་བདག་འཛིན་ཡིན་པ། མ་རིག་པ་ཡིན་པ། དེས་བསྐྱེད་པའི་ཨ་ནི་འབྲས་བུ་སྡུག་བསྔལ་མྱོང་གི་ཡོད་པ། དེ་འདྲའི་གི་འཁོར་བའི་རྩ་བར་གྱུར་པའི་གི་མ་རིག་པ་དང་བདག་འཛིན་དེ་བདེན་པ་ཨེ་ཡོད། བདེན་པར་མེད། དེ་འདྲ་དེ་སྤང་དུ་ཨེ་རུང་། སྤང་དུ་རུང་། སྤང་དུ་རུང་སྟེ་དེ་འདྲ་དེ་གློ་བུར་བ་རེད། གློ་བུར་བ་ཡིན་པ་དང་དྲི་མ་གློ་བུར་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དྲི་མ་ལ་དྲི་མ་ཡིན་པ་ཤེས། དྲི་མ་དེ་གློ་བུར་བ་ཡིན་པ་ཤེས་ནས་ཐབས་ཐོས་བསམ་སྒོམ་པའི་ཤེས་རབ་ལ་བརྟེན་ན་དེ་འདྲའི་གི་དྲི་མ་དེ་སྤང་ཨེ་ཐུབ། སྤང་ཐུབ། འོ་ན་ཅིའི་ཕྱིར་དུ་མ་སྤོང་བ་རེད། སོ་སོའི་སྐྱེ་བོ་ཐམས་ཅད་སེམས་ཅན་ཐམས་ཅད་དེ་འགྲོ་བ་རིགས་དྲུག་སེམས་ཅན་དེ་འཁོར་བ་ལ་སྡུག་བསྔལ་དེ་ཙམ་ཞིག་མྱོང་དོན་མེད་པའི་སྡུག་བསྔལ་དེ་ག་རེ་བྱས་ནས་མྱོང་པ་རེད། དེ་འདྲ་གི་དྲི་མ་དེ་གློ་བུར་བ་ཡིན་པ་མ་ཤེས་པ་རེད། དྲི་མ་ལ་བདེན་པར་ཞེན་པ་རེད། རྣམ་རྟོག་ལ་བདེན་པར་ཞེན་པ་རེད། འཁོར་བའི་སྣང་ཚུལ་འདི་ཐམས་ཅད་ལ་བདེན་པར་ཞེན་ནས་ཨ་ནི་བཟང་པོར་ཞེན་པ་ངན་པར་ཞེན་པ་ལ་སོགས་པའི་རྣམ་རྟོག་གི་ཁོག་པར་སོང་རྣམ་རྟོག་གི་གཞན་དབང་དུ་སོང་ནས་ཨ་ནི་དེ་འདྲ་དེ་གློ་བུར་ཡིན་པ་མ་ཤེས་ནས་སྤང་འདོད་ཀྱི་བློ་མ་སྐྱེ་བ་རེད། དེ་འདྲའི་གི་སྤང་འདོད་ཀྱི་བློ་དེ་འོང་ན་ཁྱོད་རང་ག་འདྲ་ཤེས་སོང་། ངས་རྐྱེན་དགེ་བའི་བཤེས་གཉེན་ལ་བསྟེན་བདག་རྐྱེན་ཨ་ནི་ཐོས་བསམ་སྒོམ་གསུམ་ལ་སོགས་པ་བྱས་ནས་ཨ་ནི་བླ་མས་བསྟན་པའི་མན་ངག་ལ་ཡང་ཕུར་ཚུགས་སུ་བསྒོམས་པས་ཨ་ནི་དེ་འདྲ་བའི་གི་གནས་ཚུལ་དེ་ཇི་བཞིན་དུ་རྟོགས་སོང་། དེ་རྟོགས་ཡོང་དུས་རང་གི་རྟོགས་པ་དེ་གཙོ་བོ་རྒྱུ་མཚན་དུ་བཞག་ནས་དེ་ལྟར་མ་རྟོགས་པའི་འགྲོ་བ་ཐམས་ཅད་ལ་སྙིང་རྗེ་དེ་ཤུགས་ཀྱིས་སྐྱེ་གི་འདུག་བ། དེ་འདྲ་ཡིན་དུས་ཙམ་པ་ལ། སྟོང་ཉིད་རྟོགས་པའི་ལྟ་བ་སྔོན་དུ་འགྲོ་དགོས་ཟེར། ཡང་དག་པའི་ལྟ་བ་དེ་སྔོན་དུ་འགྲོ་ན་སྙིང་རྗེ་སྐྱེ་གི་རེད་ཟེར་དེ་རྒྱུ་མཚན་དེ་རེད་འདུག་བ། སྟོང་ཉིད་རྟོགས་པའི་ལྟ་བ་ཅིག་ཤེས་དགོས་ཡོད་པ། ད་སྟོང་ཉིད་རྟོགས་པའི་ལྟ་བ་གཏན་ནས་མེད་ན་དེ་ག་ཚོད་སྙིང་རྗེ་ཟེར་གི་སྙིང་རྗེ་ཡོང་བ་དེ་དཀའ་ལས་ཁག་པོ་རེད་འདུག་བ། དེ་ག་ད་ང་ཚོ་སྙིང་རྗེ་ཡ་དེ་སྙིང་རྗེ་དེའང་སྙིང་རྗེ་ཐབས་ཆག་ཅིག་ཡིན་པ་རེད་འདུག་བ། ཟ་རྒྱུ་མེད་འཐུང་རྒྱུ་མེད་གོན་རྒྱུ་མེད་པ་དེ་ལ་སྙིང་རྗེ་ཟེར་གི་གང་ཕན་གི་མ་རེད་བ། ད་དེ་ལ་ད་གོ་ལོག་ཅིག་སྤྲད་ཨ་ནི་ཟ་རྒྱུ་སྤྲད་ཤོག་དེ་ཡང་དེ་ནི་ཅིག་ཡིན་ན་གནས་སྐབས་འདི་ག་འདང་ཙམ་ཅིག་མ་གཏོགས་ཡོང་གི་མི་འདུག་བ། ད་སྙིང་རྗེ་ཡང་དག་པའི་སྙིང་རྗེ་ཚད་དང་མཚན་ཉིད་ཚང་བའི་སྙིང་རྗེ་སྐྱེ་བ་ལ་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་དང་འབྲེལ་ནས་ཡོང་དགོས་འདུག་བ། ཇི་ཙམ་ཇི་ཙམ་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེས་པ་ན་དེ་ཙམ་དེ་ཙམ་སྙིང་རྗེ་སྐྱེ་ཡོང་གི་ཡོད་རེད་ད། རེད་འདུག་བ། འོ་དེ་འདྲ་ཡིན་དུས་ད་ལྟ་དེ་ལུང་ད་ལྟ་གང་ཚོ། བྱང་ཆུབ་སེམས་དཔའ་མཉམ་བཞག་པས་གོམས་པའི་སྟོབས་ཀྱིས་རྟོགས་པ་དང་། དངོས་འཛིན་གདོན་གྱིས་ཟིན་པ་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར་དེ་རེད་པ་ད། བྱང་ཆུབ་སེམས་དཔའ་མཉམ་བཞག་པས་བྱང་ཆུབ་སེམས་དཔའ་སྟོང་ཉིད་རྟོགས་པའི་ད་ནི་བློ་ལ་མཉམ་པར་བཞག་ཡོང་དུས། ད་ནི་སྟོང་ཉིད་རྟོགས་པའི་ལྟ་བ་རྒྱུད་ལ་སྐྱེ། ཡང་དག་པའི་ལྟ་བ་མངོན་དུ་གྱུར། ཡང་དག་པའི་ལྟ་བ་ལ་བརྟེན་ནས་གནས་ཚུལ་ཕྱིན་ཅི་མ་ལོག་པ་ཤེས། དེ་ཡིན་དུས་ཙམ་པ་བྱང་ཆུབ་སེམས་དཔའ་མཉམ་བཞག་གོམས་པའི་སྟོབས་ཀྱིས་རྫོགས་པ་ན། བྱང་ཆུབ་སེམས་དཔའ་མཉམ་བཞག་ཟེར་བའི་སྐབས་སུ་མཉམ་པར་བཞག་པ་གི་སྟོང་ཉིད་རྟོགས་པའི་ལྟ་བ་དང་། གོམས་པའི་སྟོབས་ཀྱིས་རྫོགས་པ་ན་ཟེར་ན་སྒོམ་པ། སྟོང་ཉིད་རྟོགས་པའི་གི་ལྟ་སྒོམ་གཉིས་པོ་དེ་ཟུང་དུ་འབྲེལ་ན་གསུང་བ་རེད། བྱང་ཆུབ་སེམས་དཔའ་མཉམ་བཞག་གོམས་པའི་སྟོབས་ཀྱིས་དངོས་འཛིན་གདོན་གྱིས་ཟིན་པ་ལ་ཟེར། ད་ཕ་རོལ་པོ་ཨ་ནི་དངོས་འཛིན་གདོན་གྱིས་ཟིན་པ་ཟེར་ན་ཡུལ་ལ་བདེན་པར་ཞེན་པ། རྣམ་རྟོག་ལ་བདེན་པར་ཞེན་པའི་གི་དབང་དུ་སོང་ནས་དོན་མེད་པའི་གི་སྡུག་བསྔལ་མྱོང་བསྡད་མཁན་དེ་ཚོ་རེད་ལ། ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར། སྤྱིར་སྙིང་རྗེ་སྐྱེ་བ་ཙམ་མ་ཟད་པ་དེ་ནི་དེའི་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་རྩིས་ཟིན་པའི་གི་སྙིང་རྗེ་དེ་ཨ་ནི་སྙིང་རྗེ་གཞན་ལས་ཀྱང་ཁྱད་པར་དུ་འཕགས་པ། དམིགས་པ་མེད་པའི་སྙིང་རྗེ་ཆེན་པོ་དེ་གིས་དེ་ནི་གཞན་ལ་སྙིང་རྗེ་དེ་བཅོས་མ་མ་ཡིན་པའི་སྙིང་རྗེ་སྐྱེ་གི་རེད་གསུངས་འདུག་བ། འོ་དེར་ཁྱད་པར་དུ་ཡང་སྙིང་རྗེ་སྐྱེ་ཟེར་བ་དེ་འདྲ་ཡིན་དུས་ད་མཁྱེན་བརྩེ་ཤེས་རབ་དགོས་ཀྱི་འདུག་བ། འོད་གསལ་གྱི་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དགོས་ཀྱི་ཡོད་པ་རེད། དེ་འདྲ་ཡིན་དུས་ཙམ་པ་ལ་དེ་ཡང་སྙིང་རྗེ་དང་འབྲེལ་བ་ཞིག་དགོས་ཀྱི་ཡོད་པ་རེད། དེ་ལ་དེ་ནི་སྟོང་ཉིད་དེ་ཡང་སྙིང་རྗེ་བདེ་བ་ཆེན་པོའི་གི་ད་འབྲེལ་བ་ཞིག་དགོས་ཀྱི་རེད་ཟེར། འོ་དེ་འདྲ་གི་ད་གཞི་བདེན་གྱི་མཐའ་དང་མ་བྲལ་བ་ཞིག་དགོས་ཀྱི་རེད་གསུང་བ་རེད་ད། འདི་སྐབས་ལ་གཞི་བདེན་ཟེར་ཡ་དེ་ད།